ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དུ་བཀའ་ཤག་གི་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་མུ་མཐུད་ནས་གསུང་གནང་ན་འཕྲོས་ཏེ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དྲི་བ་དེ་སྒང་དུ་ཞུ་བ་ད་ག་རང་། ང་ཚོ་འཆར་དངུལ་ལག་དེབ་ནས་འདྲ་མང་པོ་ཅིག་ཡོད་དུས་སྒང་ལ་དེའི་ནང་ལ་ད་ལྟ་སྔོན་མ་ནས་གནས་ཚུལ་ཅིག་ཡོང་གི་ཡོད་རེད། བོད་པ་ཡིན་མ་ཡིན་གི་དེ་འདྲ་ལ་ནི་ཅིག་འཆར་དངུལ་ལག་དེབ་མང་པོ་ཅིག་རག་ཤག་ལབ་ནས། དེའི་སྒང་ལ་ནི་དེ་འདྲ་གི་ཅིག་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ངོས་ནས་ཧ་གོ་ནས་ད་གཞུང་བཞེས་བཏང་བ་ཟེར་ན་རེད། རྩིས་མེད་བཏང་ཡ་དེ་འདྲའི་ག་ཚོད་ཅིག་བྱུང་ཡོད་ན་དེ་གཅིག་དང་། ད་དེ་འདྲའི་གལ་སྲིད་དེ་འདྲའི་གི་འཆར་གཞི་བསྐྱར་ཞིབ་བྱེད་ཡ་གི་དེ་འདྲའི་གི་འཆར་གཞི་ཡོད་ན་མེད་ན། དཔེ་བཞག་པ་ཡིན་པ་ན་ད་བལ་ཡུལ་ཁུལ་བཟོ་ཡིན་པ་ན་ང་རང་ཕྱོགས་བསྐྱོད་ལ་འགྲོ་ས་གི་ས་གནས་ཁུལ་རེད། དེ་དུས་སྒང་ལ་དེ་ཚོ་ལ་གནས་ཚུལ་དེ་འདྲའི་མང་པོ་ལབ་ཡ་འདུག་དེ་དུས་སྒང་ལ་མ་འོངས་པ་ན་ཅིག་དཀའ་ངལ་ཆེན་པོ་དུ་ཆགས་ཨ་ཡོང་བསམ་བསམ་ཅིག་འདུག་ད་ལྷག་པར་དུ་ཅིག་མཐའ་མཚམས་ཁག་དང་རྒྱ་གར་ནང་རྒྱ་བོད་འབྲུག་གསུམ་ནང་ཚོ་མཚོན་པ་ཡིན་ན། ཕ་མ་གཉིས་ལ་གཅིག་ལ་ཐོབ་པ་ཡིན་ན་བུ་ཕྲུག་དེ་ལ་ཐོབ་འགྲོ་གི་རེད། དུས་གཅིག་ཨ་ནི་གཅིག་རྒྱ་ཆེ་རུ་འགྲོ་ཡ་དེ་འདྲས་ཅིག་མཐོང་གི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་ད་ལྟ་བྱང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་འཆར་དངུལ་ལག་དེབ་ཀྱི་ད་ལྟ་གི་དངུལ་འབོར་དེ་དང་འབྲེལ་ནས་ཞུ་ཡ་ལ། ད་སྤྱིར་བཏང་འདིའི་ནང་ནས་ལམ་ལྷོང་མང་པོ་ཅིག་བྱུང་སོང་། ད་ག་ནང་བཞིན་དཔལ་འབྱོར་བཀའ་བློན་ངོས་ནས་ཡིན་ན། དཔལ་འབྱོར་བཀའ་བློན་ངོས་ནས་ཡིན་ན་ཅིག་ཧང་སང་བ་འདྲ་ཅིག་བྱུང་སོང་ཟེར་ཡ་འདྲ་བོ་དེ་འདྲས་ཅིག་ཚིག་བེད་སྤྱོད་བཏང་སོང་། ཡིན་པ་ཡིན་ན་སྤྱིར་བཏང་དམིགས་བསལ་གྱི་དེ་འདྲའི་ཁོ་ང་ཚོའི་སྒྲིག་གཞི་གི་ནང་ལོགས་ནས་ཁོ་དུས་ཐོག་ལ་འབྱོར་དགོས་ལབ་ཡ་དེ་དང་ཏག་ཏག་བསྡད་ཡོད་མ་རེད། དངུལ་དེ་དེ་རེད་མ་ཤེས། ཁོ་དངུལ་དེ་ཕ་གི་ནས་སྤྱི་དངུལ་གྱི་ནང་ན་ཡོད་པ་དེ་ད་ལྟ་དཔལ་འབྱོར་བཀའ་བློན་གྱིས་གསུངས་སོང་། ད་ག་ནང་བཞིན་ཚང་མ་གི་ངོས་ལེན་ངོས་བཞེས་གནང་གི་ཡོད་རེད། སྤྱི་པའི་ཁང་པ་སྒང་ལ་བཏང་ཡོད་རེད། དེ་ཁོ་རང་ཚོ་ཡོངས་གྲགས་ཀྱི་བརྒྱུད་ལམ་སྒང་ནས་གསུངས་ཡོད་རེད། སྤྱི་དངུལ་སྒང་ལ་འདི་འདྲས་ཅིག་ཁོ་འཆར་དངུལ་ལག་དེབ་ཀྱི་དངུལ་དེ་འདི་འདྲས་ཅིག་བཏང་ཡིན་ཟེར་ཐད་གཏོང་བྱས་ནས་གསུངས་ཡོད་རེད། དེ་འདྲའི་སྒང་ལ་གནས་ཚུལ་ཛ་དྲག་པོ་དེ་འདྲས་ཅང་མ་རེད་ཅེས་ཞུ་ཡ་ཡིན། ལྷག་པར་དུ་དུས་ཐོག་ལ་དངུལ་མ་འབྱོར་ཡ། ས་གནས་གཞིས་འགོ་ཁག་ཡིན་ན་རེད། ད་ག་ནང་བཞིན་ཕྱི་རྒྱལ་དོན་གཅོད་ཁག་ཡིན་ན་རེད། དེ་འདྲས་ང་རང་གིས་མང་པོ་ཤེས་ཀྱི་ཡོད། ཁོ་ཁྲིམས་དང་སྒྲིག་གཞི་དང་འགལ་བ་དེ་འདྲས་ངོས་འཛིན་ཞུ་གི་མེད། ད་ཡིན་ན་ལམ་སྟོན་དང་ཅིག་འགྲོ་ལུགས་འགྲོ་སྟངས་དེ་འདྲའི་སྒང་ནས་ཏག་ཏག་མ་བསྡད་པ་དེ་འདྲས་བྱུང་ཡོད་ཀྱི་རེད། ད་ཁོ་རང་ཚོ་ཅིག་དཀའ་ངལ་དང་ཉམས་མྱོང་གི་མ་འདང་བ་དེ་འདྲའི་སྒང་ནས། ད་ད་ལྟ་སྒང་དུ་ཞུས་ཡོང་སྟངས་བྱས་ན་ཁོ་དོན་གཅོད་ལ་འབྲེལ་བ་ཞུས་ཤག་ཐེངས་མ་གཉིས་ཟིག་ག་དེ་གཅིག་ཞུས་ན་བསམ་སོང་། གཉིས་པ་དེ་ད་ལྟ་སྒང་ནས་ཕྱག་བྲིས་ཅིག་དེ་གཅིག་གི་ཕ་གི་ནས་ང་རང་དངོས་སུ་སོང་ནས་ཁོ་རང་ཚོ་གི་རྒྱུན་ལས་སྐབས་སྔོན་མ་དེ་གི་ལས་ཀ་མང་པོ་ཞིག་ཨ་ནི། ཁོ་ཚོ་མང་མོས་དང་དེ་འདྲས་མ་བྱེད་ལ་ཐག་བཅད་ནས་འགྲོ་ཤག་ལ་དེ་འདྲས་ཞིག་གསུངས་སོང་། དེ་མ་རེད་ཞུ་ཡ་ཡིན། ང་ཡང་ཕ་གིར་འགྲོ་རྒྱུ་བྱུང་། ཁོ་རང་ཚོ་ཚོགས་ཁང་ནང་ལ་འགྲོ་མེད། ཁོ་རང་ཚོ་བརྡབ་གསིག་དང་ཨ་ནི་ཅིག་དཀའ་ངལ་དེ་འདྲས་བཟོ་གི་རེད་བསམ་ནས་ཁོ་རང་ཚོ་མ་བདེ་བ་སྤྱི་འཐུས་ཅིག་ཡོང་བསྡད་པ་ཡིན་ན་ཡང་ཁོ་རང་ཚོ་ས་གནས་ཀྱི་ཕྱག་ལས་གནང་སྟངས་དེ་འདྲས་ནམ་རྒྱུན་ཅིག་ཁོ་རང་ཚོ་བྲེལ་བ་ཡོད་རེད། དེ་འདྲས་ཅིག་མ་བདེ་བ་ཡོང་གི་རེད་བསམ་ནས་ཚོགས་ཁང་ལ་འགྲོ་མེད། ཁོ་རང་ཚོ་དངོས་སུ་ཚོགས་ས་དེ་འདྲས་ལ་འགྲོ་མེད། ཡིན་ན་ཁོ་རང་ཚོ་གི་འབྲེལ་ཡོད་དེ་འདྲས་ལ་ལས་ཀའི་ཞོར་ནས་ཐུག་རྒྱུ་བྱུང་། དེའི་སྒང་ལ་སོ་སོ་གི་རྒྱུས་མེད་རྒྱུས་སྟོན་མེད་རྒྱུས་ཡོད་རྒྱུས་སྟོན་གྱི་སྒང་ནས་དོགས་སེལ་བྱེད་ཀྱི་ཡོད། ཁོ་རང་ཚོ་གི་ལས་ཀ་རྒྱུན་ལས་སྐབས་སྔ་མ་ལས་ཀ་ག་རེ་གནང་བ་ཡིན་པ་ན་མང་མོས་སྤྱི་མོས་སྒང་གི་ཐག་བཅད་པ་གཅིག་དང་། ད་ལྟ་གི་འགྲོ་སོང་དེ་འདྲ་ཟིག་བཏང་བ་དེ་ཡང་ཨ་རིའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ནང་བཞིན་གྱི་བིལ་དང་རྩིས་ཁྲ་ཆ་ཚང་ཡོད་པའི་སྒང་ནས་འགྲོ་ཡ་ཅིག་རེད་ཟེར་ཞུ་ཡ་ཡིན། དེ་ཁོ་རང་ཚོ་གི་སྤྱིར་བཏང་གི་ང་ཚོས་དེ་བསམ་བློ་བཏང་ན་ཧ་གོ་བ་ཅིག་རེད། ཨ་རི་གི་ནང་ལོགས་ལ་དེ་འདྲའི་འགྲོ་གི་མ་རེད། ཁྲིམས་དང་ཁྲིམས་འགལ་སྒྲིག་འགལ་དང་དེ་འདྲའི་བིལ་དང་དེ་འདྲ་མེད་པ་གི་ཨ་སྒོར་ས་ཡ་མང་པོ་གི་ཁོ་འཁོར་སྐྱོད་བྱེད་ཆོག་པ་དང་ལས་ཀ་བྱེད་ཆོག་པ་དེ་འདྲ་མ་རེད། དེ་ཚང་མ་གི་རྒྱུ་མཚན་གི་སྒང་གི་བསམ་བློ་བཏང་ན་ཧ་གོ་གི་རེད་དེ། དོན་དག་དངོས་ཡོད་ཀྱི་སྒང་ནས་ཡིན་པ་ཡིན་ན་དེ་འདྲ་མ་རེད། ཁོ་རང་ཚོ་གི་རྩིས་ཁྲ་དེ་ཆ་ཚང་བ་ཡུལ་ཁྲིམས་དང་མཐུན་པ། ཁོ་རང་ཚོའི་ཚོགས་པ་གི་འགྲོ་བཞིན་འགྲོ་སྟངས་དང་ཡང་མཐུན་པ་གི་ཆ་ཚང་ཅིག་བྱ་ཟེར། འོ་ད་ག་རང་བཤད་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་བཀའ་འདྲི་ལ་ལན་མ་ཕུལ་སྔོན་ལ། ད་གིན་གོང་དུ་ངས་འདི་ནས་བཙན་རྒྱལ་ཨ་རིས་ཁ་ནས་ཐོན་སོང་། དེ་ལས་དགོངས་སེལ་ཞིག་དང་སྦྲགས་བྱས་ཚིག་དེ་མར་ཕྱིར་འཐེན་བྱེད་ཆོག་པ་ཅིག་ཞུ་ཡ་ཡིན། ལས་རིམ་གནང་བཞག་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དཔལ་འབྱོར་ལས་ཁུངས་ངོས་ནས་དང་བླངས་དཔྱ་དངུལ་ལག་དེབ་བཟོས་ཚར་བའི་རྗེས་ལ་བོད་མི་མིན་པ་ཧ་གོ་བའི་ཐོག་ནས་ཚུར་བསྡུ་ཡོད་བྱུང་ཡོད་རེད་ཟེར་དུས་ས་གནས་ཁག་ཁ་ཤས་དྲུག་འདུག་དྲུག་དྲུག་བདུན་རེད་ཤག་ས་གནས་བདུན་ནས་མི་11་ང་ཚོ་ཚུར་བསྡུས་ཤག་ད་ལྟའི་མིང་དང་འདི་གའི་ཚང་མ་ཞུ་གི་མེད། ཁོ་གང་ལྟར་ཚུར་བསྡུ་ཐུབ་པ་བྱུང་བྱས་འདི་གའི་དེ་བོད་མི་མིན་པ་ཧ་གོ་ནས་སྔོན་ལ་ཤོག་བྱུང་ན་བོད་མི་ཧ་གོ་ནས་ཚུར་བསྡུས་བྱས་འདི་ཆགས་བསྡད་ཤག་ཞུ་ཡ་ཡིན། དེ་མ་ཡིན་པའི་ད་ལྟའི་ཆ་ལ། དེ་སྔ་ལག་དེབ་ལྗང་ཁུ་བཟོས་ཚར་བ་ལ་བོད་མི་ཡིན་མིན་གྱི་བསྐྱར་ཞིབ་བྱེད་ཡས་ཀྱི་བསམ་བློ་ད་ལྟ་ཆ་ལ་མེད། མ་འོངས་པ་ཡོད་མེད་སྐད་ཆ་ཁ་ཁ་ད་ལྟ་ཆ་ལ་མེད་ཞུ་ཡས་ཡིན། འདི་གསལ་པོ་ཅིག་ཞུ་ཡས་ཡིན། དེ་ནས་འདི་ལས་གལ་ཆེ། ཕྱིས་སུ་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་བྱུང་བའི་སྐབས་སུ། ས་གནས་ནས་འགེངས་ཤོག་སླེབས་དུས་ཞིབ་འཇུག་ཚད་ལྡན་ཞུ་ཡས་དེ་འགན་འཁྱེར་བསྡད་ཀྱི་ཡོད། བོད་མི་མིན་པ་ར་འཕྲོད་པ་དེ་འདྲས་མ་བཟོས་ནས་ཕར་ས་གནས་ལ་སློག་རྒྱུ་དེ་འདྲས་ཁ་ཤས་བྱུང་ཡོད། འདི་ཡང་ང་འབྲེལ་ཡོད་དེ་འདྲའི་བརྒྱུད་ནས། ད་ས་གནས་རང་བདེན་ཚོགས་ཆུང་ཡིན་ནའི་ས་གནས་འགོ་འཛིན་དེ་འདྲས་ནས་ཚུར་ཡོང་རྗེས་མཐའ་མའི་དུས་ལ་བོད་མི་མིན་པ་ར་འཕྲོད་པ་རེད། སློབ་གྲྭ་དུ་བ་ཞིབ་འཇུག་བྱེད་དུས་དཔང་རྟགས་གཞན་པ་ཡོང་དུས་འཛུལ་སྟངས་གཞན་པ་འཛུལ་མཐའ་མ་བོད་སྐད་མཁྱེན་དུས་ཚུར་ཡོང་དུས་དེ་ང་ཚོ་ར་འཕྲོད་ཡོད་དེ་འདྲས་བཀག་གི་ཡོད་ཞུ་ཡ་འདི་གའི་ཚང་མ་ང་ཚོ་དེང་སང་དམ་དོན་བྱས་ནས་བྱེད་ཀྱི་ཡོད། ད་ཡིན་ན་ཡང་འདི་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་ལ་ཡང་གཞན་མཐུན་འགྱུར་བྱ་དགོས་ཡ་དེ་ང་ཚོ་ལས་འགན་རེད། བོད་མིའི་གི་ད་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཡ་དེ་འགྲིག་གི་མེད་པ་འདི་དང་འདི་གསལ་པོ་བྱེད་ཀྱི་ཡིན། འདི་ག་དེ་བཀག་ཐུབ་པའི་གི་འབད་བརྩོན་འདི་བཀག་ཡ་གི་འབད་བརྩོན་ཞུ་དགོས། དེ་ལས་གལ་ཆེ་ས་གནས་ས་ཐོག་ནས་ཡར་ཡོང་དུས་ཞིབ་འཇུག་ཚད་ལྡན་མ་བྱས་ན་དེ་ནས་ཁག་པོ་རེད་ཤག་དེ་ནས་ག་ཐུབ་ཐུབ་ཀྱི་གྲངས་ཐོ་ཚན་པ་གི་ངོས་ནས་ཞིབ་འཇུག་བྱས་བྱས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་དང་པོ་དེ་གི་འབོད་སྐུལ་ཁག་གཉིས་གནང་སོང་། དྲ་རྒྱའི་ཐོག་ནས་དངུལ་བསྡུ་ཡས་དེ་སྐོར་ལ། ཏན་ཏན་རེད། གལ་ཆེན་པོ་བརྩི་གི་ཡོད་རེད། 2016་17་གྱི་སྔོན་རྩིས་ནང་ལོགས་ལ་འདི་ཅི་མ། 15་16་སྔོན་རྩིས་ནང་འདི་འདྲ་བཀའ་འཁྲོལ་ཐོབ་ཡོད་རེད། ཡིན་ནའི་ཁོ་བྱུང་མ་སོང་། སྐབས་དེའི་ཚེ་དེ་དུས་བྱུང་ཡོད་མ་རེད། ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་ཁེ་ལས་ཀྱི་སྡེ་ཚན་ཆེན་པོ་མཉམ་དུ་དངུལ་ཕིང་གཅིག་སྤྲད་མི་དགོས་ཐོག་ནས་ང་ཚོ་སྔོན་འགྲོའི་གི་ཚོགས་འདུ་ཅིག་ཚུགས་ཚར་བ་ཡིན། དེ་ནས་ང་ཚོ་འདིའི་སྒང་ལ། ང་ཚོའི་གི་ཁེ་ལས་པ་གཅིག་གཉིས་རིང་མིན་ཁོང་ཚོ་མཉམ་དུ་ཐུག་བྱས་ང་ཚོའི་དགོས་མཁོ་ག་རེ་རེད་ཤག་དང་བླངས་དཔྱ་དངུལ། ཟས་བཅད་དོད། ཕམ་འབུལ། ཕོགས་ཐོབ་བརྒྱ་ཆ་ཚང་མ་དབྱེ་བ་བཅད་འདི་ག་འདྲས་རྒྱག་དགོས་ཀྱི་འདུག་འདི་ག་ཚང་མ་ཞིབ་ཞིང་ཕྲ་བ་བཟོ་ཡས་ཀྱི་དཀར་ཆག་བསྒྲིགས། འདི་ཡང་དཀར་ཆག་བསྒྲིགས་པ་པ་ནས་ད་ང་ཚོ་ད་གིན་དེ་དང་བླངས་དཔྱ་དངུལ་ལག་དེབ་ཡོད་རྒྱུ་མི་104000་ལྷག་ཙམ་ཁ་ཡོད་ལག་ཡོད་ཡོད་བསྡད་པ་འདི་གའི་འདི་གི་ཨ་ནི་རྒྱབ་ལྗོངས་གནས་ཚུལ་ཚང་མ་དྲ་རྒྱ་ནང་ད་ལྟ་ཡོད་རེད། ཨ་ནི་ཁོང་ཚོའི་དགོས་མཁོ་ནང་བཞིན་ད་ད་གིན་ངས་ཞུས་སོང་བ། དྲ་རྒྱའི་གི་གནས་ཚད་དང་ཕྱིས་སུ་ཀམ་པུ་ཊར་གྱི་གནས་ཚད་ཡར་རྒྱས་ཞེ་པོ་ཕྱིན་དུས་དེ་སྔ་ཚང་མ་རྙིང་པ་ཆགས་ནས་ཁག་པོ་ཆགས་འདུག་བྱས་ཙང་ཁོང་ཚོར་དཔག་པའི་ང་ཚོ་ཟླ་བ་ལྔ་དྲུག་ཅིག་འདི་ལ་འོག་གྲབས་ཞེ་པོ་ཅིག་སྒྲིག་དགོས་ཆགས་ས་རེད། འདི་སྒྲིག་ཡས་ཀྱི་བསམ་བློ་ཅིག་བང་སྒྲིག་བསྡད་ཡོད། འདི་གའི་ཚང་མ་བང་སྒྲིག་ཚར་ན་འདི་གི་ཡིག་ཆ་ཆ་ཚང་ཁོང་ཚོ་ང་ཚོ་འདི་མཉམ་དུ་བཀའ་བསྡུར་ཞུས་བྱས་འདི་བཀའ་བསྡུར་ཞུས་པའི་སྐབས་སུ། མཚམས་མཚམས་དཔྱད་ཞིབ་བྱེད་དུས་ཡང་གནས་ཚུལ་མང་པོ་ཅིག་ལས་ཡོད། འདི་འདྲའི་ང་ཚོ་མ་ཤོར་ཡས་ཀྱི་ཁས་ལེན་གཙང་མ་བྱས་བྱས་མིའི་གི་ལོ་རྒྱུས་མི་གང་ཟག་སོ་སོའི་གི་གནས་སྟངས་དེ་ཕྱི་ལ་ཁྱབ་ཡ་མེད་པ་འདི་ལས་ཁུངས་འགན་འཁྱེར་བ་འདི་གས་ཚང་མ་སྔོན་འགོག་ཚང་མ་བྱས་པའི་ཐོག་ནས་ང་ཚོ་ལས་གཞི་གཅིག་བང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད། འདི་དེ་རིང་ཐོན་གྱི་རེད། གཞུག་མ་ཐོན་གྱི་རེད། ཁས་ལེན་བྱེད་ཐུབ་ཐབས་མ་གཏོགས་གང་མགྱོགས་མགྱོགས་ཐོན་ནས་ང་ཚོ་དྲ་རྒྱའི་བརྒྱུད་ནས་དངུལ་བསྡུ་ཐུབ་ཡས་ཀྱི་འབད་བརྩོན་ད་བང་ཅིག་སྒྲིག་གི་ཡོད། ལས་རིམ་འདི་བང་ཆེན་པོ་ཅིག་སྒྲིག་བཞིན་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་འདི་ཡང་དྲ་རྒྱའི་བརྒྱུད་ནས་བསྡུ་ཡས་ཀྱི་གཅིག་པ་གཅིག་རྐྱང་རེད། ད་ཚན་པ་འདི་ག་རང་གི་རྒྱ་གར་ཚན་པ་ཆེན་པོ་འདི་གི་མཐུན་འགྱུར་འོག་ལ་ང་ཚོ་ལས་རིམ་ཅིག་བང་འདི་ཐོག་ལ་ང་ཚོ་ཏོག་ཙམ་ཅིག་དཀའ་ངལ་གང་ཡང་འཕྲད་ས་མ་རེད། ཁོ་དང་ཐོག་དོ་བདག་སོ་སོའི་གི་འདི་ང་ཚོ་ག་འདྲ་བྱེད་དགོས་འདུག་ཟླ་བ་ཟླ་བ་ནས་དངུལ་འདི་ག་ཞིག་ཡིན་ལབ་ཡས་འདུག་ཆ་རྐྱེན་མང་པོ་བསྡམས་བྱས་གང་ལྟར་ཕྱིས་སུ་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་ཕུལ་མཁན་འདི་ག་ཚང་མ་སྟབས་བདེ་བོ་བཟོ་ཡས་ཀྱི་བང་ཅིག་བསྒྲིགས། དེ་དེབ་དེ་གསར་བ་བཟོས་འདི་འདྲས་ཀྱི་འཆར་གཞི་ཅིག་འགྲོ་བསྡད་ཀྱི་ཡོད། འདི་ག་ཚང་མ་དོན་ཐོག་ལམ་སང་བྱུང་མ་བྱུང་འདི་ཁོ་སྐབས་དེ་དུས་གཟིགས་ཡས་རེད་ཞུ་ཡས་ཡིན། འདི་བྱུང་བའི་མཚམས་ལ་ཐོན་ཡོང་གི་རེད། དེ་དུས་ཙམ་པ་ལ་དེ་ངས་ཞབས་སྐུལ་ཞུ་ཡས་ལ་བཀུར་འོས་སྤྱི་འཐུས་ལྷག་པར་དུ་ཡུ་རོབ་བྱང་ཨ་རིའི་ཁུལ་ལ་བཞུགས་མཁན་ཚང་མས་ཀྱི་ཨོ་སི་ཀྲོ་ལི་ཡའི་བཞུགས་མཁན་ཚང་མས་ཀྱི་ཨ་ནི་མང་ཚོགས་ལ་གོ་གསལ་གཏིང་གསལ་གྱི་གསལ་བསྒྲགས་བྱས་པའི་ཐོག་ནས་ཚང་མས་ཡང་དྲ་རྒྱ་ནང་མ་འཛུལ་ན་དངུལ་འཛུལ་གི་མ་རེད། ད་ལྟ་ང་ཚོ་དངོས་སུ་བཅར་དུས་ཙམ་པ་དཀའ་ངལ་འདི་ག་ཚོད་རེད། འདི་ཡང་དྲ་རྒྱ་ནང་འཛུལ་དགོས་རེད་བ། དྲ་རྒྱ་ནང་ལ་རྟ་ཕྱུགས་ཁ་ཁྲིད་པ་ནི་ང་ཚོ་ཁྲིད་ཐུབ་ཡ་ཡོད་མ་རེད། འདི་དོ་བདག་སོ་སོ་གི་འགན་མ་འཁྱེར་ན་འདི་ཡང་ང་འདི་གཉིས་ཆ་བྱས་ང་ཚོ་ཇི་ལྟར་སྔ་དྲོའི་རིང་ག་ལ་དྲ་རྒྱ་ནས་བསྡུ་ཡ་བསམ་བློ་བཏང་། དེ་སྔ་ནང་བཞིན་བསྡུ་ཡ་བསམ་བློ་བཏང་ཡ་བང་གཉིས་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་དང་ད་ནིའུ་ཡོག་དང་ནིའུ་ཇར་སིའི་སྐོར་འདི་ང་མང་པོ་གས་ཞུ་གི་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་གསུང་བ་འདི་ཁོང་ཁོང་གནས་སྟངས་ཅིག་རེད། ང་འདི་ལ་དམིགས་བསལ་ངས་གསལ་བཤད་ཞུ་དགོས་གལ་མཐོང་གི་མི་འདུག་ཡིན་པ་ཡིན་ན་ཡང་། སྤྱི་བཏང་ ད་ང་ཧང་སང་ཡ་དེ་ག་རེ་རེད་ཟེར་ན། སྤྱི་པའི་བདེ་རྩར་བཏང་བ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱིས་ཤེས་དགོས་ཀྱི་རེད། གཞུང་གི་བང་མཛོད་དངུལ་རེད། འདི་མ་ཤེས་པ་ལ། འདི་བཏང་ཡ་འཆར་གཞི་ཡོད་བཏང་བཅུག་རོགས་ཟེར་ན་ཡང་འབྲེལ་ཡོད་དོན་གཅོད་ཀྱི་སྙན་ཞུ་ཞིག་སླེབས་པ་ན། བཀའ་ཤག་ལ་བཀའ་བསྡུར་ཞུས་ཡ་ང་ཚོ་ལམ་ཁ་བཙལ་ཡ་ཡོད་རེད། འདི་འདྲ་མ་བྱས་པ་དེ་ཡག་པོ་བྱུང་བ་མ་རེད། འདི་གཞུག་མ་ངན་པ་ལངས་ཤོར་བཞག་གི་རེད་བསམ་ན་ང་དོགས་པ་ཆེ་ཤོས་འདི་ཡིན། ད་རེས་གཅིག་འཆུག་པ་ཤོར་ན་དེ་དང་དེ་རིང་འདི་ལ་གསལ་པོ་བྱས་ནས་ཞུ་ཡ་ལ་འདི་འདྲའི་རིགས་དེ་རྩ་བ་ནས་མ་གནང་རོགས་གནང་། འདི་གཅིག་ཕྱིན་པ་ཡིན་ན་ཨོ་ད་ང་ཚོ་ཆོ་མི་འདུག་ཨ། ཕ་གིར་གཅིག་བྱས་སོང་གཉིས་གཅིག་བྱས་སོང་དེ་འདྲའི་དེ་འདྲའི་དང་བླངས་དཔྱ་དངུལ་འདི་ཡང་བརྒྱ་ཆ་95་དེ་མར་རྦད་ཟ་ཡ་ཉེན་ཁ་ཆགས་ཡ་འདི་གི་དོགས་པ་འདི་ང་ཧང་སང་མ་གཏོགས་དེ་མིན་ང་འདི་ལ་གལ་གལ་མེད། བྱས་ཙང་མཐའ་མའི་མཐའ་དོན་འདི་ལ་ཡ་ལྷན་རྒྱས་ཚང་མ་གིས་དེ་འདྲའི་དོགས་འདྲི་མང་པོ་གནང་སོང་། འདི་གའི་དེ་ལ་རང་ངོས་ནས་གང་ཐུབ་ཐུབ་ཀྱི་ལན་གསལ་པོ་དྲང་པོ་ཚད་ལྡན་རྒྱབ་ཡས་ཀྱི་འབད་བརྩོན་ཞུས་པ་ཡིན། ཨ་ནི་ལྷག་ཡོད་མེད་ན་དགོངས་སེལ་ཞུ་ཡིན། ཐུགས་རྗེ་ཆེ། དེ་རྗེས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་ལས་བསྡོམས་རྒྱས་པའི་ཐོག་ཞིབ་འཇུག་གནང་བའི་སྙིང་བསྡུས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཡོངས་སུ་རྫོགས་པ་གྲུབ་པ་ཡིན་ཞུ་བ་ཡིན། དེ་རིང་གི་ལས་རིམ་གཉིས་པ། ཁྲིམས་བཟོའི་ལས་དོན་རྒྱས་པ་གཉིས་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཁྲིམས་འཆར་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པར་ཕུལ་བར། རྒྱས་པ་དང་པོ་ཟིན་པའི་ཐོག་དཔལ་ལྡན་བཀའ་ཤག་ནས་གཞུང་འབྲེལ་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་25པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ལ་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་25སྙན་སྒྲོན་ཞུས་ཆོག་པ་གཅིག། དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས་བྱས། ཚིག་བརྗོད་རྙིང་པ་སྙན་སྒྲོན་ཞུ་མི་དགོས་ཅིག་དུས་ཚོད་སྲིད་ཚར་དོན་དག་ལ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི། དོན་ཚན་ཚིག་བརྗོད་རྙིང་པ། བསྐྱར་བཅོས་ཚིག་བརྗོད། བཟོ་བཅོས་ཚིག་བརྗོད། བསྐྱར་བཅོས་ཚིག་བརྗོད་དང་བཟོ་བཅོས་ཚིག་བརྗོད་སྙན་སྒྲོན་གནང་ན། ལགས་སོ། དོན་ཚན་བཞི་པ། བསྐྱར་བཅོས་ཚིག་བརྗོད་ཁྱབ་ཚད། སྒྲིག་གཞི་འདིས་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འཐུས་ཚོགས་ཀྱི་འཐུས་མི་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས། ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་དང་ཚོགས་གཙོ། དྲུང་རྩིས་དང་དངུལ་གཉེར་བཅས་ཀྱི་འོས་བསྡུ་ཁག་དང་ལས་དོན་གལ་ཆེ་མང་མོས་འོས་བསྡུ་བཅས་ཀྱིས་མཚོན་ཁྱབ་པ་གཞུང་འབྲེལ་འོས་བསྡུའི་ལས་དོན་ཐམས་ཅད་ལ་ཁྱབ་པ་ཡིན། བཟོ་བཅོས་ཚིག་བརྗོད་འདི་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་དྲུག་པ་ནང་གསེས་གཉིས་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གྱི་འོས་ཆོས་རང་ལོ་35ཧྲིལ་པོ་ལོན་པ། སྒྲིག་གཞི་འདིའི་ནང་གསལ་བའི་རང་ལོ་བཞེས་པ་རྣམས་དོ་བདག་གིས་དང་བླངས་དཔྱ་དངུལ་ལག་དེབ་ལ་རྩ་འཛིན་བྱ་དགོས། བཟོ་བཅོས་འདི་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་ནང་གསེས་དྲུག་པ། འདི་ཕྱིར་བསྡུ་ཡིན། བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། འདི་ཕྱིར་བསྡུ་ཕྱིན་པ་སོང་ཙང་ནང་གསེས་བདུན་པ་འདི་དྲུག་པར་བསྒྱུར་རྒྱུ། དོན་ཚན་བརྒྱད་པ། ནང་གསེས་བརྒྱད་པ། བསྐྱར་བཅོས་ཚིག་བརྗོད་མེད། དཔལ་ལྡན་ཚོགས་གཙོ་མཆོག། དབུས་འོས་བསྡུ་ལས་ཁང་གི་འགན་དབང་། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་ཚོགས་མི་སུ་རུང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་རང་འགུལ་དང་བླངས་དང་གཞན་གྱིས་དམིགས་འཛུགས་བྱས་པ་བཞིན་གཞུང་འདོད་ཀྱིས་གསལ་བསྒྲགས་སྤེལ་ཉིན་ནས་རང་ཉིད་ཀྱི་ལས་ཁུར་ནས་རྩ་དགོངས་ཞུ་དགོས་པ་དང་། ཚབ་གསར་སྒྲིག་གཞི་འདིའི་དོན་ཚན་ལྔ་པའི་ནང་གསེས་གཉིས་པ་དང་གསུམ་པ། དེ་བཞིན་དོན་ཚན་12དང་13ནང་གསེས་ལྟར་ལག་བསྟར་བྱེད་དགོས། དོན་ཚན་དགུ་པ་ནང་གསེས་དང་པོ། བསྐྱར་བཅོས་ཚིག་བརྗོད། དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས། དབུས་འོས་བསྡུ་ལས་ཁང་གི་ལོ་འཁོར་སྔོན་རྩིས་དང་རྩིས་ཁྲ་བཅས་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་འགན་འཁུར་སྟངས་འཛིན་བྱེད་དགོས་པ་དང་། གཤམ་འོག་ལས་བྱེད་ཁག་གཞུང་དོན་ཕྱོགས་བསྐྱོད་བྱེད་དགོས་རིགས་ཀྱིས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་བཀའ་འཁྲོལ་དང་ལས་བསྡོམས་སྙན་ཞུ་འབུལ་དགོས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཞུང་དོན་ཕྱོགས་བསྐྱོད་དགོས་གལ་བྱུང་ཚེ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས། བཟོ་བཅོས་འདི་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དེ་ནང་གསེས་གཉིས་པ། བསྐྱར་བཅོས་མེད། འདི་བསྐྱར་བཅོས་འདི་ཚིག་བརྗོད་རྙིང་པ་ཕྱིར་བསྡུ་རེད་ཤག། བཀའ་ཤག་ངོས་ནས་འདི་བསྐྱར་བཅོས་ཚིག་བརྗོད་ལ་རང་འཇགས་ཡིན། དོན་ཚན་10པ། ནང་གསེས་གཉིས་པ་གསུམ་པ་གཉིས་བསྐྱར་བཅོས་ཚིག་བརྗོད་མེད། བཟོ་བཅོས་ཚིག་བརྗོད་འདི། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་ནས་གལ་ཆེའི་ལས་དོན་ཐག་གཅོད་ཀྱི་ཆ་རྐྱེན། ནང་གསེས་གཉིས་པ་འདི་འོས་ཆོས་ཚང་མིན་བརྟག་ཞིབ་རྩད་གཅོད། ནང་གསེས་གསུམ་པ་འདི་འགེངས་ཤོག་གྲངས་བཤེར། དོན་ཚན་13ནང་གསེས་བཞི་པ། འགོ་བརྗོད་འདི། བསྐྱར་བཅོས་ཚིག་བརྗོད་འདི། ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་ས་གནས་དེར་གཏན་སྡོད་ཆོལ་ཁ་དང་ཆོས་བརྒྱུད་སོ་སོ་ནས་ཟུར་དཔང་རེ་དང་ཡུ་རོབ་དང་ཨ་ཧྥེ་རི་ཀ་ཁུལ། བྱང་ཨ་རི་དང་ལྷོ་ཨ་རི། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཤེ་ཡའི་ས་གནས་རེར་ཉུང་མཐར་ཟུར་དཔང་གསུམ་རེ་བཅས་ཐོབ། ཚོགས་ཁོངས་སོ་སོའི་མི་མང་ནས་འོས་འདེམས་ཟིན་འཕྲལ་འོས་ཐོབ་ཟུར་དཔང་རྣམས་ཀྱི་མིང་དང་ལོ་རྒྱུས་མདོར་བསྡུས་རེ་དབུས་འོས་བསྡུ་ལས་ཁང་ལ་འབུལ་དགོས། བཀའ་ཤག་གི་འདི་བཟོ་བཅོས་ཚིག་བརྗོད་འདི་འདི་ཡིན། བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་14། བསྐྱར་བཅོས་ཚིག་བརྗོད་འདི། ས་གནས་འོས་བསྡུ་ལས་ཁང་གི་ཚོགས་མིའི་འོས་ཆོས། ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་དང་། ཁོངས་གཏོགས་ལས་བྱེད་ལས་བྱ། བོད་མི་མང་སྤྱི་འཐུས་འོས་གཞིར་དང་བླངས་འཛུལ་ཞུགས་བྱ་འཆར་ཡོད་པ་རྣམས་དང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་འཐུས་གསལ་བསྒྲགས་ཟིན་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡང་ན་འོས་འཕེན་པའི་མཚན་ཉིད་མི་ལྡན་པའམ། ཁྲིམས་ཞིབ་ཁང་ནས་ར་སྤྲོད་འཕེར་ངེས་ཀྱི་ཀླན་ཀ་ཡོད་རིགས་ལ་བསྐོ་གཞག་ནམ་ཡང་མི་ཆོག་གལ་སྲིད་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་གང་ཞིག་དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་ཞུའི་གསལ་བསྒྲགས་ཟིན་ཁོངས་ཡོད་ཚེ། གསལ་བསྒྲགས་ཡིག་ཆ་ས་གནས་འོས་བསྡུ་ལས་ཁང་ལ་འབྱོར་ཚད་ནས་བཟུང་བདུན་ཕྲག་གཅིག་གི་ནང་ཚུན་དོ་བདག་གིས་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་ནས་རང་བཞིན་ཕྱིར་འཐེན་བྱེད་དགོས་ཤིང་། ཚབ་གསར་སྐབས་འཕྲལ་སོ་སོར་དོན་ཚན་12་དང་13་ནང་གསལ་ལྟར་བསྐོ་གཞག་དགོས། གལ་སྲིད་དོ་བདག་ནས་སྒྲིག་གཞི་སྒྲིག་དོན་ཉམས་ལེན་མ་ཞུས་ཚེ། ཉེས་ཆད་དུ་ས་གནས་དེ་ནས་འོས་བསྡུ་དངོས་གཞིའི་སྐབས་འོས་གཞི་དེར་འོས་གྲངས་ཇི་ཡོད་དབུས་འོས་བསྡུ་ལས་ཁང་ནས་རྩིས་མེད་གཏོང་རྒྱུ། བཟོ་བཅོས་ཚིག་བརྗོད་འདི། ས་གནས་འོས་བསྡུ་ལས་ཁང་གི་ཚོགས་མིའི་འོས་ཆོས། ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་དང་ཁོངས་གཏོགས་ལས་བྱ་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་མིར་རང་འགུལ་དང་བླངས་དང་གཞན་གྱིས་དམིགས་འཛུགས་བྱས་པ་བཞིན་གཞུང་འདོད་བྱ་འཆར་ཡོད་པ་རྣམས་དང་། ཡང་ན་འོས་འཕེན་པའི་མཚན་ཉིད་མི་ལྡན་པའམ། ཁྲིམས་ཞིབ་ཁང་ནས་ར་སྤྲོད་འཕེར་ངེས་ཀྱི་ཀླན་ཀ་ཡོད་རིགས་ལ་བསྐོ་གཞག་ནམ་ཡང་མི་ཆོག་གལ་སྲིད་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་གང་ཞིག་དབུས་འོས་བསྡུ་ལས་ཁང་ནས་འོས་མི་གསལ་བསྒྲགས་ཟིན་ཁོངས་ཡོད་ཚེ། གསལ་བསྒྲགས་ཡིག་ཆ་ས་གནས་འོས་བསྡུ་ལས་ཁང་ལ་འབྱོར་ཚད་ནས་བཟུང་བདུན་ཕྲག་གཅིག་གི་ནང་ཚུན་དོ་བདག་གིས་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་ནས་རང་བཞིན་ཕྱིར་འཐེན་བྱེད་དགོས་ཤིང་། ཚབ་གསར་སྐབས་འཕྲལ་སོ་སོར་དོན་ཚན་12་དང་13་ནང་གསལ་ལྟར་བསྐོ་གཞག་དགོས། གལ་སྲིད་དོ་བདག་ནས་སྒྲིག་དོན་ཉམས་ལེན་མ་ཞུས་ཚེ། ཉེས་ཆད་དུ་ས་གནས་དེ་ནས་འོས་བསྡུའི་སྐབས་འོས་མི་དེར་འོས་གྲངས་ཇི་ཡོད་དབུས་འོས་བསྡུ་ལས་ཁང་ནས་རྩིས་མེད་གཏོང་རྒྱུ། དོན་ཚན་18། བསྐྱར་བཅོས་ཚིག་བརྗོད། འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་ནང་གསེས་གསུམ་པ། ཁ། མིང་གཞུང་དེབ་འགོད་ཟིན་འཕྲལ་འོས་འཕེན་པས་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། ས་གནས་འོས་བསྡུ་ལས་ཁང་ནས་འོས་འཕེན་པའི་ཐོབ་ཁུངས་གང་ཡིན་གསལ་འགོད་ཀྱིས་ལས་ཐམ་ཕབ་སྟེ་གཤམ་དུ་དེབ་འགོད་འགན་འཛིན་གྱི་མིང་རྟགས་དང་དེབ་འགོད་བྱེད་པའི་ཨང་གྲངས་རེ་འགོད་དགོས། ཁ། ག་པ་འདི། དེབ་འགོད་འགན་འཛིན་བསྐོ་གཞག་མ་བྱུང་བའི་སྐབས་བོད་མི་རང་ལོ་18་ཧྲིལ་པོ་གསར་དུ་སོན་པ་གང་ཞིག་དེབ་འགོད་བྱ་འདོད་ཡོད་ཚེ། ས་གནས་འོས་བསྡུ་འགན་འཛིན་ནས་དོན་ཚན་18་ནང་གསེས་ལྔ་པ་གཞིར་བཟུང་ཞིབ་འཇུག་གིས་སྡེ་ཚན་སོ་སོ་འབྲེལ་མེད་ཀྱིས་དེབ་འགོད་བྱ་འཐུས། བཟོ་བཅོས་ཚིག་བརྗོད་འདི། བསྐྱར་བཅོས་ཚིག་བརྗོད་གཉིས་ཆ་རང་འཇགས་ཡིན། ཁ་དང་ག་གཉིས་ཆ་ནང་གསེས་གསུམ་པ་དེ། ནང་གསེས་ལྔ་པ། ཀ་པ། བོད་ཀྱི་ཡུལ་མི་མིན་པ་དང་བོད་ཀྱི་ཡུལ་མི་ལོ་ཚད་མ་ལོན་པ། ཁ། ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱིས་རིག་གསོ་མ་ཟིན་པར་གསལ་བསྒྲགས་བྱས་ཟིན་པ། ནང་གསེས་ལྔ་པ་གི་ཀ་དང་ཁ་གཉིས་ཆ་བཟོ་བཅོས་འདི་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་19། བསྐྱར་བཅོས་ཚིག་བརྗོད་མེད། བཟོ་བཅོས་ཚིག་བརྗོད་འདི། འོས་འཕེན་པ་དབང་པོ་སྐྱོན་ཅན་དང་ཡིག་རྨོངས་ལ་རོགས་རམ། འོས་འཕེན་པ་ཡིག་འབྲི་མི་ཐུབ་པའི་དབང་པོ་སྐྱོན་ཅན་དང་ཡིག་རྨོངས་པ་སུ་ཡིན་ནས་རང་མོས་ཡིད་ཆེས་ཡོད་པའི་རོགས་པ་ཁྲིད་དེ་འོས་བསྡུའི་སྤྱིལ་བུའི་ནང་མཉམ་སྐྱོད་ཐོག་དོ་བདག་གི་འདོད་མོས་ལྟར་འོས་མིང་བྲི་དགོས། དེ་འདྲའི་རོགས་རམ་བྱེད་མི་གཅིག་ནས་འོས་འཕེན་པ་གཅིག་ལས་ལྷག་པར་རོགས་པ་བྱས་མི་ཆོག་འོན་ཀྱང་ཁྱིམ་ཚང་དུད་གཅིག་ནང་མི་སུ་ཞིག་ནས་དབང་པོ་སྐྱོན་ཅན་དང་ཡིག་རྨོངས་ཇི་ཡོད་ཀྱི་ཡིག་བྲིས་རོགས་པ་དོ་བདག་གི་འདོད་མོས་ཡོད་ན་བྱས་ཆོག་དོན་ཚན་20། བསྐྱར་བཅོས་ཚིག་བརྗོད་མེད། དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་ཚིག་བརྗོད་འདི། མིང་ཐོ་སྣོན་འཕྲི་བྱ་རྒྱུའི་དུས་ཡུན། འོས་འཕེན་པའི་མིང་གཞུང་དང་འོས་མིའི་ལས་དོན་དང་འབྲེལ་བའི་ཡིག་ཆ་ཅི་རིགས་འོས་བསྡུ་ལས་ཁང་གི་ལས་བྱེད་སུས་ཀྱང་རང་ཁྱིམ་ལ་མཉམ་འཁྱེར་མི་ཆོག་པ་མ་ཟད། གཞན་དག་ལ་ཡང་ཕྱི་གཡར་མི་ཆོག་དོན་ཚན་21། བསྐྱར་བཅོས་ཚིག་བརྗོད་མེད། འོས་འཕེན་པའི་མིང་གཞུང་། བཟོ་བཅོས་ཚིག་བརྗོད་འདི། འོས་འཕེན་པའི་མིང་གཞུང་མ་དེབ་གཏན་འབེབས། ནང་གསེས་བཞི་པ། ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན། རང་བདེན་ཚོགས་ཆུང་བཅས་ཀྱི་འོས་བསྡུའི་སྐབས་སོ་སོར་འོས་འཕེན་པའི་མིང་གཞུང་མ་དེབ་གཞིར་བཟུང་ཟུར་ཟར་ག་ལྟར་ཆོལ་ཁ་དང་ཆོས་བརྒྱུད་དབྱེ་མེད་ཀྱི་འོས་བསྡུ་བྱ་ཡུལ་སྡེ་ཚན་སོ་སོའི་ས་གནས་རང་ཁོངས་འོས་འཕེན་པའི་མིང་གཞུང་བཟོ་འགོད་བྱེད་དགོས། དོན་ཚན་23་པ། འདི་བསྐྱར་བཅོས་ཚིག་བརྗོད་འདི། 23་པ། རྩ་གསུམ་དེ་23་བཟོས་ཡོད་རེད། 23་པ། འོས་གཞིར་ཞུགས་ཕྱོགས་རྩོད་རྙོག་སྐོར། ནང་གསེས་དང་པོ། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་འཆར་འདེམས་སྒྲུག་བྱས་པའི་སྐྱེ་བོ་གང་ཞིག་འོས་གཞིའི་འོས་ཆོས་ཚང་མིན་གྱི་ཀླན་ཀ་བྱུང་རིགས་ལ་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་ཐག་གཅོད་ཐུབ་ན་འཇོན་མེད་དང་། དེ་མིན་དབུས་འོས་བསྡུ་ལས་ཁང་ལ་ཞུ་གཏུག་ཆོག་པ་ཡིན། བཟོ་བཅོས་ཚིག་བརྗོད་འདི། 23་པ། འོས་ཆོས་ཚང་མིན་ ཀྱི་རྩོད་རྙོག་སྐོར་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་མིར་རང་འགུལ་དང་བླངས་འཛུལ་ཞུགས་བྱས་པའམ་དམིགས་འཛུགས་བྱས་པའི་འོས་མི་སྐྱེ་བོ་གང་ཞིག་ལ་འོས་ཆོས་ཚང་མིན་གྱི་ཀླན་ཀ་བྱུང་རིགས་ལ་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་ཐག་གཅོད་ཐུབ་ན་འཇོན་མེད་དང་དེ་མིན་དབུས་འོས་བསྡུ་ལས་ཁང་ལ་ཞུ་གཏུག་ཆོག་པ་ཡིན། ནང་གསེས་གཉིས་པ། བསྐྱར་བཅོས་ཆིག་ཆོད་མེད། བཟོ་བཅོས་ཆིག་ཆོད་དེ་ཆོས་བརྒྱུད་སོ་སོའི་འོས་མིའི་ཁོངས་སུ་སེར་སྐྱ་ཁྱད་མེད་ཞུགས་འཐུས་དང་འོས་འཕེན་པ་རྣམས་དགོན་ཁག་དང་དེ་མིན་ཆོས་ཀྱི་ཚོགས་སྡེ་ཅི་རུང་ཞིག་ནང་ཡོད་པའི་གྲྭ་བཙུན་གྲྭ་རིགས་སྔགས་བཙུན་ངེས་པར་ཡིན་དགོས། བསྐྱར་བཅོས་ཆིག་ཆོད་24པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས། ད་བཟོ་བཅོས་ཆིག་ཆོད་དེ་24པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས། ནང་གསེས་དང་པོ། བསྐྱར་བཅོས་ཆིག་ཆོད་དང་པོ་གཉིས་དང་གཉིས་པ་གསུམ་པ་མེད། ད་འདི་བཟོ་བཅོས་ཆིག་ཆོད་སྙན་སྒྲོན་ཞུ་ཡས་ལ་དཔལ་ལྡན་ཚོགས་གཙོ་མཆོག་དང་པོ། འོས་མིར་ལངས་མཁན་གྱི་སྐྱེ་བོའམ་དེའི་ཕྱོགས་གཏོགས་བྱེད་མི་གཞན་ཡང་སྐྱེ་བོ་སུ་རུང་ནས་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་ནམ་སྤྲོད་དོན་བྱེད་རྒྱུར་ཁས་ལེན་གྱི་སྐྱེ་བོ་གང་ཞིག་ཀ་འོས་མིར་འཛུལ་ཞུགས་བྱེད་དུ་འཇུག་པ་དང་བྱེད་དུ་མི་འཇུག་པ། དེ་བཞིན་འོས་མིར་ཞུགས་པ་ནས་ཕྱིར་འཐེན་བྱེད་དུ་འཇུག་པ་དང་བྱེད་དུ་མི་འཇུག་པ་བཅས་ལ་ཐབས་ཤེས་བརྒྱུད་སྐུལ་བྱེད་པ། ནང་གསེས་གཉིས་པ། སྐྱེ་བོ་སུ་རུང་ནས་འོས་མིར་ལངས་མཁན་གྱི་སྐྱེ་བོའམ་འོས་འཕེན་པ་སུ་རུང་ལ་དྲག་ཤུགས་ཀྱི་ཐོག་ནས་འཇིགས་སྣང་བསྐུལ་ཏེ་འོས་མིར་ལང་དུ་འཇུག་པ་དང་མི་འཇུག་པ། འོས་འཕེན་དུ་འཇུག་པ་དང་མི་འཇུག་པ་བཅས་ཀྱི་འོས་བསྡུའི་རང་དབང་ལ་ཐེ་བྱུས་དང་འགལ་རྐྱེན་བྱེད་པ། ནང་གསེས་གསུམ་པ། འོས་མིར་ལངས་མཁན་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས་གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མི་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱས་པ་དང་ལུང་ཚན་ཆོས་བརྒྱུད་སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་འཁོན་འཁྲུག་གཅིག་མཇུག་གཉིས་ལངས་ཀྱིས་སྤྱི་ཚོགས་ཟང་ཟིང་དུ་འགྱུར་བ། ནང་གསེས་བཞི་པ། བསྐྱར་བཅོས་མེད། བཟོ་བཅོས་ཆིག་ཆོད་དེ་འོས་མིར་ལངས་མཁན་གྱི་སྐྱེ་བོའམ་ཕྱོགས་གཏོགས་བྱེད་མི་གཞན་ཡང་སྐྱེ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་སྐྱབས་བཅོལ་བྱུང་རིགས་ལ་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་འོས་བསྡུའི་ལས་བྱ་སུ་ཐད་ནས་གོ་དབང་བེད་སྤྱོད་བྱས་པ། ནང་གསེས་ལྔ་པ། བསྐྱར་བཅོས་ཆིག་ཆོད་དེ་འོས་གཞི་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས། བཟོ་བཅོས་ཆིག་ཆོད་དེ་འོས་མི་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས། ནང་གསེས་དྲུག་པ། བསྐྱར་བཅོས་ཆིག་ཆོད་དེ། དབུས་དང་ས་གནས་འོས་བསྡུའི་ལས་བྱེད་ཡོངས་རྫོགས་ནས་འོས་བསྡུའི་གསང་རྒྱ་དགོས་རིགས་ཀྱི་ཕྱི་བསྒྲགས་མ་སོང་བར་གནས་པ་དང་གནས་པའི་ཐབས་ལམ་བསྟེན་དགོས་པ་ལས་ཤེས་བཞིན་རང་ཉིད་ཀྱི་བློ་ཉེ་མཛའ་གྲོགས་དང་རང་ཁོངས་ཆོལ་ཁ་ཆོས་བརྒྱུད་ཚོགས་པ་བཅས་ལ་ཕྱི་བསྒྲགས་བྱས་པའམ་ཡིག་རིགས་ཁག་གང་བྱུང་སྣང་མེད་ཕྱི་གྱར་དུ་འགྲོ་གཞིའི་རིགས་བཅས་ནམ་ཡང་མི་ཆོག་འདི། ནང་གསེས་དྲུག་པ་འདི་བཟོ་བཅོས་ཆིག་ཆོད་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་བདུན་པ། བསྐྱར་བཅོས་ཆིག་ཆོད། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་འོས་བསྡུའི་དུས་ཚོད་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། བཟོ་བཅོས་ཆིག་ཆོད་འདི། འོས་མིར་རང་འགུལ་གྱིས་དང་བླངས་ལངས་མཁན་དང་མང་ཚོགས་ནས་འོས་མིར་དམིགས་འཛུགས་རྒྱབ་གཉེར་ཡོད་པའི་སྐྱེ་བོ་སུ་རུང་ནས་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་མི་ལངས་མཁན་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་འོས་བསྡུའི་དུས་ཚོད་ཀྱི་ཉིན་གྲངས་གཉིས་གོང་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ནང་གསེས་བརྒྱད་པ། བསྐྱར་བཅོས་ཆིག་ཆོད་དེ་འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་འབྲེལ་ཡོད་འོས་གཞིའི་ནང་ཞུགས་བློ་ཡོད་ཚེ་ཀ་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འོས་བསྡུ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱུང་རིགས་ནང་གཞུང་འབྲེལ་གྱི་ངོ་བོར་ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དངུལ་དངོས་གང་ཡང་བེད་སྤྱོད་མི་ཆོག་དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་བརྒྱད་པ་དེ་བཟོ་བཅོས་ཆིག་ཆོད་དེ་འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་འབྲེལ་ཡོད་འོས་མི་ནང་ཞུགས་བློ་ཡོད་ཚེ། ཨ་ནི་ཀ་དེ་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ཁ། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ སྐབས་བབ་ལས་དོན་དང་འབྲེལ་བའི་གནད་དོན་ཁོ་ན་ལས་དེ་མིན་རང་ཉིད་ལ་འོས་བསྡུའི་རྒྱལ་ཁ་ཐོབ་ཆེད་འདས་པའི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་བསྟུན་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག་བཟོ་བཅོས་ཆིག་ཆོད་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་དགུ་པ། བསྐྱར་བཅོས་ཆིག་ཆོད། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ལམ་སྟོན་བྱས་པ་བཞིན་ལག་བསྟར་བྱེད་དགོས། བཟོ་བཅོས་ཆིག་ཆོད་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་10པ། བསྐྱར་བཅོས་ཆིག་ཆོད་འདི་སློབ་གྲྭ་ཁག་ཏུ་གཞུང་འབྲེལ་ཕུད་དེ་མིན་འོས་མི་དང་སྐྱེ་བོ་སུ་ཐད་བཅས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད་ཡིག་ཆ་འགྲེམས་སྤེལ་བཅས་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག་བཟོ་བཅོས་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་11། བསྐྱར་བཅོས་ཆིག་ཆོད། འོས་བསྡུའི་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་འབྲེལ་ལམ། རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་འདོན་བྱས་པ་ལས་བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག་བཟོ་བཅོས་ཆིག་ཆོད་འདི་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུའི་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་འདོན་བྱས་པ་ལས་བོད་མིའི་ཐུན་མོང་མ་ཡིན་པའི་བཟང་སྤྱོད་ལས་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག 25པ། བསྐྱར་བཅོས་ཆིག་ཆོད་འདི་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། འོས་གཞིའམ་དེར་ཕྱོགས་གཏོགས་བྱེད་མི་དང་འོས་བསྡུའི་ལས་བྱེད་གཞན་སྐྱེ་བོ་སུ་རུང་བཅས་ནས་དོན་ཚན་24པའི་ནང་གསེས་ཁག་སོ་སོར་འགལ་འཛོལ་ར་འཕྲོད་བྱུང་རིགས་ལ་གོ་རིམ་བཞིན་ཉེས་ཆད་གཤམ་གསལ་ལྟར་འགེལ་རྒྱུ། ཀ་འོས་གཞི་སྐྱེ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་དང་ཕྱོགས་གཏོགས་བྱེད་མི་དང་གཞན་སྐྱེ་བོ་སུ་རུང་ལ་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། ཁ། བསྐྱར་བཅོས་ཆིག་ཆོད། ཕྱོགས་མཚུངས་འོས་འཕེན་པ་དེར་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། བཟོ་བཅོས་ཆིག་ཆོད་འདི་དཔལ་ལྡན་ཚོགས་གཙོ་མཆོག 25པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད་གཅིག་འོས་མིའམ་དེར་ཕྱོགས་གཏོགས་བྱེད་མི་དང་འོས་བསྡུའི་ལས་བྱེད་སྐྱེ་བོ་གཞན་སུ་རུང་བཅས་ནས་དོན་ཚན་24པའི་ནང་གསེས་ཁག་སོ་སོར་འགལ་འཛོལ་ར་འཕྲོད་བྱུང་རིགས་ལ་གོ་རིམ་བཞིན་ཉེས་ཆད་གཤམ་གསལ་ལྟར་འགེལ་རྒྱུ། ཀ་འོས་མི་སྐྱེ་བོ་དེའི་འགེངས་ཤོག་ཆ་ཚང་རྩིས་མེད་དང་ཕྱོགས་གཏོགས་བྱེད་མི་དང་གཞན་སྐྱེ་བོ་སུ་རུང་ལ་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། ཁ་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ནང་གསེས་གཉིས་པ། བསྐྱར་བཅོས་ཆིག་ཆོད། སྐྱེ་བོ་དེར་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། འདི་བཟོ་བཅོས་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་གསུམ་པ། འོས་གཞི་སྐྱེ་བོ་གཞན་དེ་འོས་ཤོག་ཆ་ཚང་རྩིས་མེད་དང་ཕྱོགས་གཏོགས་བྱེད་མི་དང་གཞན་སྐྱེ་བོ་སུ་རུང་ལ་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། བཟོ་བཅོས་འདི་འོས་མི་སྐྱེ་བོ་དེ་སྐྱེ་བོ་གཞན་དེ་འགེངས་ཤོག་ཆ་ཚང་རྩིས་མེད་དང་ཕྱོགས་གཏོགས་བྱེད་མི་དང་གཞན་སྐྱེ་བོ་སུ་རུང་ལ་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། ནང་གསེས་བཞི་པ། བསྐྱར་བཅོས་ཆིག་ཆོད། གཞུང་འབྲེལ་ལས་བྱེད་དེར་ཟླ་བ་3རིང་ལས་མཚམས་འཇོག་བཅུག་དགོས་རྒྱུ་མ་ཟད། འོས་བསྡུའི་ལས་བྱེད་སུ་ཡིན་འོས་བསྡུའི་ལས་དོན་ལས་འགན་ནས་གནས་དབྱུང་གཏོང་རྒྱུ། བཟོ་བཅོས་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ནང་གསེས་ལྔ་པ། བསྐྱར་བཅོས་ཆིག་ཆོད། འོས་མི་སྐྱེ་བོ་དེའི་ཐོབ་ཐང་60%རྩིས་མེད་གཏོང་རྒྱུ། བཟོ་བཅོས་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་དྲུག་པ། སྐྱེ་བོ་དེ་འོས་བསྡུའི་ལས་འགན་ནས་གནས་དབྱུང་གཏོང་རྒྱུ། བཟོ་བཅོས་ཆིག་ཆོད་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་བདུན་པ། འོས་མི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། བཟོ་བཅོས་འདི་བསྐྱར་བཅོས་རང་འཇགས་ཡིན། ནང་གསེས་བརྒྱད་པ། འོས་མི་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། བཟོ་བཅོས་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ནང་གསེས་དགུ་པ། བསྐྱར་བཅོས་ཆིག་ཆོད། སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ། བཟོ་བཅོས་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ནང་གསེས་10པ། འོས་མི་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ་དང་། སྐྱེ་བོ་དེར་ལོ་3རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། བཟོ་བཅོས་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། ནང་གསེས་11། སྐྱེ་བོ་དེར་ལོ་5འི་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། བཟོ་བཅོས་འདི་བསྐྱར་བཅོས་ཆིག་ཆོད་རང་འཇགས་ཡིན། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་26པ། བསྐྱར་བཅོས་ཆིག་ཆོད། འོས་བསྡུའི་སྒྲིག་ལམ་དང་ས་གནས་མི་མང་ལ་བརྡ་ཁྱབ་གསལ་བསྒྲགས། འདི་བསྐྱར་བཅོས་ཆིག་ཆོད་འདི་འགོ་བརྗོད་འདི་མེད། བཟོ་བཅོས་ནང་ལོགས་ལ། འོས་མིའི་སྒྲིག་ལམ་དང་ས་གནས་མི་མང་ལ་བརྡ་ཁྱབ་གསལ་བསྒྲགས། ས་གནས་སོ་སོར་འོས་བསྡུ་བྱ་རྒྱུའི་ཉིན་གྲངས་བདུན་གོང་ས་གནས་འོས་བསྡུ་ལས་ཁང་ནས་ཁྱབ་ཁོངས་མི་མང་ལ་གསལ་བསྒྲགས་དགོས་པ། འདི་རྗེས་ཨ་ནི། འདིའི་འོག་འདི་བསྐྱར་བཅོས་ཆིག་ཆོད་འདི། དབུས་འོས་བསྡུ་ལས་ཁང་ནས་མཐའ་བསྡོམས་གསལ་བསྒྲགས་བྱས་པའི་འོས་གཞི་རྣམས་ཀྱི་མིང་དང་འདྲ་པར། མཚོན་རྟགས། ཐོབ་ཁུངས་གང་ཡིན། ད་ལྟའི་སྡོད་གནས། ལོ་རྒྱུས་མདོར་བསྡུས་བཅས། འདི་རེད་ཤག་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཕྱིར་བསྡུ་བྱས་བྱས། ཨ་ནི་ཕྱིར་བསྡུ་བྱས་པ་སོང་ཙང་། དོན་ནང་གསེས་ག་པ་འདི་ཁ་པར་རྒྱུག་གི་ཡོད། དོན་ཚན་30པ། འདི་བསྐྱར་བཅོས་ཆིག་ཆོད་མེད། བཟོ་བཅོས་ཆིག་ཆོད་འདི་འོས་བསྡུའི་སྐབས་ཀྱི་བྱེད་སྒོ། ནང་གསེས་དང་པོ། འོས་བསྡུའི་སྐབས་དབུས་འོས་བསྡུ་ལས་ཁང་གི་བཀོད་ཁྱབ་ལྟར་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་ཁྱབ་ཁོངས་མི་མང་ལ་བརྡ་ཁྱབ་གཏོང་དགོས། ནང་གསེས་གཉིས་པ། བསྐྱར་བཅོས་ཆིག་བཅོས་མེད། འདི་བཟོ་བཅོས་ཆིག་བཅོས་འདི། འོས་འཕེན་པ་སོ་སོ་ནས་འོས་འདེམས་བྱ་རྒྱུའི་འགེངས་ཤོག་ཟུར་ཟ་ང་ལྟར་གཏན་འབེབས་གྲངས་ཚད་གཞིར་བཟུང་འོས་འདེམས་བྱེད་དགོས། དོན་ཚན་31། འོས་མིའི་འགེངས་ཤོག་དང་འོས་ཤོག་འགྲེམས་སྤྲོད། དེ་བསྐྱར་བཅོས་ཆིག་བཅོས་མེད། ད་དེ་བཟོ་བཅོས་ཆིག་བཅོས་དེ་འགེངས་ཤོག་འགྲེམས་སྤྲོད། ནང་གསེས་དང་པོ་དེ། འོས་བསྡུ་བྱ་ཡུལ་སྡེ་ཚན་འགན་འཛིན་སོ་སོ་ནས་ཁྱབ་ཁོངས་འོས་འཕེན་པའི་མིང་གཞུང་གཞིར་བཟུང་འགེངས་ཤོག་ཇི་དགོས་ས་གནས་འོས་བསྡུ་ལས་ཁང་ནས་རྩིས་ལེན་ཁ་གཏང་བྱེད་དགོས། ནང་གསེས་གཉིས་པ། བསྐྱར་བཅོས་ཆིག་བཅོས། འོས་མིའི་འགེངས་ཤོག་དང་འོས་ཤོག་འགྲེམས་སྤྲོད་སྐབས་འོས་འཕེན་པའི་དེབ་སྐྱེལ་ཨང་གྲངས་དང་དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་ཀྱིས་ལག་དེབ་ནང་ས་གནས་འོས་བསྡུའི་ལས་ཐམ་དང་ཟླ་ཚེས་བཀོད་རྗེས་འོས་ཤོག་སྤྲོད་རིམ་བཞིན་དོ་བདག་གི་སེན་མོར་སུབ་དཀའ་བའི་སྣག་རིས་བཀོད་དེ་འོས་འཕེན་པའི་མིང་གཞུང་ནང་མིང་རྟགས་འགོད་དུ་འཇུག་དགོས། བཟོ་བཅོས་ཆིག་བཅོས་འདི། འགེངས་ཤོག་འགྲེམས་སྤྲོད་སྐབས་འོས་འཕེན་པའི་དེབ་སྐྱེལ་ཨང་གྲངས་དང་དཔྱ་ཁྲལ་འབུལ་ཆད་ཡོད་མེད་བརྟག་ཞིབ་ཀྱིས་འགྲེམས་སྤྲོད་དང་སྦྲགས་ལག་དེབ་ནང་ས་གནས་འོས་བསྡུ་ལས་ཐམ་དང་ཟླ་ཚེས་བཀོད་རྗེས་འགེངས་ཤོག་སྤྲོད་རིམ་བཞིན་དོ་བདག་གི་སེན་མོར་སུབ་དཀའ་བའི་སྣག་རིས་བཀོད་དེ་འོས་འཕེན་པའི་མིང་གཞུང་ནང་མིང་རྟགས་འགོད་དུ་འཇུག་དགོས། དོན་ཚན་32པ། འོས་འཕེན་སྟངས་དང་གསང་རྒྱ། བསྐྱར་བཅོས་ཆིག་བཅོས་མེད། བཟོ་བཅོས་ཆིག་བཅོས་དེ། འོས་འཕེན་སྟངས་དང་གསང་རྒྱ། འོས་འཕེན་པ་སོ་སོར་འགེངས་ཤོག་འགྲེམས་སྤྲོད་དང་ཆབས་ཅིག་ཀ། དེ་ལ་ཡང་བསྐྱར་བཅོས་མི་འདུག་བཟོ་བཅོས་འདི་ཀ། འོས་འཕེན་པ་རེ་རེ་བཞིན་འོས་བསྡུའི་སྤྱིལ་བུའི་ནང་འཛུལ་ཞུགས་ཀྱིས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་འགེངས་ཤོག་སྟེང་རང་རང་འདོད་མོས་ཀྱིས་བཀང་དགོས། ཁ་དེ་བསྐྱར་བཅོས་ཆིག་བཅོས་འདི། དངོས་གཞིའི་སྐབས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་འོས་ཤོག་སྟེང་འོས་ཐམ་མ་ནོར་བར་རྒྱག་དགོས། དེ་ལ་བཟོ་བཅོས་ཆིག་བཅོས་འདི་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་ཚིག་བརྗོད་གཉིས་ཆ་ཕྱིར་བསྡུ་རེད་ཤག་ད་འདི་ཁ་དེ་མེད། སྔོན་མ་ག་པར་རེད། ཚིག་བརྗོད་རྙིང་པ་ནང་ཁ་དེ་བསྐྱར་བཅོས་ནང་ན་མེད། ད་བཟོ་བཅོས་ནང་ན་ཁ། འགེངས་ཤོག་ལྟེབ་རྩིས་བརྒྱབ་སྟེ་ལམ་སེང་སྤྱིལ་བུ་ནས་ཕྱིར་ཐོན་གྱིས་འོས་སྒམ་གྱི་ཁུང་བུའི་ནང་འཇུག་དགོས། ད་འདི་གཅིག་མེད་པ་སོང་ཙང་ང་པ་ག་པར་བསྒྱུར། བཟོ་བཅོས་ནང་ང་པ་ག་པར་བསྒྱུར་རྒྱུ་དང་ནང་གསེས་གཞན་རྣམས་ཀྱང་དེ་བཞིན་བསྒྱུར་རྒྱུ། དོན་ཚན་33པ། གི་བསྐྱར་བཅོས་ཆིག་བཅོས་མེད། བཟོ་བཅོས་འདི། འོས་བསྡུའི་སྡེ་ཚན་སོ་སོ་ནས་འོས་བསྡུ་དང་འབྲེལ་བའི་ཡིག་ཆ་བདག་ཉར་བྱེད་དགོས། བྱེད་ཆོག་དགོངས་དག་ས་གནས་འོས་བསྡུ་ལས་ཁང་ནས་འགེངས་ཤོག་བསགས་འབོར་ཇི་བྱུང་དང་འོས་འཕེན་པ་འགེངས་ཤོག་འགྲེམས་སྤེལ་ཇི་སོང་། ལྷག་མ་ཇི་ཡོད་བཅས་གྲངས་བཤེར་གྱིས་བྱུང་སོང་འདས་གསུམ་གྱི་ཐོ་གཞུང་གསལ་འཁོད་ཐོག་འོས་བསྡུ་བྱ་ཡུལ་གྱི་འགན་འཛིན་དང་འགེངས་ཤོག་འགྲེམས་སྤེལ་བྱེད་པོ། འོས་འཕེན་པའི་མིང་གཞུང་བདག་ཉར་བྱེད་པོ། གཟུ་དཔང་བཅས་ནས་མིང་རྟགས་འགོད་དགོས། ནང་གསེས་གསུམ་པ། འདི་བསྐྱར་བཅོས་ཆིག་བཅོས་མེད། བཟོ་བཅོས་ཆིག་བཅོས་འདི། འགྲེམས་སྤེལ་ཟིན་པའི་འགེངས་ཤོག་ལྷག་འཕྲོས་དང་འོས་འཕེན་པའི་མིང་གཞུང་འོས་བསྡུའི་ལས་དོན་དང་འབྲེལ་བའི་གནད་ཆེའི་ཡིག་རིགས་ཁག་བཅས་ཐུམ་སྒྲིལ་གྱིས་བརྟག་འཆར་བྱེད་དགོས། ནང་གསེས་བཞི་པ། བསྐྱར་བཅོས་མེད། བཟོ་བཅོས་འདི། གོང་གསལ་འོས་སྒམ་དང་འགེངས་ཤོག་ལྷག་འཕྲོས་ཡིག་ཆ་བརྟག་འཆར་ཆེད་ས་གནས་འོས་བསྡུ་ལས་ཁང་ལ་རྩིས་སྤྲོད་ཀྱིས་སྔོག་བཤེར་བྱ་རྒྱུའི་གཏན་འབེབས་དུས་ཚད་བར་རང་འཇགས་གཏན་འཇོག་བྱེད་དགོས། དོན་ཚན་34པ། བསྐྱར་བཅོས་དེ་འོས་ཤོག་གྲངས་བཤེར། ནང་གསེས་དང་པོ་དེ་མེད། བཟོ་བཅོས་ཆིག་བཅོས་འདི། འགེངས་ཤོག་གྲངས་བཤེར། འགེངས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚད་ཉིན། ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་འཐུས་མི་ཡོངས་རྫོགས་འདུ་འཛོམས་དགོས་པ་དང་། གལ་སྲིད་འདུ་འཛོམས་མ་ཐུབ་པའི་སྐབས་འཐུས་མིའི་བསགས་འབོར་གྱི་གསུམ་ཆ་གཉིས་དང་གཟུ་དཔང་གི་ཚོགས་མི་གསུམ་ཆ་གཉིས་བཅས་འདུ་འཛོམས་བྱུང་ཕྱིན་འགེངས་ཤོག་དང་ཡིག་ཆ་ཐུམ་སྒྲིལ་ཁག་སྔོག་བཤེར་བྱས་ཆོག་ནང་གསེས་གཉིས་པ། འདི་བསྐྱར་བཅོས་ཆིག་བཅོས་མེད། བཟོ་བཅོས་ཆིག་བཅོས་འདི། འགེངས་ཤོག་སྔོག་བཤེར་བྱེད་རིམ་བཞིན་གྲངས་བཤེར་འགོ་འཛུགས་ཀྱིས་གཤམ་གསལ་དོན་ཚན་ཁག་གང་རུང་བྱུང་ན་འགེངས་ཤོག་རྩིས་མེད་གཏོང་རྒྱུ། འདི་ལ་ཡ་ད་ནང་གསེས་འདི། བསྐྱར་བཅོས་ཆིག་བཅོས་ཀ་པ་འདི། འོས་ཤོག་ངོས་སུ་འོས་འཕེན་པ་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ་མི་མིང་འཁོད་པ་དང་། བྲིས་བསུབ་བྱས་པ། འོས་འདེམས་ཟུར་ཆད་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། འདི་བཟོ་བཅོས་ཆིག་བཅོས་འདི། དཔལ་ལྡན་ཚོགས་གཙོ་དགོངས་འགལ་མེད་པ་བྱས། ཀ། འགེངས་ཤོག་ངོས་སུ་འོས་འཕེན་པ་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ་མི་མིང་འཁོད་པ་དང་། བྲིས་བསུབ་བྱས་པ། འོས་འདེམས་ཟུར་ཆད་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། ཁ། བསྐྱར་བཅོས་ཆིག་བཅོས་སྙན་སྒྲོན་ཞུ་གི་ཡིན། རང་མོས་འོས་འདེམས་ཟུར་ཆད་མི་མིང་དང་འོས་ཐམ་གང་ཡང་མི་གསལ་བ། བཟོ་བཅོས་བྱེད་ཕྱོགས་དེ། ག་རང་མོས་འོས་འདེམས་ཚུར་ཆད་མི་མིང་གང་ཡང་མི་གསལ་བ། ག་ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མི་མིང་དང་འོས་ཐམ་བརྒྱབ་པ། བཟོ་བཅོས་བྱེད་ཕྱོགས་དེ། ག་ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མི་མིང་བྲིས་པ། ང་བསྐྱར་བཅོས་བྱེད་ཕྱོགས། འོས་འདེམས་སུ་དང་ཚུར་ཆད་ངོས་འཛིན་མ་བདེ་བའི་མི་མིང་དང་འོས་ཐམ་གང་བྱུང་བརྒྱབ་པ། བཟོ་བཅོས་བྱེད་ཕྱོགས་དེ། ང་འོས་འདེམས་སུ་དང་ཚུར་ཆད་ངོས་འཛིན་མ་བདེ་བའི་མི་མིང་རྐྱང་པ་བྲིས་པ། ཅ་བསྐྱར་བཅོས་བྱེད་ཕྱོགས་དེ། སྔོན་འགྲོའི་སྐབས་འོས་མིའི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ། བཟོ་བཅོས་བྱེད་ཕྱོགས་དེ། ཅ་འོས་མིའི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ། ནང་གསེས་ཆ་པ་དེ། བསྐྱར་བཅོས་བྱེད་ཕྱོགས། དངོས་གཞིའི་སྐབས་འོས་ཤོག་ནང་མ་གསལ་བའི་རང་མོས་འོས་གཞི་མིང་གསལ་བཀོད་རིགས། བཟོ་བཅོས་བྱེད་ཕྱོགས་ཀྱི་ཆ་པ་དེ། འགེངས་ཤོག་ངོ་མ་མིན་པའི་དོགས་གནད་ཅན་གྱི་རིགས་བཅས། ད་འདི་ལ་ནང་གསེས་གསུམ་པ་འདི་བསྐྱར་བཅོས་བྱེད་ཕྱོགས་མེད། བཟོ་བཅོས་བྱེད་ཕྱོགས་འདི། རྩིས་མེད་བཏང་བའི་འགེངས་ཤོག་དེ་དག་ལ་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་ནས་རྩིས་མེད་གཏོང་དགོས་པའི་རྒྱུ་མཚན་ཇི་ཡིན་ཟུར་མཆན་མདོར་བསྡུས་རེ་དང་འགན་འཛིན་གྱི་མིང་རྟགས་རྒྱག་དགོས་པ་ཡིན། ནང་གསེས་བཞི་པ་བསྐྱར་བཅོས་མེད། བཟོ་བཅོས་འདི། འགེངས་ཤོག་གྲངས་བཤེར་བྱེད་སྐབས་ལས་རྒྱུན་བར་མཚམས་དང་སྔ་དགོང་ལས་མཚམས་ཚུགས་གྲོལ་སོ་སོར་འགེངས་ཤོག་དང་འོས་བསྡུའི་ལས་དོན་སྐོར་གྱི་ཡིག་ཆ་རྣམས་བོར་གྱར་དང་སྐྱོན་ཆ་མི་འབྱུང་བའི་ཐུམ་སྒྲིལ་གྱིས་ཚོགས་མི་ཟུང་འབྲེལ་གྱི་ཐོག་ནས་འགན་འཛིན་གྱིས་ཐམ་ག་ཕབ་པའམ་ཡང་ན་ལས་ཁུངས་ཀྱི་སྒོར་རྟགས་ཐེལ་རྒྱག་དགོས་ཤིང་། ལྡེ་མིག་དང་ཐེའུ་གཉིས་ཀ་མི་གཅིག་ནས་ཉར་མི་ཆོག་ནང་གསེས་ལྔ་པ་དེ་བསྐྱར་བཅོས་མེད། ད་བཟོ་བཅོས་འདི། འགེངས་ཤོག་གྲངས་བཤེར་སྐབས་འོས་བསྡུའི་འགན་འཛིན་དང་ཚོགས་མི་གཟུ་དཔང་བཅས་སུ་རུང་ནས་འོས་བསྡུའི་ལས་དོན་བྱེད་ཕྱོགས་ལ་བློ་ཁ་མ་ཁེངས་པའམ་དྲང་ནོར་བྱུང་བའི་བློ་དོགས་བྱུང་མཚམས་ཞིབ་འཇུག་དང་གྲངས་བཤེར་བསྐྱར་དུ་བྱེད་དགོས་པའི་བསམ་འཆར་འདོན་པ་དང་དོགས་གཅོད་བྱེད་ཆོག་ནང་གསེས་དྲུག་པ་བསྐྱར་བཅོས་བྱེད་ཕྱོགས་དེ་ཀ་པ་ཆགས་བསྡད་ཡོད། ས་གནས་སོ་སོར་འོས་བསྡུ་ཟིན་རྗེས་ཆུ་ཚོད་24་རྗེས་ལ་མ་གཏོགས་གྲངས་བཤེར་མི་ཆོག་འོན་ཀྱང་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ནས་དབུས་འོས་བསྡུ་ལས་ཁང་གི་དུས་ཚོད་གཏན་འབེབས་ལྟར་གྲངས་བཤེར་དགོས་རྒྱུ། འོས་བསྡུའི་གྲངས་བཤེར་ཟིན་རྗེས་ཆུ་ཚོད་24་ནས་མ་འགྱངས་པར་ཐོབ་ཁོངས་སོ་སོའི་འོས་དམིགས་སམ་འོས་གཞི་དོ་བདག་སོ་སོར་ས་གནས་དེ་ནས་འོས་གྲངས་ཇི་ཐོབ་འོས་བསྡུའི་ཚོགས་མི་དང་གཟུ་དཔང་མཉམ་འཛོམས་ཐོག་ས་གནས་འོས་བསྡུའི་འགན་འཛིན་ནས་གསལ་བསྒྲགས་བྱེད་དགོས། གསལ་བསྒྲགས་ཟིན་པའི་འོས་དམིགས་སམ་འོས་གཞི་དོ་བདག་སོ་སོར་འོས་གྲངས་ཇི་ཐོབ་བསྡོམས་འབོར་འཁོད་པའི་རེའུ་མིག་ཟུར་ཟ་བཅའ་པ་ལྟར་ཁ་གསལ་ཁ་གདངས་ཤིག་དང་། དབུས་འོས་བསྡུ་ལས་ཁང་ནས་འོས་ཤོག་གྲངས་འབོར་ཇི་བྱུང་དང་འོས་འཕེན་པ་རྣམས་ལ་འགྲེམས་སྤེལ་ཇི་སོང་ལྷག་མ་ཇི་ཡོད། འོས་ཤོག་རྩིས་མེད་ཇི་སོང་བཅས་བྱུང་སོང་བསྡད་གསུམ་གྱི་ཁུངས་སོ་སོའི་ཐོ་གཞུང་ལ་ས་གནས་འོས་བསྡུའི་འགན་འཛིན་གྱི་མིང་རྟགས་དང་ཚོགས་ཆུང་གི་ལས་ཐམ་བཀོད་དེ་འཕྲལ་དུ་དབུས་འོས་བསྡུ་ལས་ཁང་ལ་འབུལ་དགོས། དབུས་འོས་བསྡུ་ལས་ཁང་ནས་དུས་ཚོད་གཏན་འབེབས་ལྟར་སྒྲིག་གསལ་བཞིན་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ཟིན་རྗེས་མཐའ་བསྡོམས་འོས་བསྡུའི་གྲུབ་འབྲས་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ཁག་ས་གནས་འོས་བསྡུ་ལས་ཁང་བཅས་ལ་བརྒྱུད་བཅས་བརྒྱུད་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས། དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་བྱེད་ཕྱོགས་འདི་ཀ་པ། ཤོག་གྲངས་29་ལ་ཕར་ཕེབས་རོགས་གྱིས། ཀ་ས་གནས་སོ་སོར་འོས་བསྡུ་ཟིན་རྗེས་ཆུ་ཚོད་24་རྗེས་ལ་མ་གཏོགས་གྲངས་བཤེར་མི་ཆོག་འོན་ཀྱང་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ནས་དབུས་འོས་བསྡུ་ལས་ཁང་གི་དུས་ཚོད་གཏན་འབེབས་ལྟར་གྲངས་བཤེར་དགོས་རྒྱུ། འགེངས་ཤོག་གྲངས་བཤེར་ཟིན་རྗེས་ཆུ་ཚོད་24་ནས་མ་འགྱངས་པར་ཐོབ་ཁུངས་སོ་སོའི་འོས་མི་དོ་བདག་སོ་སོར་ས་གནས་དེ་ནས་འོས་གྲངས་ཇི་ཐོབ་འོས་བསྡུའི་ཚོགས་མི་དང་གཟུ་དཔང་མཉམ་འཛོམས་ཐོག་ས་གནས་འོས་བསྡུའི་འགན་འཛིན་ནས་གསལ་བསྒྲགས་བྱེད་དགོས། གསལ་བསྒྲགས་ཟིན་པའི་འོས་མི་དོ་བདག་སོ་སོར་འོས་གྲངས་ཇི་ཐོབ་བསྡོམས་འབོར་འཁོད་པའི་རེའུ་མིག་ཟུར་ཟ་བཅའ་པ་ལྟར་ཁ་གསལ་ཁ་གདངས་ཤིག་དང་། དབུས་འོས་བསྡུ་ལས་ཁང་ནས་འགེངས་ཤོག་གྲངས་འབོར་ཇི་བྱུང་དང་འོས་འཕེན་པ་རྣམས་ལ་འགྲེམས་སྤེལ་ཇི་སོང་ལྷག་མ་ཇི་ཡོད། འགེངས་ཤོག་རྩིས་མེད་ཇི་སོང་བཅས་བྱུང་སོང་བསྡད་གསུམ་གྱི་ཁུངས་སོ་སོའི་ཐོ་གཞུང་ལ་ས་གནས་འོས་བསྡུའི་འགན་འཛིན་གྱི་མིང་རྟགས་དང་ཚོགས་ཆུང་གི་ལས་ཐམ་བཀོད་དེ་འཕྲལ་དུ་དབུས་འོས་བསྡུ་ལས་ཁང་ལ་འབུལ་དགོས། དབུས་འོས་བསྡུ་ལས་ཁང་ནས་དུས་ཚོད་གཏན་འབེབས་ལྟར་སྒྲིག་གསལ་བཞིན་འགེངས་ཤོག་གྲངས་བཤེར་གྱི་ཕྱོགས་བསྡོམས་ཟིན་རྗེས་མཐའ་བསྡོམས་འོས་བསྡུའི་གྲུབ་འབྲས་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ཁག་ས་གནས་འོས་བསྡུ་ལས་ཁང་ཁག་བཅས་བརྒྱུད་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས། ནང་གསེས་ཁ་པ། བསྐྱར་བཅོས་བྱེད་ཕྱོགས་འདི། གྲངས་བཤེར་ཟིན་པའི་འོས་ཤོག་རྣམས་དང་འོས་ཤོག་ལྷག་མ་ཇི་ཡོད་བཅས་ས་གནས་འོས་བསྡུ་ལས་ཁང་ནས་ཁུངས་སོ་སོར་ཐུམ་སྒྲིལ་རྟགས་སྦྱར་གྱིས་ས་གནས་སུ་གཏན་འཇོག་བྱེད་དགོས་ཤིང་། དབུས་འོས་བསྡུ་ལས་ཁང་ནས་བཀའ་འཁྲོལ་མེད་པར་གང་བྱུང་སྔོག་བཤེར་བྱས་ཚེ་འབྲེལ་ཐོགས་པར་དོན་ཚན་25་པའི་ནང་གསེས་བཞི་པ་དགོངས་དོན་ལག་ལེན་བསྟར་དགོས། བཟོ་བཅོས་བྱེད་ཕྱོགས་འདི་ཁ་པ། གྲངས་བཤེར་ཟིན་པའི་འགེངས་ཤོག་རྣམས་དང་འགེངས་ཤོག་ལྷག་མ་ཇི་ཡོད་བཅས་ས་གནས་འོས་བསྡུ་ལས་ཁང་ནས་ཁུངས་སོ་སོར་ཐུམ་སྒྲིལ་བཏགས་སྦྱར་གྱིས་ས་གནས་སུ་གཏན་འཇོག་བྱེད་དགོས་ཤིང་། དབུས་འོས་བསྡུ་ལས་ཁང་ནས་བཀའ་འཁྲོལ་མེད་པར་གང་བྱུང་སྔོག་བཤེར་བྱས་ཚེ། འབྲེལ་ཐོགས་པར་དོན་ཚན་25་པའི་ནང་གསེས་བཞི་པ་དགོངས་དོན་ལག་ལེན་བསྟར་དགོས། དོན་ཚན་36། བསྐྱར་བཅོས་ཆིག་ཆོད་མེད། ས་གནས་འོས་བསྡུའི་བཟོ་བཅོས་ཆིག་ཆོད་འདི་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་གི་ལས་དོད། ནང་གསེས་དང་པོ། འདི་ལ་ཡང་བསྐྱར་བཅོས་མེད། གཉིས་པ་ལ་བསྐྱར་བཅོས་མེད། ད་བཟོ་བཅོས་ཆིག་ཆོད་གཉིས་ཀ་མཉམ་དུ་སྙན་སྒྲོན་ཞུ་ཆོག་པ་གཅིག་གཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་སྐབས་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་བཅས་ལ་ལས་རྒྱུན་རིང་ལས་དོད་ཇི་དགོས་དབུས་འོས་བསྡུ་ལས་ཁང་ནས་འཆར་རྩིས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གཏན་འབེབས་ཆེད་སྐབས་སོ་སོར་སྔོན་རྩིས་ནས་བཀའ་འཁྲོལ་ཞུ་དགོས། གཉིས། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ། དེ་མིན་ལས་དོན་གལ་ཆེ་མང་མོས་འོས་བསྡུ་བྱེད་དགོས་ཀྱིས་མཚོན་ཁྱད་པར་གྱི་འོས་བསྡུའི་སྐབས་རྒྱ་གར་དང་བལ་ཡུལ་འབྲུག་ཁུལ་བཅས་འོས་བསྡུའི་ལས་རྒྱུན་རིང་ལས་དོད་གཅིག་གྱུར་གནང་རྒྱུ་དང་། དེ་མིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐབས་དེའི་འོས་བསྡུའི་ཚོགས་མིར་དམིགས་བསལ་ལེགས་གསོལ་གནས་འབུལ་བྱ་རྒྱུ། དོན་ཚན་39་པ། བསྐྱར་བཅོས་ཆིག་ཆོད། བོད་མི་མང་སྤྱི་འཐུས་ཀྱི་འོས་ཆོས། ཆིག་ཆོད། བསྐྱར་བཅོས་ཆིག་ཆོད་དང་ནང་གསེས་དེ་མི་འདུག་བཟོ་བཅོས་ཆིག་ཆོད་ནི་བོད་མི་མང་སྤྱི་འཐུས་ཀྱི་འོས་ཆོས། དེའི་འོག་དེ་བོད་མི་མང་སྤྱི་འཐུས་ཀྱི་འོས་མིར་ཞུགས་པ་ལ། ནང་གསེས་དྲུག་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། ད་འདི་ནང་གསེས་དྲུག་པ་དེ་བསྐྱར་བཅོས་ཆིག་ཆོད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅེས་པ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་གཤམ་འོག་ལས་ཁུངས་ཁག་ཏུ་སྲི་ཞུ་སྒྲུབ་བཞིན་པའི་གཏན་འཇགས་ལས་བྱེད་དང་ཆོད་འགན་དམིགས་བསལ་ལས་བྱེད་བཅས་ལ་གོ་དགོས་ཤིང་། ལས་བྱེད་འདི་རིགས་འོས་གཞིར་སླེབས་ཤིང་རང་ངོས་ནས་འོས་གཞིར་ཞུགས་འདོད་ཡོད་ཚེ་ལས་བྱེད་ནས་རྩ་དགོངས་ཞུ་འཁྲོལ་དགོས་པ་ཡིན། བཟོ་བཅོས་ཆིག་ཆོད་འདི། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅེས་པ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་གཤམ་འོག་ལས་ཁུངས་ཁག་ཏུ་སྲི་ཞུ་སྒྲུབ་བཞིན་པའི་གཏན་འཇགས་ལས་བྱེད་དང་ཆོད་འགན་དམིགས་བསལ་ལས་བྱེད་བཅས་ལ་གོ་དགོས་ཤིང་། ལས་བྱེད་འདི་རིགས་འོས་མིའི་ཁོངས་སུ་ཞུགས་འདོད་ཀྱི་གསལ་བསྒྲགས་སྤེལ་ཉིན་ནས་ལས་བྱེད་ནས་རྩ་དགོངས་ཞུ་འཁྲོལ་དགོས་པ་ཡིན། དོན་ཚན་41། བསྐྱར་བཅོས་ཆིག་ཆོད། འོས་གཞིར་དང་བླངས་འཛུལ་ཞུགས་དང་འདེམས་སྒྲུག་བྱེད་ཕྱོགས། བཟོ་བཅོས་འདི། རང་འགུལ་དང་བླངས་འོས་མི་དང་དམིགས་བཙུགས་འོས་མིའི་དེབ་སྐྱེལ་བྱེད་ཕྱོགས། ནང་གསེས་དང་པོ་འདི་བསྐྱར་བཅོས་ལས་མེད། གཉིས་པ་ལས་མེད། ཨ་ནི་ཁ་པ་དེ་མི་འདུག་མ་ད་བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་གཅིག་ནང་གསེས་གཅིག་སྒྲིག་གཞི་འདི་དང་གཙོ་བོ་བཅའ་ཁྲིམས་ཀྱི་འབྲེལ་ཡོད་དོན་ཚན་ཁག་གི་དགོངས་དོན་གཞིར་བཟུང་སྐྱེ་བོ་སུ་རུང་རང་ཉིད་ཀྱི་ཐོབ་ཁུངས་སོ་སོའི་ཐོབ་ཆའི་སྤྱི་འཐུས་ཀྱི་འོས་མིར་རང་འགུལ་དང་བླངས་དང་དམིགས་འཛུགས་བྱས་པ་རྣམས་དེབ་སྐྱེལ་ངེས་པར་བྱེད་དགོས། ནང་གསེས་གཉིས་པ། སྐྱེ་བོ་གང་ཞིག་སྤྱི་འཐུས་ཀྱི་འོས་མིར་རང་འགུལ་དང་བླངས་དང་དམིགས་འཛུགས་ཀྱིས་འཛུལ་ཞུགས་བྱས་པ་ལ། ཁ་དེ། རང་འགུལ་དང་བླངས་འོས་མི་ལ་ཐོབ་ཁོངས་དེ་གའི་འོས་འཕེན་པ་ཚད་ལྡན་རྒྱུས་ཅན་50་དང་དམིགས་འཛུགས་བྱས་པའི་འོས་མི་ལ་ཐོབ་ཁོངས་དེ་གའི་འོས་འཕེན་པ་ཚད་ལྡན་རྒྱུས་ཅན་25་བཅས་ནས་འགན་འཁུར་གྱིས་རྒྱབ་སྐྱོར་ཡོད་པ། ནང་གསེས་གསུམ་པ། བསྐྱར་བཅོས་མེད། ཀ་དེ་མི་འདུག་ཁ་དེ་མི་འདུག་ག་དེ་མི་འདུག་མཉམ་དུ་སྙན་སྒྲོན་ཞུ་ཆོག་པ་གཅིག་བཟོ་བཅོས་ཆིག་ཆོད། ནང་གསེས་གསུམ་པ། དབུས་འོས་བསྡུ་ལས་ཁང་ནས་ཁྱབ་བསྒྲགས་དགོས་པ་གཤམ་གསལ། ཀ་ཐོབ་ཁོངས་སོ་སོའི་སྤྱི་འཐུས་ཀྱི་ཐོབ་ཆའི་འོས་མིར་རང་འགུལ་དང་བླངས་དང་དམིགས་འཛུགས་བྱེད་པོ་རྣམས་ནས་ས་གནས་འོས་བསྡུ་ལས་ཁང་ནས་དེབ་སྐྱེལ་འགེངས་ཤོག་ཞུ་ལེན་དང་དོ་བདག་གི་ལོ་རྒྱུས་བཅས་ཕྱིར་འབུལ་བྱ་རྒྱུའི་དུས་ཡུན་ནི་ཉིན་གྲངས་15་ཡིན། ཁ། འོས་མིར་དེབ་སྐྱེལ་བྱེད་རིགས་ལ་ས་གནས་འོས་བསྡུ་ལས་ཁང་ནས་བརྟག་ཞིབ་རྩད་གཅོད་དང་ཐག་གཅོད་བྱ་རྒྱུའི་དུས་ཡུན་ཉིན་གྲངས་45་ཡིན། ག་སྐྱེ་བོ་གང་ཞིག་འོས་མི་ནས་རང་མོས་ཕྱིར་འཐེན་བྱ་རྒྱུའི་དུས་ཚེས། ནང་གསེས་ལྔ་པ་འདི། བསྐྱར་བཅོས་ཆིག་ཆོད། དབུས་འོས་བསྡུ་ལས་ཁང་ནས་མཐའ་བསྡོམས་གསལ་བསྒྲགས་བྱས་པའི་འོས་གཞི་རྣམས་ཀྱི་མིང་དང་འདྲ་པར་མཚོན་རྟགས། ཐོབ་ཁུངས། ད་ལྟའི་སྡོད་གནས། ལོ་རྒྱུས་མདོར་བསྡུས་བཅས། བཟོ་བཅོས་ཆིག་ཆོད་འདི། ང་། དབུས་འོས་བསྡུ་ལས་ཁང་ནས་འོས་མིའི་འགེངས་ཤོག་ཁག་ལ་བསྐྱར་ཞིབ་ཀྱིས་མཐའ་བསྡོམས་ཐོབ་ཁུངས་སོ་སོར་རང་འགུལ་དང་བླངས་འོས་མི་དང་དམིགས་འཛུགས་འོས་མི་བཅས་ཀྱི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས་དང་ལས་གནས་བཅས་ཀྱི་གསལ་བསྒྲགས་བྱས་པ་ནས་ཉིན་གྲངས་45་རིང་། འོས་མི་དང་རྒྱབ་སྐྱོར་བ་ཁག་ནས་འོས་བསྡུའི་དྲིལ་བསྒྲགས་བྱེད་ཆོག་པ་ལས་དེབ་སྐྱེལ་མེད་པར་འོས་བསྡུའི་དྲིལ་བསྒྲགས་བྱེད་མི་ཆོག་གལ་ཏེ་དེབ་སྐྱེལ་མེད་པར་འོས་བསྡུའི་དྲིལ་བསྒྲགས་བྱས་པར་ར་སྤྲོད་བྱུང་ཚེ་སྐྱེ་བོ་དེའི་འོས་གྲངས་ཇི་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། དོན་ཚན་42། བསྐྱར་བཅོས་ཆིག་ཆོད་མེད། སྤྱི་འཐུས་ཀྱི་འོས་མིར་ཞུགས་མཁན་དང་རྒྱབ་སྐྱོར་བྱེད་པོའི་འགེངས་ཤོག་ལེན་ཕྱོགས་དང་འབུལ་དུས། ནང་གསེས་དང་པོ་བསྐྱར་བཅོས་མེད་པ་བཅས་བཟོ་བཅོས། ས་གནས་འོས་བསྡུ་ལས་ཁང་དུ་དོ་བདག་སྤྱི་འཐུས་འོས་མིར་རང་འགུལ་དང་བླངས་འཛུལ་ཞུགས་བྱ་རྒྱུའི་སྙན་ཞུ་ཕུལ་ཏེ་འོས་མིའི་འགེངས་ཤོག་དང་རྒྱབ་སྐྱོར་འགེངས་ཤོག་རྩིས་ལེན་འགེངས་འབུལ་དགོས། འདི་ཆ་གཅིག་དང་ཆ་གཉིས་འདི་ཟུར་ཟ་ནང་ལ་ཕུལ་ཡོད། དེ་ནས་ནང་གསེས་གཉིས་པ་བསྐྱར་བཅོས་མེད། བཟོ་བཅོས་འདི། དོ་བདག་སྤྱི་འཐུས་འོས་མིར་སུ་ཞིག་གིས་དམིགས་འཛུགས་བྱས་པར་འཁོད་པའི་ཞུ་སྙན་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཏེ་ངོས་ལེན་ཡོད་པའི་འགེངས་ཤོག་རྩིས་ལེན་འགན་འབུལ་དགོས། ཆ་གསུམ་པ་དེ་ཟུར་ཟ་ནང་ཕུལ་ཡོད། དེ་ནས་ནང་གསེས་གསུམ་པ། བསྐྱར་བཅོས་གསུམ་པ་གི་ནང་གསེས་ཀ་དང་ཁ་གཉིས་ཆ། མ་གི་ནང་གསེས་བཞི་པ་ཚང་མ་དེ་བསྐྱར་བཅོས་མེད། ད་བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་གཅིག་དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་གསུམ་པ། སྐྱེ་བོ་གང་ཞིག་སྤྱི་འཐུས་འོས་མིར་དམིགས་འཛུགས་བྱེད་པོ་ཐུན་མོང་གིས་སྐྱེ་བོ་དེར་སྤྱི་འཐུས་ཀྱི་འོས་མིར་མོས་མཐུན་ཡོད་པའི་སྙན་ཞུ་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཏེ། རྒྱབ་སྐྱོར་འདི་ན་རོ་ཟེར་བ་ན་འགྲེང་བུ་ཆགས་བྱས་དགོངས་འགལ་མེད་པ་བྱེད། རྒྱབ་སྐྱོར་རེད་ཤག་འདི་ཁྱེད་འགྲེང་བུ་དང་ན་རོ་འཁྲུག་བསྡད་ཤག་རྒྱབ་སྐྱོར་འགེངས་ཤོག་རྩིས་ལེན་འགན་འབུལ་དགོས། འདི་ཆ་བཞི་པ་འདི་ཟུར་ཟ་ལ་ཕུལ་ཡོད། དེ་ནས་ནང་གསེས་ཀ་བ་འདི་ཚིག་མཛོད་རྙིང་པ་འདི་ཕྱིར་བསྡུ་ཡིན། ནང་གསེས་ཁ་བ་འདི་ཚིག་མཛོད་རྙིང་པ་འདི་ཕྱིར་བསྡུ་ཡིན། ནང་གསེས་བཞི་པ་འདི་རྙིང་པ་དང་བསྐྱར་བཅོས་གཉིས་ཆ་མེད། ད་དེ་བཟོ་བཅོས་ནང་ལོགས་ལ་ཟུར་ཟ་ཆ་གཅིག་དང་ཆ་གཉིས། ཆ་གསུམ། ཆ་བཞི་བཅས་གཞིར་བཟུང་འོས་མིའི་འགེངས་ཤོག་དང་། རྒྱབ་སྐྱོར་འགེངས་ཤོག་ནང་འཚེམ་ལུས་ནོར་འཁྲུལ་མེད་པར་བཀང་ནས་འགན་འཁུར་རྒྱབ་སྐྱོར་གྱི་མིང་རྟགས་འཁོད་པའི་ཡིག་ཆ་བཅས་དབུས་འོས་བསྡུ་ལས་ཁང་གི་གཏན་འབེབས་དུས་ཚད་ནང་ཚུན་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཟིན་པ་དགོས། འདི་གསར་འཇུག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དོན་ཚན་43། ནང་གསེས་དང་པོ་གཉིས་པ་གསུམ་པ་ཚང་མ་བསྐྱར་བཅོས་མེད། ད་དེ་བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་གཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་རང་འགུལ་དང་བླངས་འོས་མི་དང་དམིགས་འཛུགས་འོས་མི་ལ་བརྟག་ཞིབ་རྩད་གཅོད་དུས་ཚད། གཅིག་འོས་མི་རྣམས་འོས་མིན་བརྟག་ཞིབ་འགེངས་ཤོག་འབུལ་རྒྱུའི་དུས་ཚོད་རྫོགས་པའི་ཕྱི་ཉིན་ནས་འགོ་འཛུགས་བྱེད་དགོས། གཉིས། ས་གནས་འོས་བསྡུ་འགན་འཛིན་ནས་ས་གནས་འོས་བསྡུའི་ཚོགས་མི་དང་འོས་མིར་རྒྱབ་སྐྱོར་བྱེད་པོ་བཅས་ཚོགས་ཁོངས་བརྡ་ཐོ་གཞིར་བཟུང་འདུ་འཛོམས་ཐོག་འགེངས་ཤོག་ཡོངས་རྫོགས་ལ་བརྟག་ཞིབ་ཐུབ་པའི་དགོས་ངེས་ཀྱི་དུས་ཚོད་སྤྲོད་དགོས། གསུམ། ས་གནས་འོས་བསྡུའི་འགན་འཛིན་ནས་ཚོགས་ཐོག་ཏུ་འོས་མིའི་འགེངས་ཤོག་རེ་རེ་བཞིན་ཞིབ་འཇུག་གིས་འོས་མི་གང་ཞིག་གཤམ་གསལ་དོན་གནད་ཁག་གཞིར་བཟུང་ཕྱིར་འཐེན་བྱེད་དགོས། འདི་ནང་གསེས་ག་པ་འདི་བསྐྱར་བཅོས་མེད། ད་འདི་ཚིག་མཛོད་རྙིང་པ་འདི་ཕྱིར་བསྡུ་ཡིན། བཟོ་བཅོས་སྐབས་སུ། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དེ་ཚིག་འདི་ནང་གསེས་ང་པ་དང་ཅ་པ་ལ་བསྐྱར་བཅོས་མེད། ད་བཟོ་བཅོས་འདི་ད་གིན་གང་འདི་ཕྱིར་བསྡུ་སོང་མ་སོང་ཙང་ག་པ་འདི་འོས་མིའི་འགེངས་ཤོག་ཐོག་འོས་མི་རང་ཉིད་དང་རྒྱབ་སྐྱོར་བ་གཉིས་ཀའི་མིང་རྟགས་ངོ་མ་མེད་པ། ང་། འོས་མི་རང་ཉིད་བོད་ཀྱི་ཡུལ་མིའི་རང་བཞིན་དོར་ཟིན་པའམ་དཔྱ་དངུལ་འབུལ་ཆད་ཡོད་པ། འདི་འགྱུར་བ་ཕྱིན་པ་སོང་ཙང་ཆ་པ་འདི་ཅ་པར་བསྒྱུར་རྒྱུ་ཡིན། ཟུར་བརྗོད་ནང་ལོགས་ལ། དོན་ཚན་44། འདི་དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་དང་པོ་གཉིས་པ་གཉིས་ཀ་བསྐྱར་བཅོས་མེད། བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་གཅིག་དོན་ཚན་44། འོས་མི་ནས་ཕྱིར་འཐེན། ནང་གསེས་དང་པོ། འོས་མིའི་ཁོངས་ནས་ཕྱིར་འཐེན་ཆོག་པའི་དུས་ཚོད་མཐའ་མ་འོས་མིར་བརྟག་ཞིབ་ཟིན་རྗེས་ཀྱི་ཉིན་གཉིས་པ་དེ་ཡིན། ནང་གསེས་གཉིས་པ། རང་ཉིད་འོས་མི་ནས་ཕྱིར་འཐེན་བྱ་རྒྱུའི་མིང་རྟགས་སྦྱར་མའི་སྙན་ཞུ་ས་གནས་འོས་བསྡུ་ལས་ཁང་ལ་ཕུལ་རྗེས་སླར་ཡང་འོས་མིར་འཛུལ་ཞུགས་མི་ཆོག་དོན་ཚན་45། བསྐྱར་བཅོས་ཚིག་བརྗོད་འདི་དང་བླངས་འོས་གཞིའི་དུས་ཚད་དང་མིང་ཐོ་འབུལ་ཕྱོགས། དང་བླངས་འོས་གཞིར་འཛུལ་ཞུགས་དང་བརྟག་ཞིབ་ཕྱིར་འཐེན་བཅས་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ཉིན་གཉིས་གོང་ཐག་གཅོད་ཟིན་པ་བྱ་དགོས། ཐག་གཅོད་ཟིན་མཚམས་ས་གནས་འོས་བསྡུ་ལས་ཁང་ནས་འོས་གཞིའི་འགེངས་ཤོག་དང་འོས་གཞི་སོ་སོའི་ལོ་རྒྱུས་མདོར་བསྡུས་རེ་བཅས་འོས་བསྡུ་ལས་ཁང་དུ་འབུལ་དགོས། དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་ཚིག་བརྗོད་འདི། འོས་མིའི་འགེངས་ཤོག་དང་རྒྱབ་སྐྱོར་བྱེད་པོའི་འགེངས་ཤོག་དབུས་འོས་བསྡུ་ལས་ཁང་ལ་འབུལ་ཕྱོགས། འོས་མིར་འཛུལ་ཞུགས་དང་བརྟག་ཞིབ་ཕྱིར་འཐེན་བཅས་ཐག་གཅོད་ཟིན་མཚམས་ས་གནས་འོས་བསྡུ་ལས་ཁང་ནས་འོས་མིའི་འགེངས་ཤོག་དང་འོས་མི་སོ་སོའི་ལོ་རྒྱུས་མདོར་བསྡུས་རེ་བཅས་དབུས་འོས་བསྡུ་ལས་ཁང་དུ་འབུལ་དགོས། དོན་ཚན་46། བསྐྱར་བཅོས་ཚིག་བརྗོད་འདི། སྤྱི་འཐུས་ཀྱི་འོས་མི་འདེམས་སྒྲུག་ས་གནས་འོས་བསྡུ་ལས་ཁང་ནས་ཁྱབ་ཁོངས་མི་མང་རྣམས་ལ་འོས་མི་འདེམས་སྒྲུག་དགོས་པའི་བཀོད་ཇུས་དང་བརྡ་ཁྱབ་གཏོང་རྒྱུ། བཟོ་བཅོས་ཚིག་བརྗོད། སྤྱི་འཐུས་ཀྱི་འོས་བསྡུ། ས་གནས་འོས་བསྡུ་ལས་ཁང་ནས་ཁྱབ་ཁོངས་མི་མང་རྣམས་ལ་འོས་བསྡུ་བྱ་དགོས་པའི་བཀོད་ཇུས་དང་བརྡ་ཁྱབ་གཏོང་རྒྱུ། འདི་ནང་གསེས་དང་པོ་འདི་བསྐྱར་བཅོས་ཚིག་བརྗོད། ས་གནས་འོས་འཕེན་པའི་མིང་གཞུང་ཁག་གཞིར་བཟུང་ཐོབ་ཁོངས་ཀྱི་སྡེ་ཚན་མ་འདྲེས་པ་བྱ་རྒྱུ། ཆོལ་ཁ་མི་འདྲ་བའི་བཟའ་ཚང་རྣམས་ཆོལ་ཁོངས་དོ་བདག་སོ་སོའི་རང་དབང་འདོད་མོས་ཀྱིས་ཐག་གཅོད་བྱེད་ཆེད་ལ་རྩ་འཛིན་བྱ་རྒྱུ། ད་ལྟའི་བཟའ་ཚང་གི་ཕྲུ་གུ་རང་ལོ་18་ཧྲིལ་པོ་ལོན་མཚམས་ཕ་མ་སུ་རུང་གི་ཆོལ་ཁར་རང་མོས་ཀྱིས་ཞུགས་ཆོག་ཅིང་། རྗེས་སུ་ཆོལ་ཁ་གཞན་གྱི་བཟའ་ཟླ་བྱུང་ཚེ་ཆོལ་ཁ་བརྗེ་སྒྱུར་གྱི་གོ་སྐབས་ཐེངས་གཅིག་སྤྲོད་ཆོག་འདི་བཟོ་བཅོས་ཚིག་བརྗོད་འདི་བསྐྱར་བཅོས་རང་འཇགས་ཡིན། དེ་ནས་ཁ་འདི་བསྐྱར་བཅོས་མེད། བྱས་ཙང་དེ་འདི་ད་གིན་འདི་གཅིག་ཆགས་པ་སོང་ཙང་བཟོ་བཅོས་ནང་ལ་དོན་ཚན་གཉིས་པ་འདི། འོས་འཕེན་པ་རྣམས་ནས་འོས་མི་འདེམས་སྒྲུག་མ་བྱས་གོང་འོས་མིར་ཁྲིམས་མཐུན་འོས་ཆོས་ཇི་དགོས་ཀྱི་གནས་ལུགས་ཤེས་རྟོགས་ཆེད་ས་གནས་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་དང་ ཁྲིམས་སྒྲིག་ནང་གསལ་འོས་ཆོས་དང་འབྲེལ་བའི་དོན་ཚན་རྣམས་སྒྲོག་སྦྱང་དང་འགྲེལ་བཤད་བྱེད་དགོས། ནང་གསེས་གསུམ་པ་འདི་ད་བསྐྱར་བཅོས་ནང་ལ་མེད། བཟོ་བཅོས་ནང་སྙན་སེང་ཞུ་ཡ་ལ་དཔལ་ལྡན་ཚོགས་གཙོ་མཆོག་གསུམ། འོས་འཕེན་པ་སོ་སོ་ནས་འདེམས་སྒྲུག་བྱ་རྒྱུའི་གྲངས་ཚད་ཆོལ་ཁ་རེ་རེར་སྤྱི་འཐུས་ཕོ་མོ་ཁྱད་མེད་10་རེ་དང་། དེའི་ནང་ཉུང་མཐར་བུད་མེད་གཉིས་རེ་དགོས། དགོན་ཁག་དང་ཆོས་ཀྱི་ཚོགས་སྡེ་ཁག་ནས་རང་རང་ཆོལ་ཁའི་ཐོབ་ཆའི་གྲངས་ཚད་སྤྱི་མཚུངས་ཐོག་ཆོས་བརྒྱུད་སོ་སོར་ཐོབ་ཆའི་སྤྱི་འཐུས་གཉིས་རེ། བྱང་ཨ་རི་དང་ལྷོ་ཨ་རི་ཁུལ་དུ་ཐོབ་ཆའི་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཕི་རི་ཀའི་ཁུལ་དུ་ཐོབ་ཆའི་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཊྲེ་ལི་ཨེ་ཤེ་ཡའི་ཁུལ་དུ་ཐོབ་ཆའི་སྤྱི་འཐུས་གཅིག་བཅས་ལས་བརྒལ་བ་འདེམས་སྒྲུག་མི་ཆོག་བསྐྱར་བཅོས་ཚིག་བརྗོད་ནང་གསེས་བཞི་པ། འོས་འཕེན་པ་སོ་སོ་ནས་འོས་མི་འདེམས་སྒྲུག་བྱེད་སྐབས་འོས་མི་རྣམས་ཀྱི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཁྱིམ་མིང་ངམ། མིང་ལྟ་བུའི་མིང་སྒྲ་གཞན་དང་མི་ནོར་བའི་ཁྱིམ་མིང་རེ་བཅས་ཁ་གསལ་འགོད་ཐབས་དགོས། བཟོ་བཅོས་ཚིག་བརྗོད་འདི་བཞི་པ། འོས་འཕེན་པ་སོ་སོ་ནས་འོས་བསྡུ་བྱེད་སྐབས་འོས་མི་རྣམས་ཀྱི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཁྱིམ་མིང་ངམ། ཁྱིམ་མིང་ངམ་ནང་མིང་ལྟ་བུ་མིང་སྒྲ་གཞན་དང་མི་ནོར་བའི་ཁྱིམ་མིང་རེ་བཅས་ཁ་གསལ་འགོད་ཐབས་བྱ་དགོས། དོན་ཚན་47། བསྐྱར་བཅོས་ཚིག་བརྗོད་འདི། འོས་ཐོབ་གྲངས་བཤེར་ཕྱོགས་བསྡོམས་དང་འོས་གཞི་གཏན་འབེབས། བཟོ་བཅོས་འདི་དཔལ་ལྡན་ཚོགས་གཙོ་མཆོག་འོས་ཐོབ་གྲངས་བཤེར་ཕྱོགས་བསྡོམས་འབུལ་ཉར་བརྟག་ཞིབ་བྱེད་ཕྱོགས། དེའི་གི་ནང་གསེས་དང་པོ་གཉིས་པ་གསུམ་པ། ནང་གསེས་དང་པོ་གཉིས་པ་བཞི་པ་འདི་བསྐྱར་བཅོས་མེད། བཟོ་བཅོས་སྙན་སྒྲོན་ཞུ་ཡ་ལ། བཟོ་བཅོས་ཚིག་བརྗོད་འདི། གཅིག་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་བྱས་པའི་དུས་ཚོད་ནང་ཚུན་ས་གནས་འོས་བསྡུ་ལས་ཁང་ཁག་ནས་འོས་ཐོབ་ཐོ་གཞུང་ཡིག་ཆ་ཁག་དབུས་འོས་བསྡུ་ལས་ཁང་དུ་དུས་ཐོག་ངེས་འབུལ་ཐུབ་པ་དགོས། གལ་སྲིད་ས་གནས་ཐག་རིང་སྦྲག་ལམ་གྱི་མཐུན་རྐྱེན་ཇི་བཞིན་མེད་རིགས་ཁག་ནས་འོས་ཐོབ་ཐོ་གཞུང་ཡིག་ཆ་རྣམས་དུས་ཐོག་འབུལ་འབྱོར་མ་བྱུང་ཚེ་ས་ཁུལ་དེ་དག་གི་གནས་སྟངས་དང་མི་འབོར་མང་ཉུང་ལ་སྟབས་བསྟུན་དགོངས་བཞེས་ཀྱིས་ལས་ཉིན་བདུན་རིང་ཕྱི་སྣུར་བྱས་ཆོག་ནང་གསེས་གཉིས་པ། ས་གནས་འོས་བསྡུ་ལས་ཁང་སོ་སོ་ནས་འགེངས་ཤོག་གྲངས་བཤེར་བྱས་པའི་ཐོ་གཞུང་ཡིག་ཆ་རྣམས་དབུས་འོས་བསྡུ་ལས་ཁང་ལ་ཕྱིར་འབུལ་བྱུང་མཚམས་སོ་སོར་འབྱོར་ཐོ་དེབ་འགོད་ཀྱིས་གྲངས་བཤེར་བྱ་རྒྱུའི་དུས་ཚོད་བར་ཡིག་ཆ་རྣམས་ཁུངས་གཅིག་ཏུ་ཉར་འཇོག་དགོས་པ་ལས་གང་བྱུང་སྔོག་བཤེར་མི་ཆོག་ནང་གསེས་བཞི་པ། འོས་གྲངས་ཞིབ་བཤེར་སྐབས་འོས་གྲངས་མང་ཉུང་བསྟར་སྒྲིག་གིས་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། འོས་གྲངས་ཇི་ཐོབ་ཀྱི་གྲངས་འབོར་གསལ་འཁོད་ཀྱི་མིང་གཞུང་རེའུ་མིག་བཟོ་འགོད་བྱེད་དགོས་པ་དང་། ཟུར་དཔང་དུ་སྤྱི་འཐུས་རྒྱུན་ལས་ནས་ཆོལ་ཁ་ཆོས་བརྒྱུད་སོ་སོའི་ཐོབ་ཁོངས་ནས་སྤྱི་འཐུས་རེ་དམིགས་འཛུགས་གནང་དགོས། རྩ་འབོར་གྱི་གསུམ་ཆ་གཉིས་བྱུང་ཕྱིན་འགེངས་ཤོག་གྲངས་བཤེར་བྱས་ཆོག་ནང་གསེས་ལྔ་པ། བསྐྱར་བཅོས་ཚིག་བརྗོད། མིང་གཞུང་རེའུ་མིག་ནས་ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་འབོར་དེའི་ཉིས་ལྡབ་ཀྱིས་འོས་གཞི་གཏན་འབེབས་བྱེད་དགོས། གལ་ཏེ་སྐྱེ་བོ་གང་ཞིག་སྲིད་སྐྱོང་ངམ་སྤྱི་འཐུས་ཐོབ་ཁོངས་གཉིས་ཀྱི་འོས་གཞིའི་ཁོངས་ཡོད་ན། དབུས་འོས་བསྡུ་ལས་ཁང་ནས་དོ་བདག་ཁོངས་གང་གི་ཞིག་གི་ནང་ཞུགས་འདོད་ཡོད་མེད་དྲི་རྩད་ཀྱིས་གཏན་འབེབས་བྱེད་དགོས། བཟོ་བཅོས་ཚིག་བརྗོད་འདི། གལ་ཏེ་སྐྱེ་བོ་གང་ཞིག་སྲིད་སྐྱོང་ངམ་སྤྱི་འཐུས་ཐོབ་ཁོངས་གཉིས་ཀྱི་ཁོངས་འདེམས་ཐོན་བྱུང་ཡོད་ན། དབུས་འོས་བསྡུ་ལས་ཁང་ནས་དོ་བདག་ཁོངས་གང་ཞིག་གི་ནང་ཞུགས་འདོད་ཡོད་མེད་དྲི་རྩད་ཀྱིས་གཏན་འབེབས་བྱེད་དགོས། ནང་གསེས་དྲུག་པ། བསྐྱར་བཅོས་ཚིག་བརྗོད་འདི། འོས་དམིགས་ནང་གསལ་བསྒྲགས་བྱ་རྒྱུའི་འོས་གཞི་རྣམས་དབུས་འོས་བསྡུ་ལས་ཁང་ནས་བརྟག་ཞིབ་ཀྱིས་འོས་གཞི་གང་ཞིག་སྒྲིག་གཞིའི་དོན་ཚན་25ནང་གསེས་གཅིག་གཉིས་གསུམ་10 11བཅས་དང་། དོན་ཚན་43པའི་ནང་གསེས་གསུམ་པ་གཞིར་བཟུང་ཕྱིར་འཐེན་བྱས་ཆོག་བཟོ་བཅོས་ཚིག་བརྗོད་འདི། གསལ་བསྒྲགས་བྱ་རྒྱུའི་འདེམས་ཐོན་སྤྱི་འཐུས་རྣམས་ལ་དབུས་འོས་བསྡུ་ལས་ཁང་ནས་བརྟག་ཞིབ་ཀྱིས་འདེམས་ཐོན་སྤྱི་འཐུས་གང་ཞིག་སྒྲིག་གཞི་དོན་ཚན་25འི་ནང་གསེས་གཅིག་གཉིས་གསུམ་10 11བཅས་དང་། དོན་ཚན་43པའི་ནང་གསེས་གསུམ་པ་གཞིར་བཟུང་ཕྱིར་འཐེན་བྱས་ཆོག་དོན་ཚན་48། བསྐྱར་བཅོས་ཚིག་བརྗོད། འོས་ཤོག་བཟོ་སྐྲུན་ནང་གསེས་དང་པོ་དང་གཉིས་པ་མེད། བཟོ་བཅོས་ཚིག་བརྗོད་འདི། འགེངས་ཤོག་བཟོ་སྐྲུན། གཅིག་འདི། ཐོབ་ཁོངས་སོ་སོའི་ངོས་འཛིན་བདེ་ཆེད་དབུས་འོས་བསྡུ་ལས་ཁང་ནས་ཟུར་ཟ་ང་ལྟར་འགེངས་ཤོག་ཚོན་མདོག་མི་འདྲ་བ་བཟོ་སྐྲུན་གཏན་འབེབས་བྱེད་དགོས། འདི་ནང་གསེས་གཉིས་པ་འདི་ཚིག་བརྗོད་རྙིང་པ་འདི་ཕྱིར་བསྡུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་གསུམ་པ་འདི་འོས་གཞི་སོ་སོར་འདྲ་པར་དང་མཚོན་རྟགས་རེ་འགོད་དགོས། ད་འདིའི་གི་བཟོ་བཅོས་དེ་འདི་ཡིན། ད་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཕྱིར་བསྡུ་ཡིན། བསྐྱར་བཅོས་དེ་བསྐྱར་བརྗོད་ཆགས་ཤག་འདི་བ་འོ་ར་ཅ་བརྗོད་འདི་བ་འོ་ཅ་ནས་བཅོས་བཟོ་རོགས་གནང་ཞུ་ཡ་ཡིན། བསྐྱར་བརྗོད་དེ་བཅོས་བཟོ་རོགས་གནང་། བཅོས་རོགས་གནང་། དེ་ནས་དོན་ཚན་49་འོས་གཞི་གསལ་བསྒྲགས། འདི་བསྐྱར་བཅོས་ཚིག་བརྗོད་དོན་ཚན་ནང་གསེས་དང་པོ་མེད། འདེམས་ཐོན་སྲིད་སྐྱོང་དང་སྤྱི་འཐུས་ཀྱི་མིང་གཞུང་གསལ་བསྒྲགས། བཟོ་བཅོས་འདི་ཚིག་བརྗོད་རྙིང་པ་ཕྱིར་བསྡུ་ཡིན། དེ་ནང་གསེས་ཀ་པ་འདི་ བཟོ་བཅོས་དེ་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་30་གོང་ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བའི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས། དེ་ལ་ཡ་འདི་ཡིན། ད་བཟོ་བཅོས་འདི་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཆེད་དུ་ཡིན། དེ་བསྐྱར་བཅོས་དེ་བསྐྱར་བཅོས་ཚབ་ལ་བསྐྱར་བརྗོད་ཆགས་ཆགས་དེ་ཕར་བཅོས་རོགས་གནང་། བོ་ཆ་ནུ་བཅོས་སུ་བཅུག་ལགས་སོ། དེ་ནས་ནང་གསེས་ཁ་པ་དེ་མེད། བྱས་ཙང་མེད་པ་སོང་ཙང་ནང་གསེས་ད་བཟོ་བཅོས་ནང་གསེས་དང་པོ་གསར་པ་དེ། འདེམས་ཐོན་སྲིད་སྐྱོང་དང་སྤྱི་འཐུས་སུ་རུང་ནས་དགོངས་ཞུ་བྱེད་འདོད་ཡོད་རིགས་དམ་འབུལ་ཞུ་རྒྱུའི་དུས་ཚོད་ཀྱི་ཉིན་གྲངས་10་གོང་དབུས་འོས་བསྡུ་ལས་ཁང་ལ་ཐད་ཀར་དགོངས་པ་ཞུ་འཁྲོལ་དགོས། ནང་གསེས་གཉིས་པ་དེ་བསྐྱར་བཅོས་མེད། ཨ་ནི་ཚིག་བརྗོད་རྙིང་པ་དེ་ཕྱིར་བསྡུ་ཡིན། བཟོ་བཅོས་སྐབས་སུ། དེ་ནས་ནང་གསེས་གསུམ་པ། བསྐྱར་བཅོས་དེ་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་དཔྱ་དངུལ་འབུལ་ཆོས་ཡོད་མེད་བརྟག་ཞིབ་རྩད་གཅོད་དགོངས་ཞུ་རིགས་བཅས་གྲུབ་རྗེས་དངོས་གཞིའི་འོས་གཞི་གསལ་བསྒྲགས་བྱེད་དགོས། ད་འདི་བཟོ་བཅོས་སྐབས་སུ་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཆེད་དུ་ཡིན། ཡང་བསྐྱར་བསྐྱར་བཅོས་དེ་བསྐྱར་བརྗོད་ཆགས་ཏེ་བ་བོ་ཅ་ནུ་བཅོས་སུ་བཅོས་སུ་བ་བཅོས་རོགས་གནང་། དེ་ནས་ཀ་པ་འདི། བསྐྱར་བཅོས་ཚིག་བརྗོད་འདི། ཀ་དངོས་གཞིའི་འོས་བསྡུ་བྱ་རྒྱུའི་ཉིན་གྲངས་20་གོང་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་སྔོན་སོང་ནང་གསལ་ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་ཉིས་ལྡབ་ཐོག་དང་བླངས་ཇི་ཡོད་སོ་སོའི་ལོ་རྒྱུས་མདོར་བསྡུས་རེ་དང་འདྲ་པར་འོས་གཞི་མཚོན་རྟགས་བཅས་མཐའ་བསྡོམས་གཏན་འབེབས་ཀྱིས་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས། དེ་ལ་ཡ་འདི་རེད་ཤག་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཕྱིར་བསྡུ་ཡིན། བསྐྱར་བཅོས་དགོས་ཡ་དེ་བརྗོད་བྱ་དེ་ཤག་དེ་དགོངས་སེལ་དང་སྦྲགས་བ་བོ་ཅ་ནུ་བཅོས་སུ་བཅོས་སུ་བ་བཅོས་རོགས་གནང་། དེ་ནས་ཁ་པ་འདི། བསྐྱར་བཅོས་མེད། ཚིག་བརྗོད་རྙིང་པ་འདི་བཟོ་བཅོས་སྐབས་སུ་ཕྱིར་བསྡུ་ཡིན། དེ་ནས་ནང་གསེས་བཞི་པ་བསྐྱར་བཅོས་མེད། ད་འདི་མང་པོ་ཕྱིར་བསྡུ་ཆགས་སོང་ཙང་གཉིས་པ་ཆགས་བསྡད་ཡོད་རེད། ནང་གསེས་གཉིས་པ། འདེམས་ཐོན་སྤྱི་འཐུས་གསལ་བསྒྲགས་ཟིན་པའི་རྗེས་སུ་འདེམས་ཐོན་སྤྱི་འཐུས་སུ་རུང་ལ་འོས་ཆོས་ཚང་མིན་གྱི་ཀླན་ཀ་སྤྱི་སྒེར་སུ་ཐད་ནས་བྱུང་བའམ། དབུས་འོས་བསྡུ་ལས་ཁང་ནས་ཤེས་རྟོགས་བྱུང་སྐབས་ཁྲིམས་མཐུན་ཞིབ་འཇུག་གི་སྒྲིག་དོན་གཞིར་བཟུང་གསལ་བསྒྲགས་ཟིན་པའི་སྤྱི་འཐུས་ཆ་ཚང་ངམ་སྤྱི་འཐུས་བྱེ་བྲག་པ་སུ་རུང་ཕྱིར་འཐེན་ཆོག་ཅིང་། འདེམས་ཐོན་སྤྱི་འཐུས་ཆ་ཚང་ཕྱིར་འཐེན་བྱས་པ་ཡིན་ན་བསྐྱར་དུ་འོས་བསྡུ་བྱེད་དགོས་པ་དང་། སྤྱི་འཐུས་བྱེ་བྲག་པ་ཕྱིར་འཐེན་བྱས་པའམ་གློ་བུར་འཆི་སྐྱོན་བྱུང་བ་ཡིན་ན་སྤྱི་འཐུས་གྲངས་འབོར་ལ་གཞིགས་ཏེ་ཐག་གཅོད་བྱ་འཐུས། དོན་ཚན་50་པ། བསྐྱར་བཅོས་མེད། ད་དེ་བཟོ་བཅོས་སྐབས་སུ་50་པ། སྲིད་སྐྱོང་གི་འོས་མི་དང་རྒྱབ་སྐྱོར་བྱེད་པོ་བཅས་ཀྱི་དེབ་སྐྱེལ་བྱེད་ཕྱོགས། གཅིག་སྐྱེ་བོ་གང་ཞིག་སྲིད་སྐྱོང་གི་འོས་མིར་རང་འགུལ་དང་བླངས་དང་དམིགས་འཛུགས་ཀྱིས་འཛུལ་ཞུགས་བྱས་པ་ལ། ཀ་དོན་ཚན་63་ནང་གསལ་སྲིད་སྐྱོང་གི་འོས་ཆོས་ཚང་བ། འདི་ཁ། རང་འགུལ་དང་བླངས་འོས་མིར་ལངས་པ་ལ་འོས་འཕེན་པ་མཚན་ལྡན་རྒྱུས་ཅན་100་དང་དམིགས་འཛུགས་བྱས་པའི་འོས་མི་ལ་འོས་འཕེན་པ་མཚན་ལྡན་རྒྱུས་ཅན་50་བཅས་ནས་འགན་འཁུར་གྱི་རྒྱབ་སྐྱོར་ཡོད་པ། ནང་ཚན་གཉིས་པ་འདི་བསྐྱར་བཅོས་མེད། བཟོ་བཅོས་སྐབས་སུ་དབུས་འོས་བསྡུ་ལས་ཁང་ནས་ཁྱབ་བསྒྲགས་དགོས་པ་གཤམ་གསལ་འདི་གསར་འཇུག་ཡིན། ཀ་སྲིད་སྐྱོང་གི་འོས་མིར་རང་འགུལ་དང་བླངས་དང་དམིགས་འཛུགས་དང་བླངས་བྱས་པའི་འོས་མི་དང་རྒྱབ་སྐྱོར་བྱེད་པོ་བཅས་ནས་ས་གནས་འོས་བསྡུ་ལས་ཁང་ནས་དེབ་སྐྱེལ་འགེངས་ཤོག་ཞུ་ལེན་དང་དོ་བདག་གི་ལོ་རྒྱུས་བཅས་ཕྱིར་འབུལ་བྱ་རྒྱུའི་དུས་ཡུན་ནི་ཉིན་གྲངས་15་ཡིན། ཁ། འོས་མིར་དེབ་སྐྱེལ་བྱེད་རིགས་ལ་ས་གནས་འོས་བསྡུ་ལས་ཁང་ནས་བརྟག་ཞིབ་རྩད་གཅོད་དང་ཐག་གཅོད་བྱ་རྒྱུའི་དུས་ཡུན་ནི་ཉིན་གྲངས་30་ཡིན། ག་ད་འདི་ནི་མ་ཚང་མ་གསར་འཇུག་རེད་ད། ག་སྐྱེ་བོ་གང་ཞིག་འོས་མི་ནས་རང་མོས་ཕྱིར་འཐེན་བྱ་རྒྱུའི་དུས་ཚད། ང་། དབུས་འོས་བསྡུ་ལས་ཁང་ནས་འོས་མིའི་འགེངས་ཤོག་ཁག་ལ་བསྐྱར་ཞིབ་ཀྱིས་མཐའ་བསྡོམས་སྲིད་སྐྱོང་གི་འོས་མིར་རང་འགུལ་དང་བླངས་འོས་མི་དང་དམིགས་འཛུགས་འོས་མི་བཅས་ཀྱི་མིང་དང་ཕ་ཡུལ་ད་ལྟའི་སྡོད་གནས་དང་ལས་གནས་བཅས་ཀྱི་གསལ་བསྒྲགས་བྱས་པ་ནས་ཉིན་གྲངས་45་རིང་འོས་མི་དང་རྒྱབ་སྐྱོར་བ་ཁག་ནས་འོས་བསྡུའི་དྲིལ་བསྒྲགས་བྱེད་ཆོག་པ་ལས་དེབ་སྐྱེལ་མེད་པར་འོས་བསྡུའི་དྲིལ་བསྒྲགས་བྱེད་མི་ཆོག་གལ་ཏེ་དེབ་སྐྱེལ་མེད་པར་འོས་བསྡུའི་དྲིལ་བསྒྲགས་བྱེད་པར་ར་སྤྲོད་བྱུང་ཚེ་སྐྱེས་བུ་དེའི་འོས་གྲངས་ཇི་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ནང་གསེས་གསུམ་པ་འདི་བསྐྱར་བཅོས་མེད། འདི་རང་འགུལ་དང་བླངས་བཟོ་བཅོས་སྐབས་སུ་རང་འགུལ་དང་བླངས་འོས་མི་དང་དམིགས་འཛུགས་བྱས་པའི་འོས་མི་རྒྱབ་སྐྱོར་བྱེད་པོ་བཅས་ཀྱི་འགེངས་ཤོག་འབུལ་ཕྱོགས་དང་འབུལ་དུས། ཀ་ས་གནས་འོས་བསྡུ་ལས་ཁང་དུ་དོ་བདག་སྲིད་སྐྱོང་གི་འོས་མིར་རང་འགུལ་དང་བླངས་འཛུལ་ཞུགས་བྱ་རྒྱུའི་སྙན་ཞུ་ཕུལ་ཏེ་འོས་མི་འགེངས་ཤོག་དང་། རྒྱབ་སྐྱོར་འགེངས་ཤོག་རྩིས་ལེན་འགེངས་འབུལ་དགོས། འདི་ཟུར་ཟ་བྱ་གཅིག་བྱ་གཉིས་ཟུར་ཟ་ཚུལ་དུ་ཕུལ་ཡོད། ཁ། དོ་བདག་སྲིད་སྐྱོང་འོས་མིར་སུ་ཞིག་གིས་དམིགས་འཛུགས་བྱས་པར་འཁོད་པའི་ཞུ་སྙན་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཏེ་ངོས་ལེན་ཡོད་པའི་འགེངས་ཤོག་རྩིས་ལེན་འགེངས་འབུལ་དགོས། བྱ་གསུམ་པ་དེ་ཟུར་ཟ་ལ་ཡོད། ག་སྐྱེ་བོ་གང་ཞིག་སྲིད་སྐྱོང་འོས་མིར་དམིགས་འཛུགས་བྱས་པ་བྱེད་པོ་ཐུན་མོང་གིས་མོས་མཐུན་ཡོད་པའི་སྙན་ཞུ་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཏེ་རྒྱབ་སྐྱོར་འགེངས་ཤོག་རྩིས་ལེན་འགེངས་འབུལ་དགོས། བྱ་བཞི་པ་དེ་ཡང་ཟུར་ཟ་ལ་ཡོད། ང་། འོས་མིར་ལངས་མཁན་དང་རྒྱབ་སྐྱོར་བྱེད་པོ་བཅས་ནས་ཟུར་ཟ་བྱ་གཅིག་ 82། 83། 84། བཅས་གཞིར་བཟུང་འོས་མིའི་འགེངས་ཤོག་དང་རྒྱབ་སྐྱོར་འགེངས་ཤོག་ནང་ཚེག་ལུས་ནོར་འཁྲུལ་མེད་པར་བཀང་ནས་འགན་འཁུར་རྒྱབ་སྐྱོར་གྱི་མིང་རྟགས་འཁོད་པའི་ཡིག་ཆ་བཅས་དབུས་འོས་བསྡུ་ལས་ཁང་གི་གཏན་འབེབས་དུས་ཚེས་ནང་ཚུན་ས་གནས་འོས་བསྡུ་ལས་ཁང་ལ་ཕུལ་ཟིན་པ་དགོས། དོན་ཚན་51། བསྐྱར་བཅོས་ཚིག་བརྗོད་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ནང་ཚན་གཉིས་པ་དེ་མེད། ད་བཟོ་བཅོས་སྐབས་སུ་འགེངས་ཤོག་གྲངས་བཤེར་ཕྱོགས་བསྡོམས་ནང་ཚན་གཉིས་པ། འདེམས་ཐོན་སྤྱི་འཐུས་ནས་དགོངས་པ་ཞུ་འཁྲོལ་བྱུང་ཚབ་དང་། སྒྲིག་གཞི་འདིའི་དོན་ཚན་47པའི་ནང་གསེས་ལྔ་པ་དགོངས་དོན་ས་སྟོང་ཐོན་པ། ཡང་སྤྱི་འཐུས་ཐོབ་ཁོངས་གཉིས་ནས་བདམས་ཐོན་བྱུང་ནས་ས་སྟོང་ཐོན་པ། དེ་བཞིན་སྤྱི་འཐུས་དུས་ཡུན་ནང་ས་མིག་སྟོང་པ་ཐོན་ཚེ་བར་མའི་འོས་བསྡུ་མ་དགོས་པར་སྒུག་ཐོའི་གྲལ་མཚམས་གར་འཁེལ་ནས་ཚབ་གསར་འཇུག་རྒྱུའི་ཆེད་ཐོབ་ཁོངས་སོ་སོའི་ཁོངས་ནས་འོས་ཐོབ་མང་རིམ་བཞིན་ཐོབ་ཆའི་གྲངས་ཚད་ཀྱི་ཉིས་ལྡབ་ལས་མི་ཉུང་བ་ཐོར་བཀོད་དེ། འོས་བསྡུའི་འགན་འཛིན་དང་ཟུར་དཔང་རྣམས་ཀྱིས་མཚན་རྟགས་བཀོད་པ་འོས་བསྡུ་ལས་ཁང་དུ་ཉར་དགོས། ནང་ཚན་གསུམ་པ། བསྐྱར་བཅོས་ཚིག་བརྗོད། སྤྱི་འཐུས་འོས་བསྡུའི་ལས་དོན་ཡོངས་རྫོགས་སྤྱི་འཐུས་གསར་པས་དམ་འབུལ་ཞུ་རྒྱུའི་དུས་ཚོད་ཀྱི་ཉིན་གྲངས་15གོང་དུ་ངེས་པར་མཇུག་སྒྲིལ་ཐུབ་པ་དགོས། བཟོ་བཅོས་སྐབས་སུ་སྤྱི་འཐུས་འོས་བསྡུའི་ལས་དོན་ཡོངས་རྫོགས་སྤྱི་འཐུས་གསར་པས་དམ་འབུལ་ཞུ་རྒྱུའི་དུས་ཚོད་ཀྱི་ཉིན་གྲངས་30གོང་དུ་ངེས་པར་མཇུག་སྒྲིལ་ཐུབ་པ་དགོས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་52། བསྐྱར་བཅོས་ཚིག་བརྗོད། རྒྱ་ཁྱབ་གསལ་བསྒྲགས་དང་འདེམས་ཐོན་སྤྱི་འཐུས་སོ་སོར་བརྡ་ལན་སྤྲོད་ཕྱོགས། འདེམས་ཐོན་བྱུང་བའི་བོད་མི་མང་སྤྱི་འཐུས་རྣམས་ཀྱི་མིང་དང་། འདྲ་པར། ད་ལྟའི་སྡོད་གནས། འོས་གྲངས། བཅས་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་བྱེད་དགོས། བཟོ་བཅོས་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་ཁྱབ་གསལ་བསྒྲགས་དང་འདེམས་ཐོན་སྤྱི་འཐུས་སོ་སོར་བརྡ་ལན་སྤྲོད་ཕྱོགས་འདི། བསྐྱར་བཅོས་ཚིག་བརྗོད་འདི་རང་འཇགས་ཡིན། དེ་ནས་ནང་གསེས་གཉིས་པ་འདི་བསྐྱར་བཅོས་ཚིག་བརྗོད། འདེམས་ཐོན་བྱུང་བའི་སྤྱི་འཐུས་སོ་སོར་འོས་བསྡུའི་རྒྱལ་ཁ་ཐོབ་པའི་གནས་ཚུལ་དང་སྦྲགས་བཞུགས་སྒར་དུ་དམ་བཅའ་འབུལ་བར་ངེས་བཅར་དགོས་རྒྱུ་ཚེས་གྲངས་ཁ་གསལ་འཁོད་པའི་བརྡ་ལན་དབུས་འོས་བསྡུ་ལས་ཁང་ནས་ངེས་པར་འཕྲོད་ཐབས་བྱེད་དགོས། བཟོ་བཅོས་སྐབས་སུ་བསྐྱར་བཅོས་འདི་རང་འཇགས་ཡིན། དོན་ཚན་53། བསྐྱར་བཅོས་ཚིག་བརྗོད། སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུའི་ལས་རིམ་གྱི་དུས་ཡུན། སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུའི་ནམ་འཁོད་སྐབས། འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱིས་ལས་འཁུར་དམ་འབུལ་ཞུས་པ་ནས་འོས་བསྡུའི་ལས་རིམ་འགོ་འཛུགས་བྱས་པ་དང་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་བྱས་པའི་ཉིན་སྐབས་དེའི་འོས་བསྡུའི་ལས་དོན་གྲུབ་པར་ངོས་འཛིན་བྱེད་དགོས། བཟོ་བཅོས་སྐབས་སུ་53། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་དུས་ཡུན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་འཁོད་སྐབས་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱིས་ལས་འཁུར་དམ་འབུལ་ཞུས་པ་ནས་འོས་བསྡུའི་ལས་རིམ་འགོ་འཛུགས་བྱས་པ་དང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱེད་ཉིན་ནས་སྐབས་དེའི་འོས་བསྡུའི་ལས་དོན་གྲུབ་པར་ངོས་འཛིན་བྱེད་དགོས། དོན་ཚན་56། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་བཅོས་ཚིག་བརྗོད། ཚོགས་གཙོའི་འོས་བསྡུ། དབུས་འོས་བསྡུ་ལས་ཁང་ནས་བཀྲམ་པའི་ལས་ཐམ་འབྱར་མའི་འགེངས་ཤོག་དགོངས་དག་འོས་ཤོག་ནང་གསལ་འོས་གཞི་སྤྱི་འཐུས་ཡོངས་རྫོགས་ནས་སུ་འོས་གཅིག་ལ་སྤྱི་འཐུས་སོ་སོས་རང་མོས་འོས་ཐམ་བརྒྱབ་སྟེ་གསང་བའི་འོས་ཤོག་འཕེན་དགོས། དོན་ཚན་ནང་གསེས་གཉིས་པ་ཕྱིར་བསྡུ། གསུམ་པ་ཕྱིར་བསྡུ། ད་དེ་ལ་བཟོ་བཅོས་སྐབས་སུ་ཚོགས་གཙོའི་འོས་བསྡུ་བསྐྱར་བཅོས་ཚིག་བརྗོད་འདི་རང་འཇགས་ཡིན། དེ་ག་ནང་བཞིན་ཕྱིར་བསྡུ་དེ་བསྐྱར་བཅོས་ཀྱི་ཕྱིར་བསྡུ་གཉིས་ཆ་བཟོ་བཅོས་སྐབས་སུ་རང་འཇགས་ཡིན། ཕྱིར་བསྡུ་ཡིན་ཞུ་ཡ་ཡིན། དེ་ནས་དོན་ཚན་57། བསྐྱར་བཅོས་ཚིག་བརྗོད། འོས་གྲངས་འདྲ་མཉམ་ཐོན་ཚེ་བྱེད་ཕྱོགས་གཅིག་འོས་གྲངས་མང་ཐོན་རྩེ་བཏོག་འདྲ་མཉམ་ཐོན་ཚེ་འོས་གྲངས་འདྲ་མཉམ་དེ་དག་ལ་བསྐྱར་དུ་འོས་ཤོག་འཕེན་དགོས། མུ་མཐུད་འདྲ་མཉམ་ཐེངས་གསུམ་ཐོན་ཚེ་སླར་ཡང་དོན་ཚན་56པ་ལྟར་འོས་བསྡུ་བྱེད་དགོས། དེ་ནས་གཉིས་པ་འདི། སླར་ཡང་འོས་བསྡུ་བྱས་ཀྱང་གོང་གསལ་ནང་གསལ་གཅིག་ལྟར་འདྲ་མཉམ་ཐེངས་གསུམ་བྱུང་བ་ཡིན་ན་སྐབས་དེའི་སྤྱི་འཐུས་དུས་ཡུན་ཆ་བགོས་ཀྱིས་ཚོགས་གཙོར་རེས་མོས་བྱ་དགོས། ད་བཟོ་བཅོས་སྐབས་སུ། འོས་གྲངས་འདྲ་མཉམ་ཐོན་ཚེ་བྱེད་ཕྱོགས། ནང་གསེས་དང་པོ་འདི་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། ནང་གསེས་གཉིས་པ་འདི་ཡང་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་58། འོས་ཤོག་རྩིས་མེད་གཏོང་ཕྱོགས། བསྐྱར་བཅོས་སྐབས་སུ་འོས་ཤོག་གྲངས་བཤེར་སྐབས་དོན་ཚན་34ནང་གསེས་གཉིས་པ་ནང་གསལ་ལྟར་རམ། དབུས་འོས་བསྡུ་ལས་ཁང་གིས་གོ་སྒྲིག་བྱས་པའི་འོས་ཐམ་བེད་སྤྱོད་མ་བྱས་པའི་འོས་ཤོག་དེ་ཉིད་རྩིས་མེད་དང་འོས་སྒམ་ནས་འོས་འཕེན་པའི་གྲངས་ཚད་ལས་བརྒལ་བའི་འོས་ཤོག་ཐོན་ཚེ་འོས་ཤོག་ཡོངས་རྫོགས་རྩིས་མེད་ཀྱིས་བསྐྱར་དུ་འོས་བསྡུ་བྱེད་དགོས། བཟོ་བཅོས་སྐབས་སུ་འོས་ཤོག་རྩིས་མེད་གཏོང་ཕྱོགས་བསྐྱར་བཅོས་ཚིག་བརྗོད་རང་འཇགས་ཡིན། དོན་ཚན་59། འདེམས་ཐོན་ཚོགས་གཙོ་གསལ་བསྒྲགས། གཅིག་དབུས་འོས་བསྡུ་ལས་ཁང་ནས་མཐའ་མའི་འོས་བསྡུ་འོས་ཤོག་གྲངས་བཤེར་ཟིན་མཚམས་འོས་གྲངས་མང་ཤོས་ཐོབ་པ་དེ་འདེམས་ཐོན་ཚོགས་གཙོར་གསལ་བསྒྲགས་བྱེད་དགོས། འདི་བཟོ་བཅོས་ཚིག་བརྗོད་འདི་འདེམས་ཐོན་ཚོགས་གཙོ་གསལ་བསྒྲགས་བསྐྱར་བཅོས་ཚིག་བརྗོད་འདི་རང་འཇགས་ཡིན། ནང་ཚན་གཉིས་པ་བསྐྱར་བཅོས་འདི་ གསལ་བསྒྲགས་བྱས་པ་དེ་ནས་ཕྱིར་འཐེན་བྱེད་མཁན་བྱུང་ཚེ་འོས་གྲངས་མང་རིམ་རྩེ་བཏོག་གིས་འདེམས་ཐོན་ཚོགས་གཙོ་གསལ་བསྒྲགས་བྱེད་དགོས། འདི་ཡང་བཟོ་བཅོས་སྐབས་སུ་བསྐྱར་བཅོས་ཆིག་བརྗོད་རང་འདྲ་ཡིན། དེ་ནས་དོན་ཚན་63། བསྐྱར་བཅོས་ཆིག་བརྗོད་འདི་སྲིད་སྐྱོང་གི་འོས་ཆོས་འདི་འགོ་བརྗོད་འདི་མེད། དེ་ནས་འདི་འོག་དོན་ཚན་ནང་གསེས་དྲུག་པ་འདི་བརྒྱད་པ་མཉམ་དུ་སྙན་སྒྲོན་ཞུ་ཆོག་པ་ཅིག་དྲུག་པ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་གྱིས་སྲིད་སྐྱོང་ངམ་བཀའ་བློན་གྱི་འོས་གཞིར་མ་འོས་པ་ཐག་བཅད་པ་མ་ཡིན་པ། བརྒྱད་པ། བཅའ་ཁྲིམས་དོན་ཚན་29ནང་གསེས་གསུམ་པའི་ཀ་དང་། བཞི་པ་ལྟར་སྲིད་སྐྱོང་ངམ་བཀའ་བློན་འཕོ་འགྱུར་བྱེད་དགོས་བྱུང་བ་མ་ཡིན་པ། དེ་འདི་བཟོ་བཅོས་སྐབས་སུ་སྲིད་སྐྱོང་གི་འོས་མི། འགོ་བརྗོད་འདི། སྲིད་སྐྱོང་གི་འོས་མིར་རུང་བའི་སྐྱེ་བོ་ནི། ཨ་ནི་ནང་གསེས་དྲུག་པ་འདི་བསྐྱར་བཅོས་ཆིག་བརྗོད་རང་འཇགས་ཡིན། ནང་གསེས་བརྒྱད་པ་འདི་ཡང་བསྐྱར་བཅོས་རང་འཇགས་ཡིན། 65། བསྐྱར་བཅོས་ཆིག་བརྗོད་མེད། བཟོ་བཅོས་འདི་སྲིད་སྐྱོང་གི་འོས་འཕེན་པའི་མིང་གཞུང་སྲིད་སྐྱོང་གི་འོས་བསྡུའི་ཆེད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཟུར་ཟ་ག་ལྟར་མིང་གཞུང་མ་དེབ་གཞིར་བཟུང་འོས་བསྡུ་བྱ་ཡུལ་སྡེ་ཚན་སོ་སོས་ས་གནས་རང་ཁོངས་འོས་འཕེན་པའི་མིང་གཞུང་བསྐྱར་ཞིབ་བམ་བཟོ་འགོད་གཏན་འབེབས་ཟིན་འཕྲལ་མིང་གཞུང་འདྲ་བཤུས་དབུས་འོས་བསྡུ་ལས་ཁང་ལ་འབུལ་དགོས་པ་དང་། སླད་མིང་གཞུང་དེ་དག་གཙོར་བཟུང་གིས་དབུས་འོས་བསྡུ་ལས་ཁང་ནས་འགེངས་ཤོག་འགྲེམས་སྤེལ་བྱེད་དགོས། སྲིད་སྐྱོང་གི་འོས་བསྡུ་ནམ་འཁོད་སྐབས་འོས་འཕེན་པའི་མིང་གཞུང་བསྐྱར་ཞིབ་བམ་བཟོ་འགོད་སྒྲིག་གཞི་གཞིར་བཟུང་ངེས་ཅན་དུས་བཀག་འོག་བྱེད་དགོས། དེ་ནས་དོན་ཚན་66། འདི་ལ་ནང་གསེས་གཅིག་གཉིས་གསུམ་ཚང་མ་བསྐྱར་བཅོས་མེད། ད་བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་གཅིག་སྲིད་སྐྱོང་གི་འགེངས་ཤོག་བཟོ་སྐྲུན། ནང་གསེས་དང་པོ་འདི་དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འགེངས་ཤོག་ཟུར་ཟ་ཉ་ལྟར་བཟོ་དགོས། ཟུར་ཟ་ཉ་དེ་ཟུར་ཟར་ཕུལ་ཡོད། དེ་ནས་ཚིག་བརྗོད་གཉིས་པ། གསུམ་པ་གཉིས་ཆ་ཚིག་བརྗོད་རྙིང་པ་འདི་གཉིས་ཆ་ཕྱིར་བསྡུ་ཡིན། བཟོ་བཅོས་སྐབས་སུ། དོན་ཚན་67། བསྐྱར་བཅོས་ཚིག་བརྗོད། སྲིད་སྐྱོང་གི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་བྱེད་ཕྱོགས། ནང་གསེས་དང་པོ། བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་པོ་ལོན་པ་ཡན་སོ་སོ་ནས་སྔོན་འགྲོའི་འོས་དམིགས་རེའི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཁྱིམ་མིང་ངམ་ནང་མིང་ལྟ་བུ་མིང་འདྲ་གཞན་དང་མི་ནོར་བའི་ཁྱིམ་མིང་རེ་བཅས་ཁ་གསལ་འགོད་ཐབས་དགོས། བཟོ་བཅོས་སྐབས་སུ་སྲིད་སྐྱོང་གི་འོས་བསྡུ་བྱེད་ཕྱོགས། གཅིག་བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་པོ་ཡིན་པ་ཡན་སོ་སོ་ནས་འོས་མི་གཅིག་གི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཁྱིམ་མིང་ངམ་ནང་མིང་ལྟ་བུ་ཡོད་ན། མིང་འདྲ་གཞན་དང་མི་ནོར་བའི་ཁྱིམ་མིང་དེ་ཁ་གསལ་འགོད་ཐབས་བྱ་དགོས། དེ་ནས་ནང་གསེས་གསུམ་པ་འདི། ཀ་ཁ་ག་གཉིས་ཆ་བསྐྱར་བཅོས་མེད། བཟོ་བཅོས་སྐབས་སུ་ཚིག་བརྗོད་རྙིང་པ་ཚང་མ་ཕྱིར་བསྡུ་ཡིན། གསུམ་པ། ནང་གསེས་ཀ་པ་ཁ་པ་ག་པ་ཚང་མ་ཕྱིར་བསྡུ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་བཞི་པ་འདི་བསྐྱར་བཅོས་སྐབས་སུ་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། དགོངས་ཞུའི་རིགས་བཅས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་གསལ་བསྒྲགས་བྱེད་དགོས། གལ་སྲིད་འོས་གཞི་གཅིག་ལས་མེད་པ་དང་དེ་ལ་སྔོན་འགྲོའི་འོས་ཤོག་གྲངས་འབོར་གྱི་བརྒྱ་ཆ་51་ལས་མི་ཉུང་བའི་རྒྱབ་སྐྱོར་ཐོབ་ཡོད་ཚེ་ཁ་གཏད་མེད་པའི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། མེད་ཚེ་སྔོན་འགྲོའི་འོས་བསྡུ་ལས་རིམ་བསྐྱར་དུ་བྱེད་དགོས། དེ་ལ་ཡ། འདི་ཡིན། བཟོ་བཅོས་སྐབས་སུ་ཚིག་བརྗོད་རྙིང་པ་དང་བསྐྱར་བཅོས་གཉིས་ཀ་ཕྱིར་བསྡུ་བྱས་ཤག་འདི་བསྐྱར་བརྗོད་དེ། བརྗོད་དེ་བཅོས་རོགས་གནང་། བ་བོ་ཅན་དུ་བཅོས་སུ་བཅོས། འདི་དག་ཆ་ནོར་བསྡད་ཤག་དགོངས་སེལ་དུ་བསྒྲགས། དེ་ནས་ནང་གསེས་ལྔ་པ། དང་དྲུག་པ་གཉིས་ཆ་བསྐྱར་བཅོས་མེད། ཚིག་བརྗོད། བཟོ་བཅོས་སྐབས་སུ་ནང་གསེས་ལྔ་པ་འདི་ཕྱིར་བསྡུ་ཡིན། ཚིག་བརྗོད་རྙིང་པ་ཕྱིར་བསྡུ་བྱས། དེ་ནས་དྲུག་པ་འདི། བཟོ་བཅོས་སྐབས་སུ་འོས་མི་རྩེ་ཕུད་གཉིས་ལ་འོས་གྲངས་འདྲ་མཉམ་ཐོན་ཚེ་ཁྲིམས་ལུགས་གཞིར་བཟུང་འདྲ་མཉམ་ཐོན་པའི་འོས་མི་གཉིས་སླར་ཡང་མང་ཚོགས་ནས་འོས་བསྡུ་བྱ་རྒྱུ། ནང་གསེས་དྲུག་པ་གསུམ་པ་དང་བདུན་པ་བཞི་པར་བསྒྱུར་རྒྱུ། ཟུར་ཟ་ནང་ལོགས་འདི་ཡོད། དེ་ནས་དོན་ཚན་68་བསྐྱར་བཅོས་མེད་པ་ཅིག་དེ་ནས་བཟོ་བཅོས་འདི་འགེངས་ཤོག་གྲངས་བཤེར་ཕྱོགས་བསྡོམས། འདིའི་གི་ནང་གསེས་གཅིག་གཉིས་གསུམ་འདི་བསྐྱར་བཅོས་ཚིག་བརྗོད་མེད་པ་བྱས། བཟོ་བཅོས་སྙན་སྒྲོན་ཞུ་ཆོག་པ་བྱས། དཔལ་ལྡན་ཚོགས་གཙོ་མཆོག་ནང་གསེས་གཅིག་འགེངས་ཤོག་ཕྱོགས་བསྡོམས་གྲངས་བཤེར་བྱ་རྒྱུའི་དུས་ཚོད་ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་འདུ་འཛོམས་ཐོག་ཟུར་དཔང་དུ་སྤྱི་འཐུས་རྒྱུན་ལས་ནས་ཆོལ་ཁ་ཆོས་བརྒྱུད་སོ་སོའི་ཐོ་ཁོངས་ནས་སྤྱི་འཐུས་རེ་དམིགས་འཛུགས་གནང་དགོས། རྩ་འབོར་གྱི་གསུམ་ཆ་གཉིས་བྱུང་ཕྱིན་འོས་ཤོག་གྲངས་བཤེར་བྱས་ཆོག་གཉིས། འགེངས་ཤོག་རྩིས་མེད་གཏོང་ཕྱོགས་དང་མིང་རྟགས་འགོད་པ། ལས་རྒྱུན་བར་མཚམས། བར་མཚམས་དོགས་གཅོད་བྱེད་ཕྱོགས་བཅས་སྒྲིག་གཞི་དོན་ཚན་34་ནང་གསེས་གཉིས་པ་ནས་ལྔ་པ་བར་ལག་བསྟར་བྱ་དགོས། ནང་གསེས་གསུམ་པ་འདི། འདེམས་ཐོན་སྲིད་སྐྱོང་དགོངས་པ་ཞུ་འཁྲོལ་བྱུང་བའམ་དུས་ཆོས་སུ་གྱུར་པ་བྱུང་ཚེ་འོས་བསྡུ་ལས་ཁང་གིས་གསལ་བསྒྲགས་བྱེད་ཉིན་ནས་ཉིན་གྲངས་120་ནང་ཚུན་སྲིད་སྐྱོང་གི་འོས་བསྡུ་དང་འདེམས་ཐོན་བྱུང་བའི་གསལ་བསྒྲགས་བྱེད་དགོས། འདི་གསར་འཇུག་ཡིན། དོན་ཚན་69་བསྐྱར་བཅོས་ཆིག་བརྗོད་མེད། བཟོ་བཅོས་འདི་འདེམས་ཐོན་སྲིད་སྐྱོང་གསལ་བསྒྲགས། འགེངས་ཤོག་ཕྱོགས་བསྡོམས་གྲངས་བཤེར་ཟིན་པའི་ བསྡོམས་འབོར་གྱི་ཡིག་ཆར་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་ཟུར་པ་རྣམ་པས་མིང་རྟགས་བཀོད་ཟིན་འཕྲལ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་དང་དོ་བདག་ལ་འོས་ཐོན་རྒྱལ་ཁ་ཐོབ་པའི་བརྡ་ལན་འཕྲོད་ངེས་གཏོང་དགོས། དོན་ཚན་70། བསྐྱར་བཅོས་ཆེད་བརྗོད། ས་གནས་འཐུས་ཚོགས་ཀྱི་འཐུས་མིའི་ཡོང་ཁུངས་དང་འོས་བསྡུ་བྱེད་པོ། གཅིག། བཅའ་ཁྲིམས་དོན་ཚན་78ནང་གསལ་བོད་མིའི་གནས་ཡུལ་ས་གནས་སོ་སོར་ས་གནས་འཐུས་མིའི་ཚོགས་འདུ་རེ་དགོས། གཉིས་པའི་ཀ་པ། འཐུས་མི་ཡོང་ཁུངས་ནི་ས་གནས་རང་ཁོངས་སེར་སྐྱ་ཕོ་མོ་ཁྱད་མེད་དོན་ཚན་22ལྟར་ཡིན་དགོས། ཁ། གོང་གསལ་ཀ་པའི་དགོངས་དོན། ཕེབས་མ་ཐུབ་པའི་ས་ཁུལ་ཁག་ཏུ་གཞིས་གྲོང་དང་ཁ་ཐོར་གྲྭ་ཚང་ཆེ་ཆུང་ལ་གཞིགས་པའི་ས་འཐུས་གྲངས་འབོར་ཇི་དགོས་ས་གནས་འོས་བསྡུ་འགན་འཛིན་གྱི་འགན་འཁུར་འོག་ས་གནས་རང་ནས་གྲངས་བཅད་ཀྱིས་ཁོངས་སོ་སོའི་མི་མང་ནས་འོས་འདེམས་བྱུང་ན་ཡང་ཆོག། ད་བཟོ་བཅོས་སྐབས་སུ་ས་གནས་འཐུས་ཚོགས་ཀྱི་འཐུས་མིའི་ཡོང་ཁུངས་དང་འོས་བསྡུ་བྱེད་པོ། འདི་ནང་གསེས་དང་པོ་འདི་བསྐྱར་བཅོས་ཆེད་བརྗོད་རང་འཇགས་ཡིན། ནང་གསེས་གཉིས་པ་འདི་ཡང་བསྐྱར་བཅོས་རང་གཉིས་པའི་ཀ་པ་འདི་ཡང་བསྐྱར་བཅོས་རང་འཇགས་ཡིན། གཉིས་པའི་ཁ་པ་འདི་ཡང་བསྐྱར་བཅོས་རང་འཇགས་ཡིན། དེ་ནས་ག་པ་འདི་ཅི་སྟེ་མང་ཚོགས་ནང་གོང་གསལ་ཀ་པ་དང་ཁ་པ་གང་དུ་ཡང་འགྲོ་དགོས་མིན་རྩོད་ལེན་བྱུང་ཚེ་ཁྱབ་ཁོངས་མི་མང་ནས་མང་མོས་འོས་བསྡུ་བྱས་ཏེ་ཐག་གཅོད་ཇི་བྱུང་ལྟར་རྩ་འཛིན་བྱ་དགོས། འདི་ལ་ཡང་བཟོ་བཅོས་སྐབས་སུ་ཅི་སྟེ་མང་ཚོགས་ནང་གོང་གསལ་ཀ་པ་དང་ཁ་པ་གཉིས་ཀ་ལག་བསྟར་ཐུབ་མིན་བྱུང་ཚེ་ཁྱབ་ཁོངས་མི་མང་ནས་མང་མོས་འོས་བསྡུ་བྱས་ཏེ་ཐག་གཅོད་ཇི་བྱུང་ལྟར་རྩ་འཛིན་བྱེད་དགོས། འདི་ལ་མཆན་ནང་ལ་ཟུར་གསར་དུ་བཟོ་བཅོས་འགེངས་ཤོག་ཤོག་གྲངས་7མཉམ་སྦྱར་ཞུས་ཡོད། དཔལ་ལྡན་ཚོགས་གཙོ་མཆོག་སྙན་སྒྲོན་ཞུས་ཚར་བ་ཡིན། ཐུགས་རྗེ་ཆེ། ཁྲིམས་འཆར་རྒྱབ་སྐྱོར་གནང་མཁན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ལ་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་25པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ། སྤྱི་འཐུས་རྒྱ་རི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག། ཨ་ནི་ད་ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་བྱེད་ཀྱི་ཡོད། ཨ་ནི་རྒྱུ་མཚན་ད་མདོར་བསྡུས་ཅིག་ཞུས་པ་ཡིན་ན། དོན་ཚན་གསུམ་འདྲ་བོ་ཅིག་སྒང་ནས་ཞུ་གི་ཡོད། ཨ་ནི་གཅིག་དེ་ད་ཁྲིམས་འཆར་འདིའི་ནང་ནས་འགྱུར་བ་ཆེ་ཤོས་དེ། ཨ་ནི་ཅིག་སྔོན་འགྲོ་དང་དངོས་གཞི་དགོས་མི་དགོས་ཀྱི་ཐོག་ནས་བཏང་ཡོད་རེད། དེ་ནི་ཙམ་པ་ཨ་ནི་ད་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་ཡིན་ན་ཨ་ནི་མ་ཁྲིམས་དང་བུ་ཁྲིམས་གཉིས་ཆ་གི་གཙོ་བོ་དེ་ཨ་ནི་མ་ཁྲིམས་དེ་གཙོ་བོ་འཇོག་དགོས་རེད། ཨ་ནི་བཅའ་ཁྲིམས་དང་ཨ་ནི་འགལ་བསྡད་རྒྱུ་གི་ཨ་ནི་སྒྲིག་གཞི་ཅིག་བཟོ་བ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་དེ་འདྲའི་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་ན་དང་པོ་བཅའ་ཁྲིམས་ལ་འགྱུར་བ་བཏང་། དེའི་རྗེས་ལ་ཨ་ནི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ག་རེ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་ན་དེ་གཏང་དགོས་ཀྱི་འདུག། འོ་དེ་ཡིན་དུས་ཙམ་པ་ད་འདི་གི་འདི་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་སྔོན་འགྲོ་དང་དངོས་གཞི་གཉིས་ཆ་གསལ་འདུག། དུས་ཙམ་པ་བཅའ་ཁྲིམས་ལ་འགྱུར་བ་མ་བཏང་སྔོན་ལ་ཨ་ནི་འདི་ཁྲིམས་དང་སྒྲིག་གཞི་འདི་འདྲའི་ཅིག་ཨ་ནི་མ་བཏང་ཐུབ་ཀྱི་མི་འདུག། ཨ་ནི་དང་པོ་ཨ་ནི་དགག་པ་རྒྱག་དགོས་རྒྱུ་མཚན་གཅིག་དེ་ཡིན། ཨ་ནི་གཉིས་པ་དེ། ཨ་ནི་ད་འཛིན་སྐྱོང་བཀའ་ཤག་དང་ཨ་ནི་གྲོས་ཚོགས་གཉིས་ཆ་ཐུན་མོང་གི་འོས་བསྡུའི་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་ལ་ཨ་ནི་བསྐྱར་བཅོས་བྱེད་ཡག་གི་ཚོགས་ཆུང་ཅིག་ཆེད་དུ་བཙུགས་པ་རེད། ཨ་ནི་ཆེད་འཛུགས་ཀྱི་ཚོགས་ཆུང་དེས་སྙན་ཐོ་བཏོན་པ་རེད། ཨ་ནི་དེ་གི་སྙན་ཐོ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ལེན་མེད་པའི་ཐོག་ནས་གྲོས་ཚོགས་ར་བ་ནང་ཕྱིར་ཐོན་པ་རེད། དེ་ཡིན་ཙམ་པ་ད་ལྟ་ཚུར་འཁྱེར་ཡོང་རྒྱུ་འདི་བཟོ་བཅོས་ཨ་ནི་ག་རེ་ཟ། གྲོས་ཆོད་ཅིག་ལ་ངོས་ལེན་བྱེད་ཐུབ་ཀྱི་མི་འདུག། ག་རེ་ཟེར་ན། སྔོན་མ་གི་ཨ་ནི་ཁོ་ཚོགས་ཆུང་གི་བཙུགས་ནས་ཚོགས་ཆུང་གི་བཏོན་བྱ་རྒྱུ་གི་སྙན་ཐོ་དེ་རང་འཇགས་གནས་ཡོད་རྒྱུ། སྙན་ཐོ་དེ་ལ་བཟོ་བཅོས་རྒྱབ་རྒྱུ་ཅིག་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར་ན་སྙན་ཐོ་དེ་ངོས་ལེན་མེད་པའི་ཐོག་ནས་ཨ་ནི་འཛིན་སྐྱོང་གྲོས་ཚོགས་ར་བ་ནས་ཕྱི་ལོགས་ཐོན་པ་རེད། དེ་གཅིག་ཡིན། ཨ་ནི་དོན་དག་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་རྩ་བའི་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་འདི་འོས་བསྡུ་གི་ལས་དོན་བྱེད་ཕྱོགས་ཀྱི་ད་ཁྲིམས་སྒྲིག་འདི་ལ་འདི་འདྲ་བ་གི་ཁུ་ག་རེ་ཟེར་དགོས་ད་བསམ་ཚུལ་དགོངས་ཚུལ་ཅིག་འཁྱེར་ཡོང་ནས་བཟོ་བཅོས་ཅིག་རྒྱག་དགོས་པ་དེ་དགོས་རྒྱུ་མཚན་མེད་པ་དེ་འདྲ་མ་རེད། དགོས་རྒྱུ་མཚན་ཡོད་པ་རེད། དེ་ལྷག་པར་དུ་ང་ཚོ་ཁ་སང་དེ་རིང་གི་སྤྱི་ཚོགས་ཀྱི་ནང་གི་ཟིང་ཆ་དོད་པོ་འདི་ཞི་འཇགས་ཡོང་ཡ། འོ་ད་འདི་འདྲའི་གི་གནས་སྟངས་ཅིག་ལ་དགོངས་ནས་འདི་འདྲ་བྱེད་ཀྱི་ཡོད་པ་དེ་ཧ་གོ་གི་ཡོད། ཡིན་པ་ཡིན་ན་ཡང་ད་ང་ཚོ་ཚོར་བ་གི་ཟིན་མ་ཟིན་གི་བར་ནས་སོ་སོ་འདྲ་བོ་ཅིག་ན་དེ་ལས་ཛ་དྲག་པ་ཅིག་ རེད་བ། ཨ་ནི་སྔོན་འགྲོའི་དངོས་གཞི་དེ་སྔོན་འགྲོ་དེ་མེད་པ་བྱས་ནས་ཨ་ནི་ཅིག་དངོས་གཞི་དེ་བླུགས་པ་ཡིན་ན་ཟེར། ད་ང་ཚོ་ནག་ཁུང་ནང་ནས་རྒྱན་ཤོག་ལེན་གི་ཡོད་པ་དང་གཅིག་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཟེར། དཔེ་བཞག་ན། ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ། དྲག་ཆས་དང་དམག་དཔུང་ཡོད་བསྡད་རྒྱུ་གི་རྒྱལ་ཁབ་སྟོབས་ཆེན་དེ་འདྲའི་གི་འོས་བསྡུ་གི་སྐབས་ལ་རྒྱལ་ཁབ་གཞན་དང་གཞན་གྱི་ལག་པ་བསྲིངས་ནས་དཀའ་ངལ་དང་རྙོག་དྲ་ག་འདྲ་ཅིག་འཕྲད་ཀྱི་ཡོད་མེད་དེ་ཧ་ཅང་གསལ་བོ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་འདི་ང་ཚོ་གི་ཐུག་ས་དེ་སུ་རེད་ཟེར་ན་ཧ་ཅང་གི་སྟོབས་ཆེན་ཅིག་ག་ཐུག་ཡོད་རེད། ང་ཚོ་མངོན་འདོད་དེ་བོད་མིའི་བདེན་མཐའ་གསལ་དགོས་ཡོད་རེད། དེ་གསལ་ཡག་གི་ཆེད་དུ་ང་ཚོ་འཐབ་རྩོད་བྱེད་དགོས་རེད། འཐབ་རྩོད་བྱེད་ས་དེ་ཧ་ཅང་གི་སྟོབས་ཆེན་ཅིག་རེད། དེ་འདྲའི་གི་དགྲ་ཆེན་པོ་ཅིག་ཡོད་ས་ཅིག་ནས་ང་རང་ཚོ་ནག་ཁུང་ནང་ལག་པ་བསྲིངས་ནས་རྒྱན་ཤོག་ཐོན་ཡ་ནང་བཞིན་གི་འོས་བསྡུ་ཅིག་བྱས་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ལ། དེ་དེ་བཞིན་གི་ཨ་ནི་བོད་རྒྱ་ཆེའི་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། ད་དམངས་གཙོ་གི་ཁེ་དབང་ཅིག་ལ་ཡང་དོ་ཕོག་ཆེན་པོ་ཅིག་འགྲོ་གི་མེད་འགྲོ། འོ་དེ་འདྲའི་གི་ཀུན་སློང་ཅིག་དང་དེ་འདྲའི་གི་བསམ་ཚུལ་ཅིག་དེ་འདྲའི་གི་ཚོར་ཤུགས་རྣོན་པོ་ཅིག་གི་སྒང་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྷག་བསམ་རྣམ་དག་གི་སྒང་ནས་བོད་མིའི་ཨ་ནི་སྤྱི་ཚོགས་ཀྱི་སྒང་ལ་ག་རེ་ཟེར་དགོས། ད་དཀའ་ངལ་ཅིག་དང་གནས་སྟངས་ཅིག་ལ་གཟིགས་བྱས་ནས་འདི་འདྲའི་འགྱུར་བ་ཅིག་བཏང་བྱ་རྒྱུ་དེ་ལ་སོ་སོ་གི་དགག་པ་རྒྱག་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ཡིན་ཟེར། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་ལྟའི་ཡིག་ཆ་དེ་ལ་དགག་བྱ་བསྐྱོན་པ་རེད། བཀའ་ཤག་ཐོག་ནས་ཞུ་ཡ་ལ་ད་ལན་ཕལ་ཆེར་འོས་བསྡུ་གི་སྒྲིག་གཞི་འདི་ལས་གལ་ཆེ་ཡ་ཅིག་ཉེ་བའི་ང་ཚོའི་བཙན་བྱོལ་ལོ་རྒྱུས་ནང་ལ་འགྱུར་བ་བཏང་ཡ་འདི་ལས་གལ་ཆེ་ཡ་ཅིག་ཡོད་རེད་བསམ་གྱི་མི་འདུག་འདི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་སྐབས་ལ་ཐེངས་གཅིག་བྱས་དང་ཐེངས་གཉིས་བྱས། གཉིས་ཀ་ཟིན་བྲིས་ཡོད་པའི་ཐོག་ནས་དང་པོ། བགྲོ་གླེང་སྤྱི་ཡོངས་བགྲོ་གླེང་སྒང་ལ་ཐེངས་གཅིག་བྱས་དང་ཐེངས་གཉིས་བྱས། དགོས་པ་རྒྱུ་མཚན་ཚང་མ་གསུང་ཡ་ཡོད་རེད་བསམ་གྱི་འདུག་ཐེངས་གཅིག་བྱེད་དགོས་དོན། ཐེངས་གཉིས་བྱེད་དགོས་དོན། ཆ་ཚང་བགྲོ་གླེང་འདི་གནང་། ཚང་མ་མཁྱེན་པ་གནང་། དེ་ནས་ཐེངས་གཉིས་ལ་ཕེབས་ཀྱི་ཡིན་ནའི་རེད། ཐེངས་གཅིག་ལ་ཕེབས་ཀྱི་ཡིན་ནའི་རེད། ཕེབས་པ་ཡིན་ན་བརྟན་པོ་ཡོད་རེད་བསམ་གྱི་འདུག་ཐད་ཀར་ད་ཐེངས་གཉིས་ལ་འགྲོ་དགོས་རེད། དེ་སྔ་རེད། ད་ལྟ་ཡིན་ནའི་ཐེངས་གཉིས་འགྲོ་དགོས་རེད་ཟེར་ནས་ཕེབས་བཞག་པ་ཡིན་པ་ཡིན་ན། ད་ཐེངས་གཅིག་བྱེད་དགོས་དོན་དེ་དགོས་པ་རྒྱུ་མཚན་ཏན་ཏན་རང་ཕུལ་ཡ་གོ་སྐབས་རག་གི་རེད་བསམ་འདུག་ལུང་པ་མང་པོ་ཅིག་གིས་འོས་བླུག་ཡག་གི་དུས་ཚོད་དེ་ཐུང་རུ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 ་བཏང་དགོས་རེད། ལུང་པ་འགའ་ཤས་ཅིག་ན་བདུན་ཕྲག་གཉིས་ལས་བཞག་གི་ཡོད་མ་རེད། གང་ཡིན་ཟེར་ན་འོས་འཕེན་ཡག་དེ་ཉེན་ཁ་ལྗིད་པོ་ཞེ་པོ་ཡོད་ཙང་། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་གཞི་རྩའི་བཀའ་ཤག་ཀུན་སློང་ལ་དོགས་པ་མེད་གསུངས་སོང་། དེ་ནས་ཡང་ཛ་དྲག་ཤོས་དེ་ག་རེ་ཟེར་ན་ཕྱིའི་གནོན་ཤུགས་ཀྱི་ཉེན་ཁ་ཡོད་རེད་ཟེར་ཡ་དེ་རེད། དེ་ཡིན་དུས་སྒང་ལ་ཁ་སང་རང་ཨ་རི་སྲིད་འཛིན་གྱིས་ག་རེ་བཀོད་འདུག་ཟེར་ན། སྲིད་འཛིན་རང་གི་རེད་ད། དེ་ཟླ་བ་གཅིག་སྔོན་ལ་སྲིད་འཛིན་གྱི་སློབ་སྟོན་པ་གིས། དེ་སྔོན་ལ་ཨ་རི་གྲོས་ཚོགས་གཅིག་གིས་རྒྱ་ནག་གིས་ཨ་རི་གི་འོས་བསྡུ་ལ་ཐེ་བྱུས་བྱེད་ཀྱི་འདུག་བྱས་བྱས་འཁོད་ཤག་ཁ་སང་རང་མ་ཇུ་ཊི་ལ་གནས་ཚུལ་ག་རེ་བྱུང་འདུག་ཟེར་ན། རྒྱ་མིའི་སོ་པ་ཅིག་མ་ཇུ་ཊི་ལ་ལ་འཇུས་ཤག་བྱས་བྱས་རྒྱ་གར་ཚགས་པར་ནང་ཐོན་ཤག་དེ་ལབ་དུས་སྒང་ལ་ཕྱིའི་གི་གནོན་ཤུགས་དེ་ཡོང་གི་ཡོད་རེད་ད། ཕྱིའི་གི་གནོན་ཤུགས་ཡོང་གི་ཡོད་པ་དེ་བརྗོད་མི་དགོས་པ་རེད། དེ་སོང་ཙང་ཐེངས་གཅིག་བྱས་དང་ཐེངས་གཉིས་བྱས་ཟེར་བཀའ་ཤག་ཐེངས་གཅིག་བྱེད་དགོས་དོན་དེ་ག་རེ་ཟེར་དགོས་རེད་ཟེར་ན། དུས་ཚོད་ག་ཚོད་ཐུང་ང་ཡོད་པ་ཡིན་ནའི་ཡང་། དེ་གིས་ཀྱི་གནོན་ཤུགས་ལག་པ་འཆང་ཡ་དུས་ཚོད་ཉུང་ང་རག་གི་རེད། ཐེངས་གཉིས་བྱས་ན་རྒྱ་མིས་ཀྱི་ལག་པ་འཆང་ཡ་ཐེངས་གཉིས་གོ་སྐབས་རག་གི་ཡོད་རེད་ད། དངོས་ཡོད་ནས་ཐེངས་གཉིས་མང་བཏང་ཡ་རག་གི་ཡོད་རེད། དེ་སོང་ཙང་ད་གཞི་རྩའི་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད། དེ་ཡིན་དུས་སྒང་ལ་དཔལ་ལྡན་ཚོགས་གཙོ་མཆོག་དེའི་ཟིན་བྲིས་འདི་ཚུད་པའི་ཐོག་ནས་དང་པོ་ཐེངས་གཅིག་བྱེད་མཁན་ཐེངས་གཉིས་བྱེད་མཁན་སྒང་ལ་ང་ཚོ་བགྲོ་གླེང་ལྷུག་པོ་གནང་། དེ་ནས་ཨ་ནི་གཙོ་བོ་གྲོས་ཚོགས་འཐུས་མི་ཚོ་ཕྱག་བཀྱག་གནང་བྱས་ག་རེ་ཕྱོགས་ལ་ཕེབས་ཀྱི་ཡོད་པ་ཡིན་ནའི་ཡང་ཕེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་སོང་ཙང་བགྲོ་གླེང་འདི་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དགོངས་འཆར་འདི་གྲོས་ཚོགས་ཀྱི་གདེང་འཇོག་རེད། གྲོས་ཚོགས་ཀྱི་ར་བ་འདི་ནང་ཕུལ་ཐུབ་པ་ཡིན་ན། ད་ལན་ཐེངས་གཉིས་གནང་རུང་ཐེངས་གཅིག་གནང་རུང་ མ་འོངས་པ་ལ་ཡང་བསྐྱར་དུ་བསྐྱར་ཞིབ་གནང་བྱས་ཐེངས་གཅིག་གནང་ཡོང་ཐེངས་བཅུ་གནང་དགོས་པའི་སྐབས་ལ་དེ་དུས་སྐབས་ལ་བགྲོ་གླེང་ལྷུག་པོ་བྱུང་བ་ལ་བརྟེན་ནས་མི་མང་ལ་ཡིན་ནའི་སྤྱང་གྲུང་རྙེད་ཡ། འོས་བསྡུ་འགན་འཛིན་གཙོས་པའི་འོས་མི་ནང་བཞིན་ལ་ཡིན་ནའི་འོས་མི་ཚོ་ལ་ཡིན་པ་ནས་སྤྱང་གྲུང་རྙེད་ཡ། དེ་གི་ཚང་མ་ལ་ཕན་གི་རེད་བསམ་གི་འདུག་ད་ལས་ང་ཚོས་དུས་ཚོད་ལེན་པའི་ཐོག་ནས། དང་པོ་སྤྱི་ཡོངས་ཀྱི་ཐེངས་གཅིག་དེ་ཐེངས་གཉིས་སྒང་བགྲོ་གླེང་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་འདི་སོང་ཙང་འདི་ཚུད་བྱས་པ་ཡིན་ན། འདི་སྒང་ལ་ང་ཚོ་བགྲོ་གླེང་ལྷུག་པོ་གནང་། འདི་ནས་ག་བ་ཕེབས་ཡ་དེ་གྲོས་ཚོགས་རྣམ་པ་གྲོས་ཚོགས་འཐུས་མི་རང་ཐུགས་ཐག་གཅོད་པ་དེ་ལ་བཀའ་ཤག་གིས་མོས་མཐུན་རང་ཞུ་ཡ་རེད་མ་གཏོགས་གཞན་མོས་མཐུན་མེད་ཟེར་བྱས་ཀྱི་རྩ་བ་ནས་ཞུ་ཡ་མེད། ཡིན་ནའི་བགྲོ་གླེང་དེ་དགོས་ཡ་གལ་ཆེན་པོ་འདུག་ཅེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ད་ལྟ་བཟོ་བཅོས་ཁྲིམས་འཆར་ཡར་ཚུད་པ་ལ་དགག་པ་བྱུང་རེད། དེ་དགག་པ་བྱུང་བ་ཡིན་དུས་ད་ང་ཚོ་ཁྲིམས་འཛིན་གྱི་འགྲོ་སྟངས་ཚོགས་འདུ་འགྲོ་ལུགས་ལས་དོན་བྱ་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཁ་གསལ་པོ་ཡོད། ད་དེ་གཞིར་བཟུང་ཚོགས་གཙོའི་ཐོག་ནས་འདི་མར་ཕེབས་དགོས་ཡ་ཆགས་ཀྱི་ཡོད་རེད། དོན་ཚན་59པ་ཁྲིམས་ཡིག་འཆར་ཟིན་བཀག་འགོག་ཁྲིམས་ཡིག་གམ་སྒྲིག་གཞི་འཆར་ཟིན་ཞིག་གྲོས་གཞི་མཇུག་སྐྱོང་སྤྱི་འཐུས་སུ་རུང་ནས་བཀག་འགོག་བྱ་རྒྱུའི་གྲོས་འཆར་བཏོན་པ་ཡིན་ན། ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་དགག་གཞིའི་གྲོས་འཆར་འདོན་མཁན་དང་ཁྲིམས་ཡིག་འཆར་ཟིན་འདོན་མི་སོ་སོའི་དོན་གནད་སྐོར་གཏམ་བཤད་མདོར་བསྡུས་རེ་བྱས་རྗེས་བགྲོ་གླེང་མ་དགོས་པར་འོས་བསྡུའི་མང་མོས་ལྟར་ཐག་གཅོད་བྱ་རྒྱུ་འདི་ཐོག་ནས་ཕེབས་ཡིན། ད་དགག་བྱ་བྱུང་བ་ཡིན་ཏེ། དང་པོ། བཟོ་བཅོས་ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་གནང་མཁན་ཕྱག་སྐྱོར་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 16 17། རྒྱབ་སྐྱོར་གནང་མཁན་ཕྱག་སྐྱོར་གནང་། ཚུད་པ་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ 10 11 12 13 14 15 16 17 18། མང་མོས་ཀྱི་ཐོག་ནས་འདི་ཡར་ཚུད་པ་ཡིན། ད་འདི་ཚུད་ཡོང་དུས་འདི་གི་ཐོག་ནས་ད་ང་ཚོ་ཁྲིམས་ཡིག་འདི་ནང་ལ་བསྐྱར་བཅོས་གཅིག་དང་བཟོ་བཅོས་གཉིས་སླེབས་ཡོད་རེད། དང་པོ་བཟོ་བཅོས་དེ་དོན་ཚན་རེ་རེ་བཞིན་དུ་གཏན་འབེབས་བྱེད་ཐུབ་ཀྱི་ཡོད་མེད་ལྟ་གི་ཡིན། ཨ་ནི་བཟོ་བཅོས་དེ་གཏན་འབེབས་བྱེད་མ་ཐུབ་ན་བསྐྱར་བཅོས་དེ་རེ་རེ་བཞིན་དུ་གཏན་འབེབས་བྱེད་ཐུབ་མིན་ལྟ་གི་ཡིན། ཨ་ནི་དེ་འདྲ་བྱས་ནས་མར་འགྲོ་ཡ་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཁྲིམས་འཆར་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པར་ཕེབས་པར་བརྗོད་པ་དང་པོ་ཟིན་པའི་ཐོག་དཔལ་ལྡན་བཀའ་ཤག་ནས་གཞུང་འབྲེལ་བཟོ་བཅོས་ཁྲིམས་འཆར་ཕེབས་པ་དེའི་ཐོག་ལ་ཨ་ནི་ད་ལྟ་འདི་ལ་ལས་རིམ་རྣམ་གཞག་ཞུ་གི་ཡོད། ཨ་ནི་ལས་རིམ་རྣམ་གཞག་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོས་འདུག་སེ་མུ་མཐུད་ནས་སྒྲིག་གཞི་འདི་གཏན་འབེབས་བྱས་པ་ཡིན་ན། གཅིག་བཅའ་ཁྲིམས་དང་འགལ་བའི་རྩོད་རྙོག་ཡོང་ཡ་གི་གཞི་རྩ་གཅིག་འདུག་ཟེར། གཉིས་པ་དེ་ལ་ཨ་ནི་སྔ་མོའི་ལམ་སྲོལ་དང་འགལ་འགྲོ་ཡ་གཅིག་འདུག་ཟེར། ད་དེ་གཉིས་ག་འདྲས་ཡོང་གི་འདུག་ཟེར་ནས་ཞུས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་འོས་བསྡུ་སྒྲིག་གཞི་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། བཙན་བྱོལ་གྱི་ནང་གི་ད། ད་ལས་རིམ་རྣམ་གཞག་གི་ཐོག་ལ་ལས་རིམ་རྣམ་གཞག་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་ཞུ་གནང་རོགས་གནང་ནི། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་ད། དཔལ་ལྡན་ཚོགས་གཙོ་མཆོག་བཟོ་བཅོས་གྲོས་འཆར་བཏོན་གནང་བ་རེད། བཟོ་བཅོས་གྲོས་འཆར་བཏོན་གནང་བ་དེ་ལ་དངོས་གནས་བྱས་ན་དོགས་འདྲི་ཞུ་དགོས་ཡག་གི་གནད་དོན་དང་དེ་འདྲའི་མང་པོ་ཅིག་ཡོད་རེད། མ་ཚད་པའི་བརྗོད་པ་རྙིང་པའི་ཐོག་ལ་འགྲོ་གི་ཡོད་ན་ལམ་སང་ནས་འོས་བསྡུ་ཡ་མ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཕལ་ཆེར་དེ་ག་རང་ནས་འོས་བསྡུ་གི་ཡོད་པའི་བཟོ་འདྲ་བོ་ཅིག་གསུང་གི་འདུག་ཨ་ནི་ད་ལྟ་གསུང་མཁན་སྤྱི་འཐུས་ཀྱིས་བགྲོ་གླེང་གི་ཆ་ཤས་ལེན་དགོས་རེད། དེ་ཡིན་དུས་དང་པོ་དེ་ལ་སྤྱི་འཐུས་རྣམ་པ་ཚང་མ་ལ་དང་བཀའ་ཤག་སུ་ཡིན་པ་ཡིན་ན་བརྗོད་པ་གཉིས་པའི་སྐབས་སུ་བགྲོ་གླེང་བྱེད་ཆོག་ཡག་གི་ཆ་ཤས་དེ་ཡིན་དུས། ད་བརྗོད་པ་དང་པོ་ནང་བཞིན་དོགས་འདྲི་བྱེད་ས་གི་ལམ་ཁ་སྤྲད་གི་མེད་པ་ཡིན་ན་བགྲོ་གླེང་བྱེད་ཡག་གི་ཆ་ཤས་དེ་དང་པོ་སྤྲད་དགོས་ཀྱི་རེད། ཨ་ནི་དེའི་ནང་ལ་བཅའ་ཁྲིམས་དང་འགལ་ཡོད་ན་བཅའ་ཁྲིམས་དོན་ཚན་ག་རེ་དང་འགལ་ཡོད་མེད་ད་ཚང་མ་གསལ་པོ་བྱས་ནས་ལབ་ཡོང་གི་རེད་བ། དེ་རྩ་བ་ཉིད་ནས་མ་སྤྲད་སྒོ་ནས་འོས་བསྡུ་གི་ཡིན་ལབ་ན་དེ་ཏག་ཏག་བསྡད་ཡོད་མ་རེད་དེ་ཞུ་ཡ་ཡིན། ཚོགས་གཙོས་དེ་ག་རང་བསམ་བློ་བཏང་ནས་ཞུ་གི་ཡོད་ཟེར་ཞུ་ཡ་ཡིན། བརྗོད་པ་དང་པོ་ཟིན་ཚར་རེད། བརྗོད་པ་གཉིས་པའི་ཐོག་ལ་བཟོ་བཅོས་གྲོས་འཆར་སླེབས་ཀྱི་ཡོད་རེད། བཟོ་བཅོས་གྲོས་འཆར་གྱི་ཐོག་ལ་བགྲོ་གླེང་ཆ་ཚང་གནང་ཡ་གོ་སྐབས་ཕུལ་གྱི་ཡོད་རེད། བགྲོ་གླེང་ཆ་ཚང་གནང་དོན་ཚན་རེ་རེ་བཞིན་དུ་གཏན་འབེབས་བྱས་ནས་འགྲོ་དགོས་རེད། གལ་ཏེ་སྲིད་པ་བཟོ་བཅོས་ཁྲིམས་འཆར་འདི་གཏན་འབེབས་བྱེད་མ་ཐུབ་པ་ཆགས་སོང་བ་ཡིན་ན་བསྐྱར་བཅོས་འདི་གཏན་འབེབས་བྱེད་ཐུབ་ཀྱི་ཡོད་མེད་ལྟ་ཡ་རེད། དེ་འདྲ་བྱས་ན་ང་མཇུག་ཞུ་ཡ་ཡིན། ད་གིན་གོང་དུ་ཚོགས་གཙོས་ལམ་སྟོན་གསལ་པོ་བྱས་ནས་ཞུས་ཡོད། དེ་ཡིན་དུས་ནང་དོན་དང་འབྲེལ་བ་ཆགས་ཀྱི་འདུག་ན་སྐབས་དེ་དུས་ཁ་ཐུག་བགྲོ་གླེང་གི་ཆ་ཤས་བཞེས་ཆོག་རེད་ཟེར་ཞུ་ཡ་ཡིན། སྤྱི་ཡོངས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་མ་འགལ་བ་དེ། དེའི་ཚིག་བརྗོད་དེའི་ཐོག་ནས་ཁ་སང་ཚོགས་གཙོའི་ཐོག་ནས་གང་ལ་གང་འཚམ་གྱི་ལྟ་ཡིན། རྩ་བའི་བཀའ་ཤག་གི་ཐོག་ནས་ ཕྱི་ཚེས་17་གཞི་ནས་ཡིག་ཆ་དེ་མར་གནང་རེད། སྐྱབས་རྗེ་ང་ཚོ་གྲོས་ཚོགས་འགོ་བཙུགས་དགོས་རེད། ཡིག་ཆ་ཞིབ་ཆ་ལྟ་ཡ་བྱུང་ཡོད་མ་རེད། ད་ཡིན་ནོ་རེད། ནང་དོན་མང་པོ་ཅིག་ལ་དེ་འདྲའི་མཚམས་རེ་འགལ་བ་སླེབས་བསྡད་དགོས་འདུག་དེ་འདྲའི་གི་ཐོག་ནས་སྤྱི་ཡོངས་ཀྱི་དགའ་གི་མི་འདུག་ཟེར་ནས་འདི་ཞུ་གི་ཡོད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཅའ་ཁྲིམས་དང་འགལ་བའི་རྩོད་རྙོག་ཡོང་ཡ་གི་གཞི་རྩ་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་འཆར་ཟིན་ཚོགས་ཆུང་གི་སྙན་ཐོ་གི་ནང་ལ་ཡང་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་བཅའ་ཁྲིམས་དོན་ཚན་11་པ་འོས་བསྡུ་དང་འོས་གཞིའི་ཐོབ་ཐང་གི་ནང་ལོགས་ལ་འོས་གཞི་གི་ནང་ལ་ཞུགས་མཁན་གྱི་རང་ལོ་གི་ཐོག་ལ་དང་པོ་དེ་བཅའ་ཁྲིམས་ཀྱི་ཁྲིམས་སྒྲིག་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་རང་ལོ་གི་ཚད་གཞི་དེ་དཔྱ་ཁྲལ་ལག་དེབ་ལ་རྩ་འཛིན་བྱེད་ཀྱི་ཡོད་ཟེར་ཡ་ཅིག་བསྣན་ཐུབ་པ་ཡིན་ན། ཨ་ནི་བོད་ཁྲིམས་ཀྱི་ནང་ལ་ཡོད་པའི་འོས་བསྡུ་སྒྲིག་གཞི་གི་ནང་ལ་ཡོད་པའི་ཆ་ཚང་ཡོངས་སུ་རྫོགས་པ་ལོ་ལ་ཨ་ནི་རང་ལོ་ཧྲིལ་བོ་ཟེར་བ་དེ་ལ་ཨ་ནི་དཔྱ་ཁྲལ་ལག་དེབ་ལ་རྩ་འཛིན་བྱེད་ཀྱི་ཡོད་པ་དེ་ཡིན་ཁྱབ་མཉམ་གྱི་ཐོག་ནས་འགྲོ་གི་འདུག་ཡིན་ན་ཡང་ཚོགས་གཙོ་རྣམ་པ་གཉིས་ཀྱི་ཐོག་ནས་ལམ་སྟོན་གྱི་ཐོག་ནས་བཅའ་ཁྲིམས་ལ་ལག་པ་འཆང་ཟེར་ནས་གསུངས་མེད་པ་སོང་ཙང་ཨ་ནི་ཚོགས་ཆུང་གི་ཐོག་ནས་བསམ་ཚུལ་དེ་འདྲ་ཅིག་ཕུལ་ཡོད་རེད། ད་ངས་ད་ལྟ་འོས་བསྡུ་སྒྲིག་གཞི་འདིའི་བརྒྱུད་རིམ་གྱི་ནང་ལོགས་ནས་བལྟས་པ་ཡིན་ན། སྐབས་12་པའི་གྲོས་ཚོགས་ཚོགས་དུས་དགུ་པ་གི་སྒང་ལ་འོས་བསྡུ་སྒྲིག་གཞི་དེ་གསར་དུ་སླེབས་ཡོང་བའི་སྐབས་ལ། དཔལ་ལྡན་ཚོགས་གཙོ་མཆོག་ད་འདི་བགྲོ་གླེང་གི་རྣམ་པའི་ངོ་བོ་མ་ཕེབས་རོགས་གྱིས་ཞུ་ཡ་ཡིན། བགྲོ་གླེང་། ད་ལྟ་བཀུར་འོས་གོང་དུ་གསུང་ཆོག་དེ་ཤེས་སོང་། ཚོགས་ཆུང་གི་རྒྱབ་གཉེར་གྱི་ཐོག་ལ་གལ་ཏེ་འོས་བསྡུ་སྒྲིག་གཞི་འདི་བསྐྱར་བཅོས་སོང་བ་ཡིན་ན་བཅའ་ཁྲིམས་དེ་ཚོ་གཏོང་དགོས་ཡ་གི་དེ་གནས་སྟངས་ཆགས་ཀྱི་འདུག་ཟེར། ཡིན་གཅིག་མིན་གཉིས་གཏོང་དགོས་ཡ་ངེས་པ་ཡོད་མ་རེད། བཀག་གི་ཡོད་མ་རེད། འདི་ཞུ་གི་ཡོད། ད་འདི་འདྲའི་མ་འགྲོ་ན་ཡག་མེད་འགྲོ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ད་གོང་བསྡུས་བསྡུས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་སྐབས་12་པའི་གྲོས་ཚོགས་ཚོགས་དུས་དགུ་པའི་སྒང་ལ་ཡང་འོས་བསྡུ་སྒྲིག་གཞི་གི་ཟིན་བྲིས་ཅིག་ཕེབས་ཡོང་བའི་སྐབས་ལ། ཨ་ནི་རེ་འགའ་ཅིག་བཅའ་ཁྲིམས་ཀྱི་ནང་ནས་བཟོ་བཅོས་རྒྱག་དགོས་ཡ་ཅིག་བསམ་ཚུལ་བཏོན་ཡོང་དུས་སྐབས་དེ་དུས་ཀྱི་ཚོགས་གཙོ་གི་ཐོག་ནས་བཅའ་ཁྲིམས་ནང་ལ་འགྱུར་བ་འགྲོ་དགོས་ཡ་གི་རིགས་ཡོད་པ་ཡིན་ན་ད་ལྟ་ཟིན་བྲིས་དེ་ལམ་སང་ཕྱིར་འཐེན་བྱེད་དགོས་ཀྱི་རེད། ཁྲིམས་སྒྲིག་གཏན་འབེབས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་དང་པོ་ཕ་ཁྲིམས་དེ་འགྱུར་བ་བཏང་བའི་ཐོག་ནས་བུ་ཁྲིམས་དུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་གསལ་བོ་བྱས་ནས་གསུངས་ཤག་དེ་ཆ་ནས་དཔལ་ལྡན་ཚོགས་གཙོ་མཆོག་གི་ཐག་གཅོད་དེ་ཏག་ཏག་བསྡད་ཀྱི་མི་འདུག་བཅའ་ཁྲིམས་འགྱུར་བ་མ་ཕྱིན་བར་དུ་བུ་ཁྲིམས་འགྱུར་བ་ཕྱིན་པ་ཡིན་ན་འགྲིག་གི་མི་འདུག་གལ་སྲིད་ཁ་རྩང་སྔོན་མ་གི་བཀའ་བློན་གྱི་དབྱེ་ཆད་ནང་བཞིན་རྩོད་རྙོག་ཅིག་བྱུང་པ་ཡིན་ན་བཅའ་ཁྲིམས་ཀྱི་ནང་ལོགས་ལ་རང་དཔྱ་ཁྲལ་ལག་དེབ་ལ་རྩ་འཛིན་བྱེད་དགོས་པའི་ཟེར་བ་དེ་མི་འདུག་ཟེར་ནས་རྩོད་པ་རྒྱག་ཡ་གི་རྩོད་གཞི་ཡོང་ཡ་གི་གཞི་རྩ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་གསལ་བོ་བྱུང་སོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་བགྲོ་གླེང་གི་གོ་སྐབས་གནང་གི་ཡོད་ན་དོན་དག་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་གསུང་སྟངས་བྱས་ན་དོན་ཚན་རེ་རེ་བཞིན་ནས་གནང་གི་ཡོད་པའི་བཟོ་འདྲ་ཅིག་གསུངས་འདུག་ད་དེ་དོན་དག་འགོ་དེ་ནས་དོན་ཚན་བརྒྱད་པ་ནང་གསེས་བརྒྱད་པ་ནས་འགོ་བཙུགས་དུས་སྐོབ་ཀྱི་འགེངས་ཤོག་དེ་ཚོ་ཚང་མ་མཉམ་དུ་ཡར་བྲིས་དགོས་ཡ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་བགྲོ་གླེང་གི་གོ་སྐབས་གནང་བའི་གནས་སྐབས་སུ་ཆ་ཚང་འདྲ་བོ་ཅིག་མཉམ་དུ་གོ་སྐབས་སྤྲད་ནས་ཨ་ནི་གཞུག་གུ་ལ་འོས་བསྡུ་བའི་གནས་སྐབས་སུ་དོན་ཚན་རེ་རེ་བཞིན་ནས་བྱས་ན་ཡག་ས་རེད། འོ་དེ་ཡིན་དུས་བགྲོ་གླེང་འགྲོ་སྟངས་ཀྱི་ཐོག་ནས་དེ་ཞུ་གི་ཡོད། ཨ་ནི་བཅའ་ཁྲིམས་དང་འགལ་མི་འགལ་ད་ལྟ་གསུང་ཡ་དང་དེ་ཚོ་བགྲོ་གླེང་སྐབས་སུ་རིམ་པ་བཞིན་དུ་ཡོང་གི་རེད་བ། ད་ལྟ་དོན་ཚན་དེ་ག་རང་དྲུག་པའི་ནང་གསེས་གཉིས་པ་རང་ལོ་35་ཧྲིལ་པོ་ལོན་པ་ལ་ས་དེ་ག་རང་ལ་ང་ཚོའི་སྙན་ཐོ་ནང་ལ་བྲིས་ཡོད་རེད་མ་གཏོགས། ད་ལྟ་དངོས་གཞི་དང་གཅིག་འོས་ཤོག་བསྡུ་ལབ་ཡ་དེ་ཨ་ནི་འགལ་འགྲོ་གི་འདུག་ལབ་ཡ་འདྲ་བོ་གསལ་པོ་ཅིག་འཇོག་ལ་སླེབས་ཡོང་གི་རེད་བ། ད་དེ་ཡིན་དུས་དོན་དག་རྡོག་རྡོག་ངས་གཙོ་བོ་ཞུ་ཡ་དེ་བགྲོ་གླེང་དེ་ཚང་མ་མཉམ་དུ་ཡོང་ཡ་དང་ཨ་ནི་གཅིག་ད་བརྗོད་པ་དང་པོ་འདྲ་བོ་ཅིག་མེད་དུས་ཡང་དྲི་བ་གི་བཟོ་འདྲ་བོ་ཟེར་ན་འདྲ་དེ་ཁ་ཤས་ཞུ་དགོས་ཡ་མང་པོ་ཅིག་ཆགས་ཀྱི་འདུག་དེ་གས་དེ་གོ་སྐབས་མཉམ་དུ་གནང་བ་ཡིན་ན་ཡག་ས་རེད་མ་གཏོགས་དོན་ཚན་གཅིག་གཅིག་པོ་སྤྲད་ཡང་འོས་བསྡུ་གི་ཡིན་ལབ་ན་སྒོ་ཕྱེ་ཤུགས་དམ་ཆགས་འགྲོ་ཉེན་ཁ་འདུག་དེ་ཞུ་ཡ་ཡིན། རྩ་བའི་ད་དོན་ཚན་གང་དང་འབྲེལ་བ་ཆགས་ཀྱི་ཡོད་མེད་དེའི་གི་ཟུར་ཚད་དེ་ཚོ་མཉམ་དུ་ཡོད་ཡོད་པ་འདྲ་བོ་ཞིག་རེད་བ། དེ་ནི་ད་གིན་གོང་དུ་གསུངས་སོང་སྤྱི་ཡོངས་ཀྱི་བགྲོ་གླེང་འདྲ་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་རྣམ་པ་གིས་དེ་ཆ་ཤས་ཀྱི་ངས་ཞུ་ཡ་ལ། དོན་ཚན་རེ་རེ་བཞིན་དུ་མ་ང་ཚོ་ཁྲིམས་འཛིན་ལས་དོན་གྱི་རྒྱས་པ་འགྲོ་བ་ནང་བཞིན་མ་འགྲོ་ན་བསམ་གྱི་ཡོད་རེད། དེ་འདྲ་འགྲོ་བ་ཡིན་ན་ནི། བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་བཞེས་པའི་ཐོག་ནས་ཁོ། ཆ་ཤས་བཞེས་བགྲོ་གླེང་གི་ཆ་ཤས་བཞེས་ཆོག་རེད། ཨ་ནི་ཟུར་ཚད་ཀྱི་ཐོག་ལ་ཡང་དགོངས་ཚུལ་གསུང་ཆོག་གི་རེད་བསམ་གྱི་འདུག་ལགས། སྤྱི་འཐུས་ག་རེ་ལས་རིམ་རྣམ་གཞག་སྤྱི་འཐུས་པད་མ་འབྱུང་གནས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཁྲིམས་འཆར་རེད། དེ་ཙང་ཁྲིམས་འཆར་ལ་བརྗོད་པ་དང་པོ་གཉིས་པ་གསུམ་པ་འགྲོ་དགོས་ཡོད་རེད། དེ་ཙང་སྔོན་ལ་བརྗོད་པ་དང་པོ་དེ་ཅིག་ཕེབས་ན། ཨ་ནི་འདི་ནས་འགྱུར་བ་ག་རེ་བཏང་དགོས་འདུག་བརྗོད་པ་གཉིས་པའི་ཐོག་ལ་བཏང་ཡ་བྱུང་གི་རེད། ད་ལྟ་བཀའ་འདྲི་གནང་དགོས་ཡ་དེ་འདྲ་ཡོད་གསུང་གི་འདུག་ཨ། དེ་འདྲ་ དོགས་མ་ཆོད་པ་དེ་འདྲ་ཡོང་གི་རེད། མང་པོ་ཞིག་ཡོང་གི་རེད། དེང་སང་ནམ་རྒྱུན་ང་ཚོ་ཅིག་འགྲོ་སྟངས་ཤོར་བ་བརྗོད་པ་དང་པོ་གཉིས་པ་གསུམ་པ་ཚོ་ཅིག་ཕེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་ལ་བརྗོད་པ་དང་པོ་ཕེབས་ཡ་ཡོད་མ་རེད། ག་རེ་ཟེར་ན་བརྗོད་པ་དང་པོ་ཟིན་ཚར་བ་རེད། ད་འདི་བརྗོད་པ་དང་པོ་ཟིན་པའི་རྗེས་ལ་བཟོ་བཅོས་གྲོས་འཆར་འཁུར་དགོས། འདི་བརྗོད་པ་གཉིས་པ་ཁ་ཐུག་འཁུར་ཡོང་དགོས་རེད། དེའི་ཐོག་ནས་བགྲོ་གླེང་གོ་སྐབས་བཞེས་ཆགས་དགོས་རེད། ད་ག་འདྲ་ཆགས་ཧ་གོ་མི་འདུག་དེ་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་འདི། སྤྱི་འཐུས་དགོངས་དག་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་ནང་ལོགས་ལ་ཡ་འོས་བསྡུ་ཐེངས་གཅིག་གཉིས་སྐད་ཆ་རྩ་བ་ནས་ཡོད་མ་རེད། རང་ལོའི་རྩིས་གཞི་འདི་ཡོད་རེད། འདི་སྐད་ཆ་ཁ་ཁ་རེད། ཡིན་པ་ཡིན་ན་ཡང་བཟོ་བཅོས་འདི་ཐེངས་མ་དང་པོ་ཕེབས་ཀྱི་ཡོད་པ་སོང་ཙང་བཟོ་བཅོས་ལ་བརྗོད་པ་དང་པོ་ཕེབས་ནས་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་འདི་ཚོགས་གཙོའི་གི་དགོངས་པའི་དཔྱད་གཞི་ལ་ཡ་ང་རང་གི་རྨོངས་འཆར་འདྲ་བོ་ཕུལ་བ་ཡིན། འདི་ཅིག་ཕུལ་བའི་ཐོག་ནས་སྤྱི་ཡོངས་ཀྱི་སྤྱི་འཐུས་རྣམ་པ་དང་དེའི་འཛིན་སྐྱོང་ལ་སྐར་མ་ལྔ་ལྔ་ཅིག་དུས་ཚོད་ནང་བགྲོ་གླེང་ཅིག་བྱས། དེ་ནས་ཨ་ནི་བརྗོད་པ་སོ་སོ་ཕེབས་པ་ན་ཏིས་ཁ་གསལ་བ་ཡག་ག་ཆགས་ཀྱི་རེད་བསམ་པའི་གི་རྨོངས་འཆར་ཡིན། དེ་དགོངས་པའི་དཔྱད་གཞི་བཞག་བྱས་ཚོགས་གཙོ་གི་ཐུགས་ཐག་ག་རེ་བྱེད་ནས་ང་ལྟ་ཡ་རེད། ལགས་ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་དུས་ཚོད་དེ་སྐར་མ་15་སྐར་མ་14་མ་གཏོགས་དེ་རིང་ལས་ཉིན་གྱི་དུས་ཚོད་དེ་འདུག་སུ་ཟིན་ཚར་ཤག་དེ་ཡིན་ཙང་དུས་ཚོད་ལ་འགྱུར་བ་ཏོག་ཙམ་བཏང་བྱས་སང་ཉིན་ནས་འགོ་བཙུགས་ན་ཡག་ས་རེད་ཞུ། ཁྲིམས་འཆར་འདི་གི་རྒྱབ་ལྗོངས་ཀྱི་གནས་སྟངས་དེ་ཚོ་ད་ང་ཚོ་སྐབས་16་པའི་གྲོས་ཚོགས་ཚོགས་དུས་དང་པོ་ནས་གྲོས་ཆོད་བཞག་ནས་ཚོགས་དུས་གསུམ་པའི་སྐབས་སུ་བསྐྱར་བཅོས་ཁྲིམས་འཆར་དེ་གནང་ཡོད་རེད། བསྐྱར་བཅོས་ཁྲིམས་འཆར་དེའི་ཐོག་ལ་དགོངས་ཚུལ་གང་ལ་གང་འཚམ་བྱུང་རེད། དེའི་རྗེས་ལ་བཀའ་ཤག་གིས་བཟོ་བཅོས་ཁྲིམས་འཆར་འཁུར་གྱི་ཡིན་ཟེར་དེའི་དུས་ཚོད་གནང་རོགས་བྱེད་ཟེར་ཏེ། དེའི་གི་ཐོག་ནས་ད་ལྟ་འདི་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་དེ་ཕེབས་ཡོང་རྒྱུ་དེ་རེད། ང་ཚོ་དོན་ཚན་59་པའི་ནང་ལོགས་རེད། ད་ལྟ་ང་ཚོ་དེ་ལེའུ་14་པའི་ཁྲིམས་འཛིན་གྱི་ལས་དོན་གྱི་ཐོག་ལ་ནང་གསེས་དོན་ཚན་མང་པོ་ཡོད་རེད། དོན་ཚན་60་པ། གྲོས་གཞི་ཚིག་ཟིན་པའི་ཁྲིམས་འཆར་ཐོག་བགྲོ་གླེང་ཟེར་དེ་རེད། དང་པོ་དེ་ལ་ཁྲིམས་ཡིག་འཆར་ཟིན་ནམ་སྒྲིག་གཞི་འཆར་ཟིན་གྲོས་གཞི་ཚིག་ཟིན་འཕྲལ་བརྗོད་པ་དང་པོ་འགོ་འཛུགས་བྱ་རྒྱུ། བརྗོད་པ་དང་པོ་རིང་འཆར་ཟིན་གྱི་ཚིག་དོན་ལ་གསལ་བཤད་དང་ཆ་རྐྱེན་སོ་སོའི་དགོས་པ་དང་དམིགས་ཁྱབ་ཚད་བཅས་ཀྱི་སྐོར་འགྲེལ་བརྗོད་དགོས་རིགས་བྱེད་རྒྱུ་མ་གཏོགས་འཆར་ཟིན་ཐོག་བགྲོ་གླེང་དང་བཟོ་བཅོས་གྲོས་འཆར་འདོན་མི་ཆོག་ཟེར། དེ་ཆ་རེད། ད་ལན་ཚིགས་བཅད་དང་པོ་དེ་ག་ལོར་བརྗོད་པ་དང་པོ་དེ་ཟིན་འཕྲལ་རེད། གཉིས་པ་དེ་སྤྱི་འཐུས་སུ་རུང་གིས་བརྗོད་པ་དང་པོ་འཆར་ཟིན་ཆ་ཚང་ཀློག་དགོས་ཀྱི་རེ་འདུན་བྱུང་ན་མ་གཏོགས་སྤྱི་འཐུས་སྒེར་སོ་སོའི་ཞིབ་ཀློག་ཟིན་པ་ཆ་འཇོག་གིས་དོགས་འདྲི་ཡོད་པའི་ཐད་མ་གཏོགས་ཆ་ཚང་མ་ཀློག་ཀྱང་འཐུས། ད་གང་དུ་ང་ཚོ་ག་ལ་བསྐྱར་བཅོས་ཁྲིམས་འཆར་དང་བཟོ་བཅོས་ཁྲིམས་འཆར་མ་གཏོགས་ཚང་མ་ཀློག་ཡོད་མ་རེད། ནས་གསུམ་པ་དེ། བརྗོད་པ་དང་པོ་ཟིན་འཕྲལ་ཁྲིམས་འཆར་ངོ་སྤྲོད་བྱེད་མཁན་དེའམ་ཡང་ན་སྤྱི་འཐུས་གཞན་སུ་རུང་ནས་གཤམ་གསལ་གྲོས་འཆར་གང་རུང་འདོན་རྒྱུ། དང་པོ་དེ་ལ་ཀ་པ། འཆར་ཟིན་ཐོག་དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་གནང་རྒྱུ། ཨ་ནི་ཁ་པ་དེ་འཆར་ཟིན་ཞིབ་འཇུག་སླད་ཆེད་འཛུགས་ཚོགས་ཆུང་ལ་གཏང་རྒྱུ། ག་པ་དེ་མང་ཚོགས་ཀྱི་བསམ་འཆར་བསྡུ་རྒྱུའི་ཆེད་འགྲེམས་སྤེལ་བྱ་རྒྱུ། ནང་གསེས་དེ་བཞིན་རེད། ད་ང་ཚོ་ནང་གསེས་ཀ་པ་དེ་ཆགས་ཡོད་རེད། ཀ་པ་དེ་བཞི་པའི་བཞི་པ་བྱས། གོང་གསལ་གྲོས་འཆར་ཀ་པ་གཏན་འཁེལ་བྱུང་བ་ཡིན་ན། དེ་འཕྲལ་བརྗོད་པ་གཉིས་པ་འགོ་འཛུགས་ཀྱིས་དོན་ཚན་རེ་རེ་བཞིན་བགྲོ་གླེང་དང་། བཟོ་བཅོས་གྲོས་འཆར་བཅས་རིམ་པས་འདོན་གནང་རྒྱུ་དང་། བརྗོད་པ་གཉིས་པ་ཟིན་རྗེས་གཏན་འབེབས་འཆར་ཟིན་མཐའ་མ་བརྗོད་པ་གཉིས་པའི་སྐབས་བཟོ་བཅོས་ཇི་བཞིན་གྱི་འདྲ་བཤུས་རེའུ་མིག་བཅས་སྤྱི་འཐུས་རྣམས་ལ་འགྲེམས་སྤེལ་ཟིན་མཚམས་བརྗོད་པ་གསུམ་པ་དང་གཏན་འབེབས་བྱ་རྒྱུ། དེའི་ཐོག་ནས་གོང་གསལ་ཀ་པ་ནང་བཞིན་མར་ཕེབས་དགོས་རེད། བགྲོ་གླེང་དང་ཨ་ནི་དོན་ཚན་རེ་རེ་བཞིན་མར་གཏན་འབེབས་བྱས་ནས་ཕེབས་དགོས་རེད། དེའི་ཐོག་ནས་ད་ལྟ་ཚོགས་གཙོའི་ལས་རིམ་སྒྲིག་སྦྱོར་ཏག་ཏག་བསྡད་ཀྱི་ཡོད་བསམ་གྱི་འདུག་དེ་འདྲ་ཨ་ནི་གང་ཟག་སོ་སོ་གི་ཐོག་ནས་བསམ་ཚུལ་གྱི་འདོད་ཕྱོགས་མ་གཟིགས་ན་ཡག་པ་མེད་འགྲོ་ཀོ། དོན་ཚན་རེ་རེ་ཕར་ཕེབས་ཡོང་དུས་དགོངས་ཚུལ་གསུང་ཆོག་གི་ཡོད་རེད། ཨ་ནི་དེའི་ཐོག་ནས་སོ་སོ་རྒྱབ་སྐྱོར་གནང་གི་ཡིན་ན་འདྲ་དགག་པ་གནང་གི་ཡིན་ན་འདྲ་ཆ་ཚང་ཅིག་གནང་ཆོག་གི་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་ནས་ལམ་སྟོན་གནང་བ་འདི་ལ་མོས་མཐུན་ཞུས་པ་དང་སྦྲགས། དབུ་མའི་ལམ་གྱི་འཚེར་སྣང་བསམ་བསམ་ཟེར་བ་ཞིག་ལ་རེད། གང་ཟེར་ན་ད་ང་ཚོ་སྤྱི་མོས་གཏན་ལ་ཕབ་པའི་སྲིད་བྱུས་ཡིན་དུས་ཁག་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་ཚོགས་གཙོ་གསུང་ཡང་ད་ག་རང་རེད། ད་ང་ཚོ་དོན་ཚན་རེ་རེ་ཞིག་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་དོན་ཚན་དང་པོ་ལྗགས་ཀློག་གནང་ཚར་བའི་རྗེས་སུ་སྤྱི་ཡོངས་ནས་འོས་དེ་ཐེངས་གཅིག་བླུགས་དང་ཐེངས་གཉིས་བླུགས་སྒང་ལ་འདི་བཀའ་ཤག་ ཡོད་བཞག་པ་དང་། ཨ་ནི་གྲོས་ཚོགས་འཐུས་མི་ཡོད་བཞག་པའི་ཆ་ཤས་ལེན་མཁན་ཡོད་པ་ཡིན་ན། དེ་ལ་ཐོག་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་ཚོད་ད་ཁོ་གསོལ་ཇའི་བར་གསེང་བར་དུ་གཅིག་གནང་། འདི་ག་ལ་བཀའ་བསྡུར་བྱེད་ན། དེ་ནས་མར་དོན་ཚན་རེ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 ་མར་ཕེབས་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་སྒྲོམ་གཞི་འདི་མཁྱེན་པ་ཡིན་ན། ཕྱག་བརྐྱང་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་གཞན་མ་གཏོགས་ད་ལྟ་ཨ་ནི་ཕྱག་བརྐྱང་མཁན་གྲོས་ཚོགས་འཐུས་མི་བྱས། ཨ་ནི་ང་ཚོ་གཞི་རྩའི་ད་དེ་ཁྲིམས་འཆར་དེ་ཁུངས་ཡོད་རེད་དེ། དེ་ནང་ལ་ང་ཚོ་གི་ཆ་ཤས་དོན་ཚན་རེ་རེ་སྒང་ལ་ཆ་ཤས་ལེན་དགོས་ཡོད་རེད་དེ། ཡིན་ན་ཡང་ང་ཚོ་སྤྱི་ཡོངས་ཀྱི་སྒྲོམ་དེ་ག་རེ་ཡོད་མེད། གཞི་ག་རེ་ཡོད་མེད་ཐོག་ནས་མ་མཁྱེན་པའི་ཐོག་ནས་ཡང་འོས་འཕེན་བཞག་པ་ཡིན་པ་ཡིན་ན། རྗེས་ལ་ཨ་ཁ་ཟེར་ཆགས་པ་ཡིན་ན་ཕྱི་དྲགས་རེད་བསམ་གྱི་འདུག་དེ་སོང་ཙང་དབུ་མའི་ལམ་ཐོག་ནས་གཞི་རྩའི་དོན་ཚན་དང་པོ་འདི་སྒང་ལ་ནི་ཁོང་ཚོགས་གཙོ་ནས་ཆུ་ཚོད་གཅིག་དང་ཕྱེད་ཀ་དུས་ཚོད་གནང་། ཚང་མར་ཆ་ཤས་ལེན་གོ་སྐབས་ཤིག་གནང་བ་ཡིན་ན། ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འདུག་ལགས་འོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ག་རང་ཞུ་ཆོག་དོན་ཚན་དང་པོའི་ཐོག་ལ་ནི་དགོངས་ཚུལ་ཆ་ཚང་གསུང་ཆོག་གི་རེད། གཉིས་དགོས་ཀྱི་འདུག་གཅིག་དགོས་ཀྱི་འདུག་ཆ་ཚང་གསུང་ཆོག་གི་རེད། ད་དེ་འདི་ལས་རིམ་རྣམ་གཞག་ད་ངོས་ལེན་ཞུ་ཐུབ་མི་འདུག་འདི་དོན་ཚན་རེ་རེ་བཞིན་དུ་མར་ཕེབས་ཡིན། ད་ལྟ་དེ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་བཟོ་བཅོས་ལ་ཁྲིམས་འཆར་གྱི་བཞི་པ་ཁྱབ་ཚད་དེ་རེད་ཤག་ཁྱབ་ཚད་དེ་བསྐྱར་བཅོས་ཀྱི་ཚིག་བརྗོད་དེ་བཟོ་བཅོས་ལ་རང་འཇགས་ཡིན་ཟེར་གྱི་འདུག་འདིའི་ཐོག་ནས་དམིགས་བསལ་དགོངས་ཚུལ་གསུང་དགོས་ན་གསུང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྒྱ་རིགས་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བགྲོ་གླེང་རང་ཡིན། དེ་ནས་བརྩམས་པ་ད་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་བཟོ་བཅོས་ཁྲིམས་འཆར། ད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དེ་ལ་ང་ཚོ་བསྐྱར་བཅོས་ཤིག་བྱེད་ཀྱི་ཡོད་རེད། དང་པོ་དེ་ལ་ད་སྐབས་སྔོན་མ་གི་གྲོས་ཚོགས་ཚོགས་དུས་དེ་ལ་འདི་ལ་བསྐྱར་བཅོས་དེ་འདྲའི་དགོས་ཀྱི་ཡོད་པ་གི་ཨ་ནི་ཅིག་གནས་སྟངས་འཛིན་སྐྱོང་བཀའ་ཤག་གི་སེམས་ཁུར་ཆེན་པོའི་ཁོངས་ནས་འཁེལ་ཡོང་བ་རེད། ད་དེ་ལ་འཛིན་སྐྱོང་དང་གྲོས་ཚོགས་འོས་བསྡུ་འགན་འཛིན་ཐེ་བའི་ཚོགས་ཆུང་ཆེད་འཛུགས་བྱས་པ་རེད། སོ་སོ་ཡིན་ན་ཡང་དེ་ཚོགས་ཆུང་གི་ཚོགས་མི་ཞིག་ཆགས་བསྡད་ཡོད་རེད། ད་དེའི་རྗེས་ལ་ཚོགས་ཆུང་གི་གྲུབ་དོན་གྱི་སྙན་ཐོ་དེ་ཨ་ནི་ཚོགས་ཆུང་དེའི་གི་ཚོགས་གཙོ་དང་བཅས་པ་གི་བསམ་མཐུན་གཅིག་གི་ལ་སྒང་ནས་ཐག་གཅོད་གཅིག་བྱས་ནས་ཡར་ཡོང་དུས་ཙམ་པ། ཨ་ནི་ཡང་འཛིན་སྐྱོང་བཀའ་ཤག་དང་ཨ་ནི་ཚོགས་ཆུང་གི་ཚོགས་གཙོ་དང་བཅས་པ་གིས་སྙན་ཐོ་དེ་བསྣམས་ནས་ཕེབས་སོང་བ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ད་སོ་སོ་གི་ཚོགས་ཆུང་དེའི་གི་ཨ་ནི་སྐབས་དེ་དུས་ཀྱི་ཚོགས་ཆུང་གི་ག་རེ་ཟེར་དགོས་རེད། ད་འགན་འཁུར་དང་འོས་དེ་འདྲ་ཞིག་འཁུར་ནས་ད་ལྟ་བགྲོ་གླེང་བྱེད་གི་མེད་ཟེར། ད་རྩ་བའི་ཨ་ནི་འོས་བསྡུ་སྒྲིག་གཞི་འདི་གི་ཨ་ནི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་འཁེལ་གི་འདུག་ཟེར་ན། སོ་སོ་འདྲ་བོ་ཅིག་ཡིན་ན་མང་པོ་ཅིག་ཡོད་རེད། ད་ལྟ་ང་ཚོ་འདི་ན་ཆད་ལྷག་ད་དུང་ན་མང་པོ་ཅིག་འདུག་བསམ་གི་འདུག་སྐབས་དེ་དུས་ང་རང་ཚོ་སྐབས་ལ་ཡང་ཁག་ཅིག་དེ་ཐད་ཀར་ཨ་ནི་བཅའ་ཁྲིམས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་མང་པོ་ཅིག་ག་ཕར་ལག་པ་བསྲིངས་ན་བསམ་ཡང་ཨ་ནི་ཆོག་མཆན་དང་གནས་སྟངས་མང་པོ་སྒང་ནས་ཨ་ནི་འགྲོ་ཐབས་མེད་པ་ཅིག་ལྷག་བསྡད་རྒྱུ་དེ་འདྲའི་མང་པོ་ཡོད་རེད། དེའི་རྗེས་ལ་ད་གང་ལྟར་ཀྱང་འོས་བསྡུ་བསྐྱར་བཅོས་ཀྱི་འོས་བསྡུའི་ག་རེ་ཟ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་གནས་སྟངས་དེ་འདྲ་ཞིག་གི་སྒང་ནས་སྤྱི་ཚོགས་སྒང་ལ་ཅིག་ག་རེ་ཟ་སྐད་གྲགས་ཆེན་པོ་ཆགས་ཡོད་རེད། དེ་ལ་བབས་པའི་སྤྱི་ཚོགས་སྒང་གི་ང་རང་ཚོ་གི་ལས་དབང་གཅིག་པ། གནས་སྟངས་གཅིག་པ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་མི་མང་དང་བོད་ཀྱི་རྩ་བའི་རྩ་དོན་ལ་སེམས་ཁུར་བྱེད་མཁན་གྱི་མི་མང་པོ་ཅིག་གི་ནང་ནས་ཡང་འདི་ལ་བསམ་ཚུལ་མང་པོ་ཐོན་བསྡད་རྒྱུ། སོ་སོ་ཡིན་ན་གོ་རིག་ཐོས་གསུམ་ཆ་ཚང་ཅིག་བྱུང་། རང་ཉིད་འདྲ་བོ་ཡིན་ན་ཡང་ད་རྩ་བའི་ག་རེ་བཤད་དགོས་རེད་ཟེར་ན། ངས་འདི་ནང་གི་དོན་དག་གཙོ་བོ་དེ་སྔོན་འགྲོ་དང་ཨ་ནི་དངོས་གཞི་ཟེར་ཡ་དེ་གཉིས་དགོས་མི་དགོས་དེ་གཙོ་བོ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་མཐའ་དོན་དེ་ལ་ག་རེ་བཤད་ཟེར་ན། ད་ལྟ་སྔོན་འགྲོ་མེད་པ་བྱས་ནས་དངོས་གཞི་རང་གི་སྒང་སླེབས་པ་ཡིན་ན། ཨ་ནི་ང་རང་ཚོ་དགྲ་དེ་རྒྱ་མི་རེད། ཁོ་ཚོ་གིས་སྔོན་འགྲོ་དངོས་གཞི་གཉིས་ཆ་ཡོད་པ་ཡིན་ན། ད་འཛིན་སྐྱོང་བཀའ་ཤག་གི་དགོངས་པ་གནང་སྟངས་དེ། དགྲ་རྒྱ་ནག་ཟེར་དེ་གིས་ཆུ་ཚོད་མང་པོ། གཅིག་ནས་ཆུ་ཚོད་མང་པོ། གཉིས་ནས་གོ་སྐབས་གཅིག་གི་སྒང་གོ་སྐབས་གཉིས་བླངས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་འདི་གཏོར་གི་འདུག་འདི་སྐབས་སྔོན་མ་གི་འོས་བསྡུ་གི་གནས་སྟངས་སྐབས་ལྟ་ཡོང་ན་དེ་འདྲའི་གི་ཉེན་ཁ་ཡོད་པ་མངོན་གསལ་རེད་ཟེར་ནས། ཨ་ནི་སྔོན་འགྲོ་དེ་མི་དགོས་པ་བྱས་དངོས་གཞི་གཅིག་གི་སྒང་བབས་གི་ཡོད་རེད། དེ་ཡང་དགོངས་པ་བཞེས་སྟངས་གཅིག་རེད། ང་ཚོ་དོགས་པ་ཟ་སྟངས་གཅིག་རེད། ཡིན་ནའང་ང་འདྲ་བོ་གཅིག་ན་ག་འདྲ་ཅིག་དོགས་པ་ཟ་དགོས་རེད་ཟེར་ན། ང་རང་ཚོ་གི་སྤྱི་ཚོགས་འདིའི་སྒང་གི་ཨ་ནི་མི་མང་གི་ཆབ་སྲིད་ཀྱི་གོ་རྟོགས། བསམ་བློ་གོ་རྟོགས་དང་རེད་བ། ཨ་ནི་མང་གཙོ་གི་ ཨ་ནི་བསམ་བློའི་གོ་རྟོགས་གནས་སྟངས་ག་འདྲ་ཅིག་ཡིན་མིན་དེ་གསལ་བོ་རེད། དེ་ཡིན་ཙམ་པ་རྒྱ་མིའི་གི་བར་དུ་གཅིག་ལ་བཙན་བྱོལ་སྤྱི་ཚོགས་ནང་སོ་པ་མི་500། ད་སོ་པ་ཟེར་ཁོ་ཚོ་ལབ་གི་ཡོད་མ་རེད། ཁོ་ཚོ་གི་ལས་དོན་བྱེད་མཁན་གི་མི་5000་ནས་ཅིག་བཏང་བཞག་ཡོད་ཟེར། དེ་འདྲའི་གྲངས་ཀ་ཅིག་བྱུང་བ་རེད་བ། དངོས་གནས་དྲང་གནས་ཀྱི་མི་5000་གཅིག་བྱས་ན་10000་ཡོད་སྲིད་པ་རེད་བ། དེ་འདྲ་ཅིག་ཡོད་པའི་དབང་དུ་བཏང་ན། ང་རང་ཚོ་གི་མི་མང་གི་ཚོར་བ་གི་མ་ཟིན་པའི་སྐབས་ལ། ངས་ད་ལྟའི་སྔོན་ལ་བཤད་དེ་དེ་ཡིན། ནག་ཁུང་ནང་ནས་རྒྱན་ཤོག་བྲིས་པ་དང་གཅིག་པ་ཆགས་ཀྱི་འདུག་ཟེར། ཁོ་ཚོ་མི་5000་ཡིན་ན་10000་ཡིན་ན་དེ་གི་ལྡོག་ཟེར་ནས་ཅིག་ཁོ་རང་ཚོ་གི་མངོན་འདོད་སྒྲུབ་མཁན་ཞིག་ཁྲིད་ཡོང་བ་ཡིན་ན། ང་ཚོ་ཧ་གོ་ཚར་དུས་ཕྱི་ཚར་བ། དེ་ལས་ཁོ་རང་ཚོ་གི་དཀྲུག་ཤིང་འཕེན་གི་ཡོད་ན་རེད། ང་རང་ཚོ་ལ་འགལ་ཟླ་བཟོ་གི་ཡོད་ན་རེད། སྔོན་འགྲོ་དང་དངོས་གཞི་གི་དུས་ཚོད་ཐུང་རུ་བཏང་། ཨ་ནི་དེའི་བར་ལ་ཁོ་རང་ཚོ་གི་ག་རེ་བྱེད་ན་མ་བྱེད་ན། མི་མང་ང་གདམ་ཁ་ཞིག་ཡོད་རེད། ཨོ། མི་རྒྱུས་མེད་པ་རེད་བ། གནས་སྟངས་ཧ་མ་གོ་བ། ལོ་རྒྱུས་རྒྱབ་ལྗོངས་མེད་པ་ཨ་འདྲ་ཅིག་སླེབས་བསྡད་ཤག་ད་འདི་ག་རེ་ཡིན་ན། མི་མང་གདམ་ཁ་ཅིག་ཡོད་རེད་བསམ་གི་འདུག་དེ་མིན་ན། གདམ་ཁ་དེ་འདྲ་ཅིག་ཡོད་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་གཞུང་དང་ཨ་ནི་མི་མང་དང་། ལྷག་པར་དུ་ང་རང་ཚོ་གི་ད་བོད་ཀྱི་འཐབ་རྩོད་ཀྱི་རྩ་དོན་གྱི་ཆེད་དུ་ཕྱག་ལས་གནང་མཁན་གྱི་མི་ཅིག་རེད་མ་རེད་དེ། ཞེ་དྲག་མ་ཤེས་ཡ་ཡོད་མ་རེད། མི་རེ་རེ་ལ་ཕ་མ་བུ་ཕྲུག་ཕ་ཡུལ་ཕ་ས་རེད་བ། ག་བ་དེ་དགོས་ན་དེ་སོང་ན་གཅིག་གི་མིན་ན་གཅིག་གི་ཧ་གོ་འགྲོ་གི་རེད་བ། ད་མི་དེ་ག་འདྲ་ཅིག་ཡིན་མིན་ཅིག་ཧ་གོ་གི་རེད་བ། ད་དེ་འདྲའི་གི་ཞིབ་ཚགས་པོ་གི་རྩད་གཅོད་བྱེད་ས་གཅིག་ཡང་མེད་པ་བྱས་ནས་ཨ་ནི་ལྡོག་བྱས་ནས་མི་གཅིག་ཐོན་པ་ཡོང་ན་ཟེར། ད་དེ་ང་རང་ཚོ་གི་ཨ་ནི་ཡིད་ཆེས་བློ་འགེལ་བྱེད་མ་ཐུབ་པ་ཅིག་བྱུང་སོང་ན་ཟེར། ག་རེ་བྱེད་གི་ཡིན་པས་ཟེར། དེ་ལས་སྔོན་འགྲོ་དངོས་གཞི་གཉིས་པ་ཡོད་པ་བྱས་ཨ་ནི་བར་དུ་གི་ཆུ་ཚོད་དེ་ཐུང་བ་བྱས་ན། དེའི་སྐབས་སུ་ང་ཚོ་ག་རེ་ཟེར་དགོས་རེད། ད་དོགས་པ་དོགས་གཞི་ཡོད་བསྡད་རྒྱུ་དང་། ཡང་ན་ཡིད་ཆེས་བློ་འགེལ་བྱེད་མི་ཐུབ་པ་དེ་འདྲའི་ཅིག་བྱུང་པ་ཡིན་ན། མི་མང་རང་བཞིན་གྱི་སྤྱི་ཚོགས་སྤྱི་ཡོངས་རང་བཞིན་གྱི་ཁག་ཁུར་རང་བཞིན་གྱི་བསམ་བློ་དེ་དེ་སུ་ཛ་དྲག་འདྲ་བོ་ཅིག་ཆགས་ཀྱི་རེད། འོ་དེ་གཙོ་བོ་གཅིག་ཡིན། ཨ་ནི་ཕྱོགས་གཞན་གཅིག་ནས་ད་ལྟ་གི་ང་ཚོ་སྤྱི་ཚོགས་ནང་ནས་མི་མང་པོ་གི་འདི་སྒང་གླེང་སློང་དང་དོ་སྣང་བྱེད་དུས་ཙམ་པ། ད་ལྟའི་ཆ་ལ་ང་ཚོ་གི་སྔོན་འགྲོ་དེ་མི་དགོས་པ་བྱས་ནས། དེ་རིང་བསྐྱར་བཅོས་འདི་ཐག་གཅོད་བྱུང་ནས་མཐའ་མ་དེ་ལ་གྲུབ་དོན་དེ་ལ་འོས་བསྡུ་དེ་ལ་སྔོན་འགྲོ་དང་དངོས་གཞི་གཉིས་ཆ་མེད་པ་བྱས་ནས། ཨ་ནི་དངོས་གཞི་གཅིག་པུ་གི་ཐག་གཅོད་པ་འདྲ་བོ་ཅིག་ད་རེས་གྲོས་ཚོགས་ར་བ་ནང་ཐག་ཆོད་སོང་ན། བསྐྱར་དུ་ཡང་བསྐྱར་ང་ཚོ་སྤྱི་ཚོགས་ནང་ཡང་གླེང་སློང་གཞན་དག་ཅིག་ཡོང་གི་ཡོད་བསྡད་རྒྱུ་དེ་གསལ་བོ་ཆགས་འདུག་མ་ཟད་པའི་ཅིག་ད་ང་ཚོ་ཆེན་པོའི་བདག་པོ་ཟེར་ན་འགྲིག་གི་འདུག་ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་གི་ཁྲིམས་དང་སྒྲིག་གཞི་ལ་བྱང་ཆ་ཡོད་རྒྱུ། ད་དཔེ་མཚོན་གཅིག་བྱས་ན། ཁོ་ཡང་ཟམ་གདོང་རིན་པོ་ཆེ་ཉེ་བའི་ཆ་ལ་བཀའ་སློབ་གནང་གི་འདུག་གསལ་བོ་བྱས་ནས་ཉན་མེད། ཨོ་ད་དངོས་གཞི་དེ་སྔོན་འགྲོ་དེ་མེད་པ་བྱས་དངོས་གཞི་གཅིག་པུ་བླུགས་པ་ཡིན་ན། དམངས་གཙོ་གི་འགྲོ་ལུགས་དང་ཏག་ཏག་ཆོད་ནས་བསྡད་ཀྱི་མི་འདུག་དེ་ལ་ཉེན་ཁ་འདུག་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཙམ་པ་ཁ་ཉིན་སྔོན་མ་ང་ཚོ་ཚོགས་ཆུང་འོས་བསྡུ་གི་ད་སྒྲིག་གཞི་བསྐྱར་བཅོས་ཀྱི་ཚོགས་ཆུང་ནང་ན་ཡོད་དུས་སྐབས་ལ་ཡང་བཀའ་ཤག་གི་ཡི་གེ་ཅིག་ཡོད་རེད། བསམ་ཚུལ་ཅིག་ཡོད་རེད། དེ་གཅིག་བཟོ་རྒྱུ་དེ་རེད། སྐབས་དེ་དུས་ཀྱི་ཚོགས་མི་ཡིན་དུས་སྐབས་ལ་ཡང་ད་ག་རང་བསམ་བློ་དེ་འཁེལ་ཡིན། ཨོ་ད། སྔོན་འགྲོ་དེ་མེད་པ་བྱས་ནས་དངོས་གཞི་གཅིག་པུ་བྱས་ན་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་བ་ཟེར། མ་འོངས་པ་ན་ཡོང་གི་རེད་བ་ཟེར་དེ་སེམས་མ་དྲན་ནས། ད་ཉེ་བའི་ཆ་ལ་མཁས་དབང་ཟམ་གདོང་རིན་པོ་ཆེ་དེ་འདྲ་ཅིག་གསུངས་ཡོང་དུས་ཙམ་པ། ཨ་ནི་སོ་སོ་གི་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་འདི་འདྲའི་ཕྱོགས་བསམ་བློ་ཟིག་བཏང་བསྡད་རྒྱུ་དེ་ཨོ་འགྲིག་གི་འདུག་ཟེར། སོ་སོ་རང་ཉིད་ཀྱི་བསམ་བློ་བཏང་སྟངས་དེ་ཅིག་འགྲིག་གི་འདུག་ཟེར་དེ་འདྲའི་གི་སོ་སོ་ལ་སྐུལ་མ་དང་དེ་འདྲའི་ཅིག་ཚོར་བ་ཅིག་སླེབས་སོང་། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་རེས་ཨ་ནི་ཅིག་འོས་བསྡུ་གི་བསྐྱར་བཅོས་འདིའི་སྒང་ལ་ག་རེ་ཟེར་དགོས་རེད། ཅིག་རྟ་བོ་སྔོན་འཇུག་དང་མི་བོ་སྔོན་གླེང་ཟེར་ར། དཔེ་དེ་ཚང་མ་གི་ནང་ནས་ཅིག་ལག་པ་སྔོན་ན་ཅང་ཡག་ཡོང་དགོས་རྒྱུ་མཚན་དེ་འདྲའི་ཅིག་ག་ཐུག་གི་ཡོད། འོ་དེ་སོ་སོ་གི་རྣམ་དཔྱོད་དང་དཔྱད་པ་གི་མ་རྙེད་ན་མ་རྙེད་པ་རེད་མ་གཏོགས། ཨ་ནི་ཅིག་ལྷག་བསམ་རྣམ་དག་གི་བསམ་བློ་མང་པོ་བཏང་ཡིན། མི་མང་པོ་སྐད་ཆ་དྲིས་ཡིན། གནས་སྟངས་མང་པོ་ཞིག་ག་བསམ་བློ་བཏང་ནས། ཨ་ནི་ད་ལྟ་གི་ད་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་འདི་གནད་འགག་དེ་འདྲ་ཞིག་ཐུག་གི་འདུག་སོ་སོ་བསམ་ཚུལ་ན་གཅིག་དེ་རེད། ཨ་ནི་གཉིས་ནས་ད་བསྐྱར་བཅོས་ཆེ་བ་ལ་ད་འདི་འདྲ་ཅིག་ཡོང་གི་མི་འདུག་ཟེར། ད་བཅའ་ཁྲིམས་ནས་བཟུང་སྟེ་འགྱུར་བ་བཏང་བྱས་ནས། ཨ་ནི་ཞིབ་ཚགས་པོ་ཅིག་ འགྲོ་ཐུབ་ན། བསྐྱར་དུ་ཡང་བསྐྱར་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སྒྲིག་གཞི་འདི་ལ་བསྐྱར་བཅོས་བྱེད་ཡག་གི་ཚོགས་ཆུང་དེ་འདྲ་འཛུགས་དགོས་ན་རེད། འདི་ལ་ཞིབ་ཚགས་པོ་བྱས་ནས་བྲེལ་བ་མ་བྱས་བྱས་ནས་ཅིག་བྱེད་དགོས་པ་ཅིག་ལ་སོ་སོ་ཡིན་ན་ཚོར་གི་ཡོད་ཟེར། དཔལ་ལྡན་ཚོགས་གཙོ་མཆོག་ད་རང་ཡིན། སོང་། སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།